པ་དེ་ནི་བསྟན་བྱའི་སློབ་མའི་མཚན་ཉིད་ནི། འོ་ད་དེ་ནི་བསྟན་བྱའི་སློབ་མའི་མཚན་ཉིད་ཟེར་ན་སློབ་མ། དེ་ནས་འོ་ད་དེ་ནི་ག་འདྲ་ཞིག་དགོས་པ་ཟེར་ན་དེའི་མཚན་ཉིད་ནི། སློབ་དཔོན་འཕགས་པ་ལྷས་དེ་འདྲ་གསུངས་པ་རེད་ད། སློབ་དཔོན་འཕགས་པ་ལྷས་དེ་ནི་དབུ་མ་བཞི་བརྒྱ་པ་ལས། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་འདོད་ཅིང་བྱ་བ་ཤེས། འོ་ནི་ཉན་པོ་འདོད་ཅིང་བྱ་བ་ཤེས་ཞེས་གསུངས་པ་ལྟར། དེ་ཡང་བློ་གཟུ་བོར་གནས་ཚུལ་ནི་ག་རེ་རེད་ཟེར་ན། ཕྱོགས་ལྷུང་དུ་མ་སོང་བ་དང་ཕྱོགས་ལྷུང་། ཕྱོགས་སུ་ལྷུང་མེད་ན་བློ་གཟུ་བོར་གནས་པ་མ་རེད། དྲང་པོ་མ་རེད། དེ་ལྟར་དྲང་པོ་ཅིག་དགོས་ཀྱི་ཡོད་རེད། སློབ་མ་ཟེར་ཡས་དེ་བློ་གཟུ་བོར་གནས་པ་ཟེར་ཡས་དེ་ཕྱོགས་སུ་མ་ལྷུང་བ་ཟེར་ན་ཕྱོགས་གཅིག་ལ་ལྷུང་བ་ཡིན་ན་དྲང་པོ་མ་རེད་བ། དེ་ནི་བློ་གཟུ་བོར་གནས་པ་དེ་ནི་ཡོད་མ་རེད། འོ་ད་ནང་བཞིན་གྱི་སྐབས་འདིར་ཕྱོགས་ལྷུང་ཡང་སྔར་ཕན་ཆད་རང་གི་བློ་ངན་འདི་ཡི་དབང་དུ་སོང་ནས་བླ་མའི་ཕྱོགས་སུ་གཏོང་མ་ཐུབ་པ། ད་ལན་བླ་མའི་ཕྱོགས་སུ་གཏོང་ཐུབ་པ་ཞིག་བྱུང་ན་གཟུ་བོར་གནས་པ་ཡིན་གསུངས་པ་རེད། ཨོ་ད་བླ་མ་དམ་པ་ཚོ་དེ་འདྲ་གསུང་གི་ཡོད་རེད། དེ་ལྟར་ང་རང་ཚོ་བློ་ཕྱོགས་ལྷུང་ཟེར་གྱི་དེ་བློ་ག་ཚོད་རེད། བློ་དེ་འདྲའི་ཕྱོགས་སུ་ལྷུང་ནས་རེད་བ། ད་གཞོགས་གཅིག་ལ་བློ་དེ་ཁ་ཕྱོགས་རེད་པ་གཞོགས་གཅིག་ལ་ཕྱིན། གཞོགས་གཅིག་འོ་ད་སྣང་མེད་བཏང་ཤེས་ཡ་འདྲ་པོ་དང་ཡང་ན་གཞོགས་གཅིག་ལ་བས་སྨད་པ་བཏང་ཤེས་ཡ་འདྲ་པོ་དེ་འདྲ་གི་ཐོག་ནས་དྲང་པོ་མེད་བྱུང་བ་ཡིན་ན་དེ་ནི་གཟུ་བོར་མི་གནས་པ། གཟུ་བོར་གནས་པ་ཡིན་ན་ཨ་ནི་དྲང་པོ་གནས་པ་དེ་རེད། ཕྱོགས་ཕན་ཚུན་གཉིས་ཀ་ལ་བས་སྐྱོན་འདྲ་པོ་དང་ཡོན་ཏན་ག་འདྲ་འདུག་འོ་ད་གཉིས་ཀ་ལ་ཆ་སྙོམས་པ་ཅིག་བྱས་ནས་ཨ་ནི་སྐྱོན་ག་རེ་ཡོད་པ་དེ་སྐྱོན་དེ་ཡོན་ཏན་ག་རེ་ཡོད་པ་དེ་ཡོན་ཏན་ལ་བརྗོད་བྱས་ནས་འོ་གཟུ་བོར་གནས་པ་ཟེར་བ་དེ་ལ་ད་དྲང་པོ་བྱས་པ་དེ་རེད། ད་འདིའི་སྐབས་ལ་ག་རེ་ཡོད་རེད་ཟེར་ན། འོ་ད་དེ་ནས་ཕྱོགས་ལྷུང་ཟེར་ཡ་དེ་སྔར་ཕན་ཆད་རང་གི་བློ་ངན་འདི་ཡི་དབང་དུ་སོང་ནས་རེད་པ་ད། སྔར་ཕན་ཆད་རང་ཉིད་ཀྱི་དེ་ནས་བློ་དེ་ཉོན་མོངས་དུག་གསུམ་གྱི་དབང་དུ་སོང་ནས་དམ་པའི་ཆོས་ལ་མ་འཇུག་པ། ད་ག་ནང་བཞིན་དགེ་བའི་བཤེས་གཉེན་གྱི་དེ་ནས་པའི་ཕྱོགས་ལ་གཏོང་མ་ཐུབ་པ་བྱས་ནས། བློ་ངན་དེ་དེ་ནས་ཕྱོགས་གཅིག་ཏུ་ལྷུང་བྱས་ནས། དེ་ཡང་དེ་ནི་ཉོན་མོངས་དུག་གསུམ་གྱི་དབང་ནས་འོ་ད་དེ་འདྲའི་ལས་པ་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་ད་ལན་ད་ད་རིང་ཡང་བའི་བྱང་ཆུབ་ལམ་གྱི་རིམ་པ་ཉམས་ལེན་བྱེད་པའི་ཁ་ཐུག་དེ་ལ་ཡ་འོ་ད་བླ་མའི་བློ་དེ་བླ་མའི་ཕྱོགས་སུ་གཏོང་ཐུབ་པ་ཞིག་བྱུང་ན་འོ་ད་བློ་གཟུ་བོར་གནས་པ་འོ་དེ་འདྲ་བྱེད་པའི་གསུངས་པ་རེད། བློ་གཟུ་བོར་གནས་པ། འོ་རེད་པ་ད། བློ་གཟུ་བོར་གནས་པ་བྱས། ཉན་པོ་འདོད་ཅིང་བྱ་བ་ཤེས། མ་རེད་བློ་ལྡན་དོན་གཉེར་བ། ད་བློ་ལྡན་ཟེར་ཡ་དེ་ག་རེ་ཟེར་བློ་དང་ལྡན་པ་ཟེར་ཡ་དེ་ལེགས་ཉེས་འབྱེད་པའི་བློ་གྲོས་དང་མི་ལྡན་ན་བླང་དོར་གྱི་གནས་ལ་རྨོངས་ནས་ལེགས་ཉེས་ཚུལ་བཞིན་འབྱེད་མི་ཤེས་པས། ལེགས་ཉེས་འབྱེད་པ་བློ་དང་ལྡན་པ་ཟེར་ཡ་དེ་ལ་བློ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རིག་པ་ཡོད་པ་ཙམ་གྱིས་ཟེར་གྱི་ཡོད་མ་རེད། ལེགས་ཉེས་འབྱེད་པའི་ཟེར་ལེགས་པ་དང་ཉེས་པ་བླང་བྱ་དང་དོར་བྱ་ག་འདྲ་ཡིན་པ་དེ་བློ་གྲོས་དང་ལྡན་དེ་འདྲ་ཤེས་པའི་དོན་ལ་བལྟས་ན་བློ་གྲོས་དང་ལྡན་པ་བློ་དང་ལྡན་པ་ཟེར་གྱི་ཡོད། བླང་དོར་གྱི་གནས་ལ་མ་རྨོངས་པ་བྱས་ནས། ང་རང་ཚོ་དེ་སྔ་ཕན་ཆད་ལ་དེ་ནས་བླང་དོར་གྱི་གནས་ལ་རྨོངས་བྱས་ནས་བར་བ་དང་། འོ་དེ་ཡིན་པ་ཡིན་ཙང་ལེགས་ཉེས་ཚུལ་བཞིན་དུ་འབྱེད་མ་ཤེས་པ་རེད། དཔེར་ན་དེ་ནས་ལྐུགས་པས་ཤིང་ཐམས་ཅད་བལ་ཏོར་ངོས་འཛིན་བྱེད་པ་དང་འདྲ་བར་གསུངས་ཏེ། ལྐུགས་པ་གཅིག་གིས་རེད་བ། དེ་ནས་ཤིང་ཐམས་ཅད་བལ་ཏོ་ཟེར་གྱི་རེད། བལ་ཏོ་ཟེར་ནི་ཤིང་ཐམས་ཅད་བལ་ཏོར་ངོས་འཛིན་བྱེད་པ་དང་འདྲ་བར་གསུངས་ཏེ། སྔོན་དེ་ནི་ཕ་ཞིག་ལ་བུ་ལྐུགས་པ་ཞིག་ཡོད་རེད། འདི་སྒྲུང་ཟེར་ན་འདི་འདྲ་ཡོད་རེད། དེ་ནི་ཕ་ཞིག་ལ་བུ་ལྐུགས་པ་ཞིག་ཡོད་པ་བྱས། དེ་དེ་ནི་གྲོང་པའི་ཁྱིམ་ཐབ་ལ་ལེན་བསམ་ཡང་། གྲོང་པ་དེ་གིས་དེ་ནི་བུ་དེ་ཁྱིམ་ཐབ་ལ་རེད་པ་ད། མག་པ་རུ་དེ་འདྲ་ལེན་དགོས་བསམ་པས། ཡིན་ན་ཡང་ལྐུགས་པའི་སྐྱོན་བྱུང་དུས་ལེན་མ་ནུས་པར་ཡོད་སྐབས་ཟེར། ད་ཁོ་ལྐུགས་པ་འདྲ་བ་ཡིན་ཙང་ཡང་ཁྱིམ་ཐབ་ལེན་པ་ཡིན་ན་ཁོའི་ཕྲུ་གུ་དེ་ཚོ་ལ་ཡང་ཁོ་དང་འདྲ་བ་ཆགས་མི་ཡོང་བསམ་པ་འདྲ་བ་དེ་འདྲ་ཡི་བྱས་ནས་གྲོང་པ་གིས་ལེན་མ་ནུས་པ་ཆགས་ཏེ་ཡང་དེ་ཚོ་བ་ལེན་མ་ནུས་པ་ཆགས་བསྡད་པའི་སྐབས་ལ་ལྐུགས་པའི་ཕ་དེ་གིས་དེ་ནི་ལྐུགས་པའི་ཕ་དེ་གིས་དེ་ནི་ལྐུགས་པ་ལ་བསླབས་ནས། ཐབས་ཇུས་བྱས་རེད་ད། གྲོང་པ་གིས་དེ་ནི་འདི་མག་པ་ལེན་དགོས་མི་འདུག་ཁོ་རང་ཚོ་ལ་ཞེད་ནས། འདི་ནི་དེ་འདྲ་ཡིན་པ་ཡིན་ཙང་ད་ཐབས་ཇུས་ཤིག་བྱས་ནས་འདི་ནི་ཕར་ལེན་ཐུབ་པ་ཞིག་བཟོ་དགོས་བསམ། དེ་འདྲ་ཡིན་ཙང་ཕ་དེ་གིས་དེ་ནི་ཐབས་ཇུས་ཀྱིས་དེ་ནི་བུ་ལ་བསླབས་རེད་ད་ལྐུགས་པ་དེར། བསླབས་ནས་མི་ཚང་དེ་ད་སང་ཉིན་བའི་ཡ་གི་མི་ཚང་འདི་ལ་ཡང་གང་ག་ཚོ་འཛོམས་འཛོམས་བྱས་ནས་ཡོད་པ་ཁ་ཐུག་ལ་ཨ་ནི་འགྲོ་དགོས་ཀྱི་ཡོད་རེད་བ། འགྲོ་དུས་ག་ལ་ཨ་ནི་ཁྱེད་རང་གི་མི་ཚང་དེ་གི་ཨ་ནི་སྒོ་ཕྱི་ལོགས་ཀྱི་ཕྱི་སྒོ་དེ་ཨ་ནི་ཤིང་བལ་ཏོ་རེད། དེ་ཁྱེད་རང་གི་འོ་དེ་ཕྱི་སྒོ་དེ་ཤིང་བལ་ཏོ་བལ་ཏོ་ཟེར་ནས་ཤིང་ཅིག་ཡོད་རེད། དེ་ཚོ་མང་ཆེ་བ་ཤིང་ཡོད་མ་རེད། ད་བལ་ཤིང་ཟེར་ནས་བལ་ཟེར་ནས་ཡོད་ཤིང་བལ་ཟེར་ནས་ཅིག་དང་ཨ་ནི་ཤིང་འོ་ད་དེ་འདྲ་ཡིན་ཙང་ཕ་གི་བོད་ལ་ཡིན་ན་དེ་འདྲ་དེ་ཀོང་པོ་ཡུལ་དེ་བ་ལ་ཡ་ཀོང་པོ་སྤྲང་མོ་ཡུལ་དེ་བ་ལ་ཡ་བལ་ཏོ་དེ་ཞེ་དྲག་ཡོད་རེད། བལ་གྱི། དེང་སང་ཁོ་ཚོ་གི་བལ་གྱི་ཤིང་འདི་གི་ཨ་ནི་སྤོགས་པ་དང་དེ་དེ་བཟོ་གི་འདུག་བ། འདི་འདྲའི་ཤིང་མཁྲེགས་པོ་ཞིག་ཡོད། ཤིང་མཁྲེགས་པོ་ཤིང་ཡག་པོ་ཞིག་ བྱས་ཙང་དེ་ཡིན་ཙང་མི་ཚང་དེ་ཡི་ཕྱི་ཡི་སྒོ་དེ་ཤིང་ག་ག་དེ་བལ་ཏོག་གི་ཤིང་ཡིན་པ་འདྲ་འདུག་ད་ཁྱེད་རང་ཡང་འཛུལ་དུས་བར་ཕྱི་སྒོ་དེ་ཚང་མ་བལ་ཏོག་ཤིང་བལ་ཏོག་རེད་འདུག་ཨ་ཟེར་ལབ་དགོས་རེད། ལྐུགས་པ་ལབ་རེད་ད། བལ་ཏོག་ཡིན། ཁྱོད་རང་གིས་དེ་ལ་འོ་དེ་འདི་ཤིང་བལ་ཏོག་ཡིན་གྱིས་ཤིག་ཟེར་ནས་ལབ་པ་རེད་བྱས་པ་རེད། དེ་བྱས་པ་ཡིན་ན་ནི་མི་ཚང་དེ་གི་ལྐུགས་པ་དེ་མ་ཡིན་པ་དེ་ཧ་གོ་བ་རེད། མ་ཡིན་པ་ཟེར་བ་རེད། ད་ག་ད་ཡིད་ཆེས་བྱེད་པ་རེད། དེ་ནས་དེ་ཡིད་ཆེས་ཡོང་བའི་ཆེད་ཡིན་པ་རེད། དེ་ནས་ལྐུགས་པ་ཁོས་དེ་ལྟར་བྱས་པ་རེད་ཟེར། ད་སང་ཉིན་ལྐུགས་པ་ཡར་ཕྱིན་ནས་ཕྱི་ལོགས་ཀྱི་དེ་སྒོ་ཕྱི་ལོགས་དེ་ལ་ཨ་ནི་ཕྱི་སྒོ་དེ་ཚང་མ་བལ་ཏོག་ཤིང་བལ་ཏོག་རེད་འདུག་ཨ་ཟེར་གྱི་ལྐུགས་པས་ལབ་པས། མི་ཚང་དེ་ཡར་ད་ཁོ་ལྐུགས་པ་ཙི་ག་བྱས་རེད་མ་གཏོགས་དེ་ཚོ་སྤྱང་པོ་འདུག་ཨ་བསམ་འདུག་ཨ། ཡིན་ཙང་ཁྱིམ་མཚེས་གྲོང་པའི་སེམས་ལ་དེ་ལྟར་ལབ་པ་མ་ཤེས་པར་བུ་འདི་གཏིང་གྲུང་པོ་ཞིག་ཡོད་རྒྱུ་རེད་སྙམ་སྟེ་ཁྱིམ་ཐབས་སུ་བླངས་པ་རེད་ཟེར། འོ་ད་འདི་ང་རང་ཚོ་མ་ཤེས་པ་ཚོ་ཁོ་གཏིང་གྲུང་པོ་ཞེ་པོ་ཅིག་རེད་ཤག་ཕྱི་སྒོའི་ཤིང་ཚང་མ་བལ་ཏོག་ཡིན་པ་ཧ་གོ་གི་འདུག་མི་ཚང་གི་བློ་བདེ་པོ་ད་ཁོ་ཁྱིམ་ཐབས་བླངས་འདུག་བ། བླངས་པས་ཁོ་དང་པོ་ཕྱི་སྒོ་དེ་ལ་བལྟས་ནས་འདི་ཤིང་བལ་ཏོག་ཡིན་བྱས། དེ་ནས་ཡར་ནང་སྒོ་དང་ནང་ཡར་འགྲོ་དུས་ནང་གི་སྒོ་ཡར་རེད་བ། ནང་སྒོ་དང་ཀ་བ་དང་གདུང་མ་དང་དེ་ཚོ་ཚང་མ་ལ་ཡར་མཐོང་ཡོང་དུས་གང་ལ་ཡོད་ཚད་ལ་འདི་ཤིང་བལ་ཏོག་རེད་འདུག་ཤིང་བལ་ཏོག་རེད་འདུག་ད་ག་འདི་ལ་རེད་པ་འདྲ་འདུག་བྱས་པས་ཁོས་ཕར་ངོ་ཚ་སྐྱེས་ནས་ཟེར། ད་ཕ་གི་ངོ་ཚ་པོ་ཞེ་པོ་བྱུང་འདུག་བ། ད་ངོ་ཚ་པོ་ཞེ་པོ་བྱུང་། ཁོས་ཕར་ངོ་ཚ་སྐྱེས། གཞན་ཐམས་ཅད་ནི་ཡིད་མུག་པའི་གནས་སུ་གྱུར། དཔེ་དེ་དང་འདྲ་བ་མ་སོང་བ་དགོས་རེད་ཅེས་པ་རེད་ད། ད་ཕ་དེ་ངོ་ཚ་གི་རེད་བ་ད། ཨ་ནི་གཞན་དག་ཚང་མ་ལ་ཡིད་མུག་པ་བྱུང་བ་རེད་ད། ཁོས་མ་གོ་ལས་ཚར་རེད་བ། ངོ་ཚ་ད་དེ་འདྲ་ཡིན་པ་ཡིན་ཙང་ལྐུགས་པ་ནི་དེ་ནི་ལབ་པ་ན་ད་དེ་ལྟར་མ་སོང་བ་དགོས་རེད། དེ་ལྟར་མ་སོང་བ་དགོས་རེད་ཅེས་པ་རེད། དེ་འདྲ་ཡིན་ཙང་གཟུར་གནས་བློ་ལྡན་ཟེར་ཡ་དེ་ཡིན་ད། བླང་དོར་གྱི་གནས་ལ་མ་འཁྲུགས་པ་ཅིག་མ་རྨོངས་པ་ཅིག་གཟུར་གནས་དང་དེ་ནས་བློ་ལྡན་གཉིས་ཚང་ཡང་ཆོས་ལ་དོན་གཉེར་མེད་ན། དོན་གཉེར་མེད་ན་ཆོས་ཉམས་ལེན་རྣམ་དག་མི་ཡོང་བས། ཆོས་ལ་དོན་གཉེར་དགོས། ཉན་པ་སྣོད་ཅེས་བྱ་བ། ད་སྤྱིར་ཆོས་ལ་དོན་གཉེར་ཡོད་པ་འདི་ཤིན་ཏུ་ནས་དཀའ་བ་ཡིན་ཞིང་། ཆོས་སྤྱིར་བཏང་ང་རང་ཚོས་ཆོས་ལ་དོན་གཉེར་བྱེད་ཟེར་ཡ་དེ་དོན་དུ་གཉེར་ཟེར་ཡ་དེ་ཆོས་ལ་འཇུག་དགོས་ཟེར་ཡ་དེ་ཤིན་ཏུ་ཁག་པོ་རེད་བ། དེ་ལྟར་ཆོས་ལ་དོན་གཉེར་མཚན་ཉིད་ཚང་བ་ཞིག་སྐྱེ་བ་ལ་དེ་ག་རེ་དགོས་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོས། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལོ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། ཞེས་གསུངས་པ་ལྟར་འབད་དགོས་ཟེར། ད་ཆོས་ལ་དོན་གཉེར་ཡག་པོ་ཡོང་བ་ལ་གཙོ་བོ་ནི་མི་རྟག་པ་བསམ་བློ་བཏང་། མི་རྟག་པ་བསམ་བློ་བཏང་ནས་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་དེ་ལ་ངེས་འབྱུང་སྐྱེ་བ་ད། གཙོ་བོ་བས་ད་འཁོར་བ་ལ་ངེས་འབྱུང་སྐྱེ། འཁོར་བའི་གནས་དང་འཁོར་བའི་དེ་ནས་ལོངས་སྤྱོད་དང་འོ་ད་འཁོར་བའི་ཕུན་ཚོགས་ལ་དེ་ནས་ངེས་འབྱུང་སྐྱེ་ཐུབ་པ་ཅིག་དགོས་པ་རེད། དེ་བྱུང་ན་ནི་གཞི་ནས་ཆོས་ལ་དོན་གཉེར་ཡོང་གི་རེད། བྱས་ཙང་མི་རྟག་པ་དེ་ཐོག་མཐའ་བར་གསུམ་ལ་མེད་ན་ག་ལ་གལ་ཆེན་པོ་ཡིན་གསུངས་འདུག་བ། རྒྱུ་མཚན་དེ་འདྲ་ཡིན་པ་རེད། དེ་བྱུང་ན་དེ་ཡི་ཚེ་ངེས་འབྱུང་སྐྱེ་བ་ལགས་ཞེས་གསུངས་པ་ནི་དེ་ལྟ་བུའི་སློབ་མའི་མཚན་ཉིད་ཀྱང་རང་ལ་ཚང་མིན་བརྟགས་ནས་ཟེར། ད་དེ་འདྲ་ངོས་ནས་འོ་ད་དེ་བློ་གཟུ་བོར་གནས་པ་དང་བློ་དང་ལྡན་པ་དེ་ཚོ་རེད་ཨ་འདུག་བརྟགས་ནས་སོ་སོ་ལ་དེ་ནི་སློབ་མའི་མཚན་ཉིད་ཟེར་གྱི་དེ་ཚང་འདུག་བརྟག་དགོས་རེད། སོ་སོ་སློབ་མ་དངོས་གནས་རེད་ཨ་འདུག་བརྟག་དགོས་རེད། འདི་ནས་མ་ཚང་བ་རྣམས་ངེས་པར་ཡོངས་སུ་ཚང་བར་སྒྲུབ་དགོས་ཤིང་། གལ་སྲིད་ཚང་མི་འདུག་ན་ཡང་ནི་ཚང་བར་བྱེད། དེ་ལྟར་མ་བྱས་པར་བླུན་པོ་ཆུ་སྣ་གར་ཁྲིད་ཀྱི་དཔེ་ལྟར་ཟེར། དེ་འདྲ་མ་བྱས་པར་བྱས་ནས་སོ་སོའི་རྒྱུད་ལ་བརྟག་དཔྱད་འདྲ་བོ་རྩ་ནས་མ་བྱས་པར་བྱས་ནས་བྱས་པ་ཡིན་ན་ཨ་ནི་གྲོགས་ངན་པ་གིས་ཁྲིད་འགྲོ་བ་རེད། བླུན་པོ་ཆུ་སྣ་གར་ཁྲིད་ཟེར། འོ་ད་དེ་ནི་ཆུ་སྣ་གར་ཁྲིད་ལྟར་བྱས་ནས་མིང་དང་སྐད་གྲགས་སོགས་ལ་བརྟེན་ནས་གཅིག་རེད་ཟེར་ཚད་སར་རྒྱུགས་ཏེ། ད་མི་ཚོས་ལབ་གི་རེད། ཡ་གི་གཅིག་རེད་ད་ཁོ་ཞེ་པོ་ཅིག་རྩ་ཆེན་པོ་རེད་ད་ཁོ་སྐྱེ་བ་སྔོན་མ་དེ་ནས་བས་ལྷ་ཚངས་པ་གི་སྤྲུལ་པ་རེད་ད་བརྒྱ་བྱིན་གྱི་སྤྲུལ་པ་རེད་ད། འོ་ད་ཁོ་གཅིག་གཅིག་གཅིག་གི་སངས་རྒྱས་ཀྱི་སྤྲུལ་པ་རེད་ད་ཟེར་བྱུང་དུས་ད་གཅིག་ཡིན་གྱི་རེད་བསམ་གཅིག་རྒྱུགས་དེ་ག་བྱས་ད་ནས་དེ་འདུག་བ། སྐད་གྲགས་ཡོད་ལ་སྐད་གྲགས་སོགས་ལ་བརྟེན་ནས་གཅིག་རེད་ཟེར་ཚད་སར་རྒྱུགས་ཏེ་ཁྱི་དང་གློ་བ་འཕྲད་པ་བཞིན་བཟང་ངན་གང་ཡིན་མི་ཤེས་པའི་མི་དགེ་བའི་བཤེས་གཉེན་དང་འཕྲད་ན་ནི། དེ་འདྲའི་རྒྱུགས་རྒྱུགས་རྒྱུགས་བྱས་ཡོང་དུས་སྒང་ལ་གང་ཟག་ཅིག་ཁྱོད་རང་གི་མི་དགེ་བའི་བཤེས་གཉེན་ཅིག་འཕྲད་པ་ཡིན་ན། ད་སྟབས་ཉེས་ན་རེད། ད་སྟབས་ཉེས་ན་མི་དགེ་བའི་བཤེས་གཉེན་ཅིག་འཕྲད་སོང་ན་རང་གི་རྒྱུད་ཡོངས་སུ་བཅོམ་ནས་མཐར་འདི་ཕྱི་གཉིས་ཀ་ཕུང་བར་འགྱུར་བས་ཟེར། ད་དེ་ནི་བས་སོར་མོའི་ཕྲེང་བ་ནང་ལྟར་བྱས་ནས་སོར་མོའི་ཕྲེང་བ་ཟེར་ནས་མི་999་དེ་བསད་དགོས་བྱུང་བ་རེད་པ། ད་སྟབས་ཞེ་དྲག་སྐྱོ་བ་ཉེས་ནས་དེ་ག་རེ་རེད་ཟེར་ན་ཁོ་དེ་ནི་སློབ་དཔོན་ངན་པ་ཅིག་འཕྲད་སོང་རེད། ཉེས་པ་སློབ་དཔོན་ངན་པ་ཅིག་འཕྲད་སོང་རེད། ད་མ་ལུས་པ་ཅིག་དང་སློབ་དཔོན་ངན་པ་ཅིག་འཕྲད་ཡོད་ཙང་དེས་ལོག་པ་ཅིག་བསླབ། དེས་ལོག་པ་བསླབ་པ་ལ་བརྟེན་ནས་ཨ་ནི་ཁོ་རང་གིས་སློབ་དཔོན་གྱིས་བསླབ་པ་ཡིན་ཙང་འོ་ད་རྒྱུགས་དེ་རེད་བ། ད་ཡར་རྒྱུགས་མར་རྒྱུགས་མི་སྲིད་ཅེས་རྒྱུགས་དེ་བ་དེ་སོགས་རེད་བ་ཞིག་དེ་འདྲའི་གལ་སྲིད་མ་བྱུང་ན་ཡང་ཨ་ནི་མི་ཚེ་དོན་མེད་དུ་བཏང་གི་རེད། ཨ་ནི་རྒྱུད་ལ་རྟོགས་པ་གང་ཡང་སྐྱེ་ཡ་མེད་པའི་བྱིན་རླབས་གང་ཡང་འཇུག་རྒྱུ་མེད་མཁན་ཅིག་སྒོམ་ན་སྒོམ་རྒྱུ་མེད་མཁན་བསམ་ན་བསམ་རྒྱུ་མེད་མཁན་ཅིག་ཆགས་འགྲོ་གི་རེད། འོ་ད་ལས་ཚོགས་ཐམས་ཅད་ཀྱི་རྩ་བ་འཛུགས་པའི་དུས་འདིར་མ་འཆུག་པ་ཞིག་དགོས་པ་གལ་ཆེ་ཏུ་ཆེ་བ་ཡིན། ད་རེས་ང་རང་ཚོ་ཡི་དེ་ནས་པའི་ལས་ཚོགས་ཐམས་ཅད་ཀྱི་རྩ་བ་འཛུགས་སའི་གི་ད་གཞི་མི་ལུས་རྣམ་པར་དག་པ་ཅིག་ཐོབ་པ་འདིའི་སྟེང་ནས་འོ་ད་ལས་ཚོགས་ཐམས་ཅད་ཀྱི་པའི་རྩ་བ་དེ་འཛུགས་དགོས་ཀྱི་ཡོད་རེད། འདི་དང་ཕྱི་མ་ཕན་ཆད་ཀྱི་དོན་དག་དེ་འདིའི་སྟེང་ནས་སྒྲུབ་དགོས་ཀྱི་ཡོད་ཙང་འདི་ག་བྱུང་མ་བྱུང་བྱས་དེ་ནས་འགྲིག་གི་མ་རེད་བ། ཉི་མ་གང་འཕྲོད་བྱས་བསྡད་ན་སོ་སོའི་གནས་སྐབས་ཅིག་ལ་ཡང་སྣང་བ་གང་འཕྲོད་འདྲ་བོ་དང་ནུས་པ་གང་བྱུང་འདྲ་བོ་དེ་བྱས་བསྡད་པ་ཡིན་ན་འགྲིག་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཚེ་གཅིག་ནས་འཆུག་ན་སྐྱོ་15འི་བར་དུ་འཆུག་ཟེར་ན་ད་གི་ད་རེས་འཆུག་པ་ཡིན་ན་ཚེ་རབས་ནས་འཆུག་འགྲོ་གི་ཡོད་རེད། འོ་ད་དེ་གཟབ་གཟབ་ཡག་པོ་བྱ་དགོས་རེད། འོ་ད་དེ་འདྲ་ཡིན་ཙང་གཏམ་སྙན་གྲགས་ལ་མ་ལྟོས་པ་བྱས་ནས་རྒྱུ་ལོངས་སྤྱོད་ལ་མ་ལྟོས་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་བྱས་པ་ཡིན་ན་དེ་ནི་སོ་སོའི་དོན་དག་ཡག་པོ་ཅིག་འགྲུབ་ཐུབ་ཀྱི་ཡོད་རེད། ད་ལྟ་རང་རེ་རྣམས་ཚེ་འདིར་བློས་མ་ཐོངས་པའི་ཟས་གོས་གནས་མལ་སོགས་ཕྲན་བུ་རེའི་དམིགས་ངན་ལ་བརྟེན་ནས་ཟེར་དང་དམིགས་ངན་ལ་ཟེར་དང་ང་རང་ཚོ་མིག་སྔར་ལ་བས་པ་དང་ང་རང་ཚོ་མིག་སྔར་གནས་སྐབས་ལ་ཡ་ཟས་གོས་གནས་མལ་ལ་སོགས་པ་དང་འོ་ད་གཏམ་དང་སྙན་གྲགས་ལ་སོགས་པ་ཅིག་ལ་ཡ་སེམས་ལ་སོ་སོ་དེ་འདྲ་ཅིག་ལ་ཡ་སེམས་དེ་འཇུག་དེའི་དབང་གིས་ད་ང་ཚོ་དགེ་སྡིག་ཡོད་པ་དང་དེའི་དབང་གིས་དེ་ནས་རང་རྒྱལ་གཞན་ཕམ། འོ་ད་དེ་འདྲའི་ལས་དེ་ནི་སྡིག་པ་མང་པོ་ཅིག་བསགས་ཡོང་གི་འདུག་བ། འོ་དེ་བྱས་ནས་ལོག་པའི་བཤེས་གཉེན་དེ་འཕྲད་དགོས་ད་དེ་འདྲ་བྱས་ནས། འོ་དེ་མཁྱེན་པ་ཅིག་དགོས་པ་རེད་པ། ཕྲན་བུ་རེ་མིག་ངན་ལ་བརྟེན་ནས་མིག་ངན་ལ་བརྟེན་ནས་གནས་སྐབས་འདྲ་བོ་ཅིག་དང་མིང་འདྲ་བོ་ཅིག་དང་ཡང་དོན་དག་འདྲ་བོ་ཆུང་ཆུང་འདྲ་བོ་ཅིག་ནས་ཅིག་ལ་ཡ། ཨ་ནི་སོ་སོའི་བློ་ལ་ཤུགས་ཆེན་པོ་ཅིག་ཕར་འཇུག་ནས་དེའི་ཆེད་དུ་ཨ་ནི་གང་བྱུང་མང་བྱུང་ཅིག་གང་ཡག་བྱུང་མ་བྱུང་མང་པོ་བྱས་ན་ཨ་ནི་མི་དགེ་བཤེས་གཉེན་དང་ཅིག་འཕྲད། སྡིག་པའི་གྲོགས་པོའི་དབང་དུ་སོང་བ་ཤིན་ཏུ་མང་བས། ད་ང་རང་ཚོ་ཕར་བལྟས་ཚུར་བལྟས་བྱས་ན་ཧ་གོ་རེད་བ། ད་ལྟའི་རང་གི་དུས་འདི་རུ་ད་འདི་ལ་ཡང་དེ་ནི་གཡས་ལྟ་གཡོན་ལྟ་བྱས་པ་ཡིན་ན་འོ་མི་དགེ་དེ་ནི་བཤེས་གཉེན་དང་འཕྲད་པའི་སྡིག་པའི་གྲོགས་པོའི་དབང་དུ་སོང་བསྡད་པ་ད་ཙག་པོ་ཡོད་རེད་ད། མང་པོ་ཡོད་ད་དེ་གི་དེ་ང་ཚོ་ཤེས་པ་ཤེས་ནས་སྡིག་པའི་གྲོགས་པོའི་དབང་དུ་སོང་བ་ཤིན་ཏུ་མང་བས། རྗེ་རིན་པོ་ཆེས་རྣམ་གྲོལ་སྒྲུབ་པའི་བླ་མ། རྣམ་གྲོལ་སྒྲུབ་པའི་བླ་མ་ནི་གཏན་གྱི་འདུན་མའི་རྩ་བ་ཡིན་པས་བླ་མ་བསྟེན་པར་འདོད་པ་རྣམས་ཀྱིས་ནི་དེ་དག་ཤེས་པར་བྱས་ནས་མཚན་ཉིད་དེ་དག་དང་ལྡན་པར་འཚོ་བ་ལ་འབད་པར་བྱའོ་ཟེར་བྱས་ནས་ལམ་རིམ་ཆེན་མོ་ནང་ནས་ནན་ཏན་བྱས་ནས་གསུངས་ཡོད་རེད་དེ། འདི་ནི་བླ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་དེ་དག་ཤེས་པར་བྱས་ནས་མཚན་ཉིད་དེ་དག་དང་ལྡན་པ་ལ་འབད་པར་བྱའོ། ད་བླ་སློབ་གཉིས་ཀ་ཡོད་པའི་མཚན་ཉིད་དང་ལྡན་པ་དེ་འདྲའི་ཚང་བ་བྱས་ནས་ད་བླ་སློབ་འཕྲད་སོང་ན་ད་བླ་སློབ་མཚན་ཉིད་དང་ལྡན་པ་ཅིག་བླ་མ་ཡང་མཚན་ཉིད་ལྡན་པ་སློབ་མ་ཡང་མཚན་ཉིད་ལྡན་པ་ཅིག་ཏུ་འཕྲད་ནས་འོ་ད་དེ་མིན་པའི་ཉམས་ལེན་ཡག་པོ་ཅིག་བྱུང་བ་ཡིན་ན་སངས་རྒྱས་ལག་མཐིལ་ནས་ཡོད་པ་བཟོ་འདྲ་ཡིན་ཞེས་ལག་མཐིལ་ནས། དེ་མེད་པ་ཡིན་ན་བླ་མ་ཡང་དེ་མིན་པའི་གང་བྱུང་མང་བྱུང་བྱེད་བསྡད་ཀྱི་རེད། སློབ་མ་ཡང་གང་བྱུང་མང་བྱུང་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་ནས་འདི་ནི། འོ་ད་ཚོ་དེ་མཉམ་དུ་དམྱལ་ལ་ངན་སོང་ངན་འགྲོ་ལ་འགྲོ་ཡ་རེད་བྱས་པ་རེད། ང་ཚོ་ཞིང་ཁ་རྨོ་དུས་ཡོད་རེད་བ། ཞིང་ཁ་རྨོས་འགྲོ་གི་འདུག་བ། ཞིང་ཁ་རྨོས་བསྡད་དུས་གང་ནས་ཨ་ནི་ག་རེ་ཡིན་ན་འདྲ། གཡག་ཡིན་ན་འདྲ། མཛོ་ཡིན་ན་འདྲ། འོ་ད་གླང་པོ་ཡིན་ན་འདྲ། རྟ་ཡིན་ན་འདྲ། གཉིས་མཉམ་དུ་བྱས། དེ་མཉམ་དུ་མགོ་དེ་ཕར་རྒྱུག་པ་གཅིག་ལ་ཕར་བསྡམས་ཀྱི་འདུག་འདུག་བ། གཉིས་ཀ་བསྡམས་བྱས་ཡིན་སོང་ཙང་ཨ་ནི་གླང་པོ་གཅིག་གཡང་ལ་ཟགས་པ་ཡིན་ན་གཉིས་ཀ་མཉམ་དུ་འཛོམས་འདྲ་བྱས་ནས་ཟགས་འགྲོ་གི་རེད་མ་གཏོགས་གཅིག་ལས་བསྡད་ཀྱི་མ་རེད་བ། འོ་ཡ་བླ་སློབ་གཉིས་ཀ་ཡག་པོ་མ་བྱུང་བ་ཡིན་ན་གཉིས་ཀ་མཉམ་དུ་འགྲོ་ཡ་རེད་ད། བླ་མ་ཟགས་ན་བླ་མ་ཟགས་འགྲོ་གི་རེད། སློབ་མ་ཟགས་ན་སློབ་མ་དེ་མཉམ་དུ་ཟགས་ཡ་རེད། འདྲེས་ནས་ཟགས་འགྲོ་གི་ཡོད་རེད། བྱས་ཙང་མཛོ་འདྲེས་བྱས་ནས་འགྲོ་གི་ཡོད་རེད། བྱས་ཙང་བླ་སློབ་གཉིས་ཀ་དེ་མཚན་ཉིད་ཚང་བ་ཅིག་དང་དོན་དང་ལྡན་པ་ཅིག་དང་རྣམ་པར་དག་པ་ཅིག་ཡོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། དེ་ཆོས་བྱེད་པ་མ་གཏོགས་ང་ཚོ་གང་བྱུང་མང་བྱུང་བྱེད་རྒྱུ་ཡོད་མ་རེད། འདི་གི་དེ་ལ་ཡ་དེ་འདྲ་ཡིན་པ་ཡང་ཅིག་གཟབ་གཟབ་ཡག་པོ་ཅིག་བྱས་ནས་དེ་ནས་ཆོས་ཉམས་ལེན་བྱེད་དགོས་ཡ། འོ་ཡིན་ཟེར། ད་སློབ་མ་བསྟེན་པར་འདོད་པ་རྣམས་ཀྱིས་ཀྱང་དེ་དག་ཤེས་པར་བྱས་ནས་མཚན་ཉིད་དེ་དག་དང་ལྡན་པ་ལ་འབད་པར་བྱའོ་ཞེས་གསུངས་པ་རྣམས་ལ་ངེས་ཤེས་ལེགས་པར་དྲངས་ནས་བླ་མ་འཚོལ་དགོས་པ་ཡིན། ད་ལམ་རིམ་ཆེན་མོ་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མན་ངག་བླ་ན་མེད་པ་འོ་དེ་གི་དེ་ཉམས་ལེན་བྱ་དགོས་རེད། ཁུངས་དེ་ཚོ་ལ་གཏུགས་བྱས་ནས། མདོར་ན། ད་མདོ་རེ་རེ་བསྡུས་ནས་པའི་སྡོམ་བརྒྱབ་པ་ཡིན་ན་ས་དང་ལམ་གྱི་ཡོན་ཏན་ཐམས་ཅད་བླ་མ་ལ་བརྟེན་ནས་འབྱུང་བས་ན་བླ་མ་ནི་ཡོན་ཏན་ཀུན་གྱི་གཞིར་གྱུར་པ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་དེ་རེད། འདི་ཕྱིར་ལེགས་ཚོགས་ཐམས་ཅད་དེ་ནས་ལྷུག་པར་སྩོལ་བས་ན་དྲིན་ཅན་ཟེར། རེད་བ། དྲིན་ཅན། འོ་ད་འདི་ཕྱིར་ལེགས་ཚོགས་ཐམས་ཅད་ལྷུག་པར་སྩོལ་བ་རེད་བ། ད་འདི་ཕྱིར་དེ་ལེགས་ཚོགས་ཐམས་ཅད་པས་ནི་དཔེ་བརྗོད་མེད་པ་བྱས་ནས་ང་རང་ཚོ་ལ་གནང་བ་རེད། དེ་འདྲ་ཡིན་ན་བཀའ་དྲིན་ཆེན་པོ་རེད། དྲིན་ཅན་ཡིན་ལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྐྱབས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་མཛད་པས་ན་རྗེ་ཡང་ཡིན། འོ། དྲིན་ཅན་རྗེ། བླ་མ། དྲིན་ཅན་རྩ་བའི་བླ་མ་ཟེར་ཏེ་དྲིན་ཅན་རྗེ། ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་ཏེ་དེ་རེད། དྲིན་ཅན་རྗེ། འོ་ད་དེ། རྗེ་ཡང་ཡིན་པ་སོགས་ལ་ངེས་ཤེས་ལེགས་པར་དྲང་དགོས་པ་ཡིན་ནོ། འོ་ད་དེ་འདི་ཀུན་གྱི་གཞི་གྱུར་དྲིན་ཅན་རྗེ་ཟེར་གྱི་དོན་དག་དེ་རེད་སོང་བ། འོ་དེ་འདྲ་ཞིག་རེད། ད་གསུམ་པ་བསྟེན་པའི་ཕན་ཡོན་ཟེར། ད་དེ་འདྲ་ཡོད་ན་ནི་བཤེས་གཉེན་དེ་ཚུལ་བཞིན་དུ་བསྟེན་ནས། འོ་ད་བསྟེན་དགོས་པ་དེ་ཤེས། བསྟེན་སྟངས་དེ་ཤེས། འོ་ད་ཚུལ་བཞིན་བསྟེན་དགོས་པ་ཡིན་ཙང་། ད་བསྟེན་པའི་ཕན་ཡོན་དེ་ག་རེ་ཡོད་རེད་ཟེར་ན། བླ་མ་བསྟེན་པའི་ཕན་ཡོན་དེ་ལ། ཕན་ཡོན་ནི་དངོས་ནི། དེ་ན་སྔར་བཤད་པ་ལྟར་གྱི་བླ་མ་དགེ་བའི་བཤེས་གཉེན། བླ་མ་དགེ་བའི་བཤེས་གཉེན་མཚན་ཉིད་མ་མཐའ་ཞིག་དེ་ནི་ཚང་བ་ལ་ཚུལ་བཞིན་དུ་བསྟེན་ན་ཕན་ཡོན་གང་ཞིག་ཡོད་ཅེ་ན་ཟེར། ད་ཕན་ཡོན་ག་རེ་ཡོད་རེད་ཟེར་ན། དེ་ལ་ཕན་ཡོན་བརྒྱད་གསུངས་པ་རེད་ཟེར། ད་རབ་བསྡུས་རིན་པོ་ཆེ་ནས་བསྡུས་པ་ཡིན་ན། སྤྱིར་བཏང་ཕན་ཡོན་ལ་དེ་ནི་མཐའ་ཡས་པ་རེད་བ། ད་བརྗོད་ཀྱིས་མི་ལང་བ་ཅིག་རེད་བ། ད་དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར་གྱི་རེད། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། གསང་སྔགས་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། ངན་སོང་དུ་མི་ལྟུང་བ། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འབད་མེད་དུ་འགྲུབ་པ་དང་ཟེར། རྒྱལ་བ་རྣམས་དགྱེས་པ། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར་ཏེ། དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་གྱི་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ཐག་ཉེ་རུ་འགྲོ་གི་ཡོད། དགེ་བའི་བཤེས་གཉེན་མ་བསྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་ཐག་རིང་རུ་འགྲོ་གི་ཡོད་རེད། ཉི་མ་རེ་རེ་ནས་རིང་རུ་འགྲོ་གི་ཡོད། དགེ་བའི་བཤེས་གཉེན་ཡག་པོ་བསྟེན་ན་དེའི་ཡོན་ཏན་བླང་དོར་མ་ནོར་བ་སྟོན་པ་ཡིན་ཙང་། འོ་དེ་ལ་བརྟེན་ནས་ནི་སངས་རྒྱས་ཀྱི་གོ་འཕང་ལ་ཐག་ཉེ་རུ་འགྲོ་གི་རེད་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ་ཟེར་དུས་ག་ན། དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་ཚུལ་ཚུལ་བཞིན་བྱས་ན་རྒྱལ་བ་རྣམས་ག་རེ་བྱས་ནས་དགྱེས་པ་རེད་ཟེར་ན་ཐུགས། རྒྱལ་བ་སྲས་དང་བཅས་པ་ཐམས་ཅད། ད་སྟོན་པ་བཅོམ་ལྡན་འདས་ལ་ཆ་བཞག་ན། ང་རང་ཚོ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ང་རང་ཚོའི་བསྟན་པའི་བདག་པོ། ད་ལྟའི་དེ་ནི་དེ་བསྟན་པའི་བདག་པོ་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་ནི་ཉིན་མཚན་འཁོར་མོ་ཡུག་ཏུ་དེ་ནི་སྙིང་རྗེ་དེ་ནི་བས་དམིགས་པའི་དེ་ནི་གཟིགས་ནས་ཡོད་རེད། ཡིན་ན་ཡང་ང་རང་ཚོ་གི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མཇལ་ཐུབ་ཀྱི་མ་རེད་དངོས་སུ། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་དངོས་སུ་འདྲེན་དགོས་བྱུང་ན་འདྲེན་ཐུབ་ཡག་ཁོ་རང་ཡོད་མ་རེད། འདྲེན་མི་ཐུབ་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་འདི་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་ཡིན་ཙང་། འགྲོ་བ་སེམས་ཅན་གྱི་ཆེད་དུ་གང་ལ་གང་འདུལ་དེ་ལ་བསྟན་ཏོ་མ་གསུངས་པ་ནང་ལྟར་གྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཁམས་དང་མོས་པ་ལ་བརྟེན་ནས། འོ་དེ་དང་དེ་འདུལ་བའི་ཆེད་དུ། འོ་དེ་དང་དེ་ཡི་རྣམ་པ་བསྟན་ནས་ཕེབས་པ་ཡིན་ཙང་། ང་རང་ཚོ་ལ་དེ་ནི་བས། དེ་ནི་ཁ་མཉམ་ལག་མཉམ་གྱི་ཐོག་ལ་ཕན་ཐོགས་ཆེ་བ་དང་། ཡིད་ཆེས་འཇུག་ཐུབ་པ་དང་། མིག་གིས་མཐོང་ཐུབ་པ་དང་། འོ་ད་དེ་ནི་དཔེ་ལྟ་ཆོག་ཡ་དེ་དགེ་བའི་བཤེས་གཉེན་མིག་གི་རྣམ་པ་ལ་ཕེབས་ནས་ཡིན་པ་ཡིན་ཙང་། འོ་དེ་ང་རང་ཚོ་ལ་མཛོད་པ་ཡིན་དང་། ང་རང་ཚོ་ལ་དེ་ནི་བས་ཁམས་དང་མོས་པ་དང་མཐུན་པ་རེད། དགེ་བའི་བཤེས་གཉེན་འདི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་དེ་ཁྱི་གཅིག་གི་རྣམ་པ་སྤྲུལ་ནས་ཡོང་གི་ཡིན་ན། ང་རང་ཚོ་གི་ཡིད་ཆེས་ཀྱི་མ་འགྲོ་བ། ཁྱི་རེད་བ། ཁྱི་རེད་ཟེར་བཞིན་པའི་གདོང་ལྕག་གཞུ་ཁྱི་དེ་བས་སངས་རྒྱས་སྤྲུལ་པ་ཡིན་ན་ཡང་ང་ཚོས་ཤེས་ཀྱི་མ་རེད། དེ་ཡིན་ཙང་གདོང་ལྕག་གཞུ་གི་རེད། དཔེ་གི་རེད་མ་གཏོགས་ང་ཚོ་ཡིད་ཆེས་བྱེད་ཀྱི་མ་རེད། ད་ནང་བཞིན་གྱི་དུད་འགྲོ་ག་རེ་གཅིག་གི་སྐྱེ་བ་ལ་ཕེབས་པ་ཡིན་ན་ཡང་ང་རང་ཚོ་ལ་དོན་དག་སྒྲུབ་ཐུབ་ཀྱི་མ་རེད། ང་རང་ཚོ་ལ་དོན་དག་སྒྲུབ་ཡ་དེ་རང་དང་པོ་ཁ་མཉམ་ལག་མཉམ་གྱི་ཕུལ་ཏེ་ད་ཁམས་ལ་མོས་པ་མཐུན་པའི་ཨ་ནི་དགེ་བའི་བཤེས་གཉེན་མི་ཡི་རྣམ་པ་དེ་ཡང་དགེ་སློང་གི་རྣམ་པ་ཅིག་ལ་ཕེབས་ནས་ཡིན་ཙང་། ཨ་ནི་འོ་ད་ང་རང་ཚོ་གི་དེ་རེད་པས་མཇལ་ཐུབ་ཡ་དང་། དེའི་གསུང་ཐོས་ཐུབ་ཡ་དང་། འོ་ད་དེའི་གི་དེ་འདྲའི་གསུང་ལ་ཉམས་ལེན་བྱེད་ཐུབ་ཡ་གི་དེ་འདྲའི་སྐབས་སུ་བབས་པའི་འོ་ད་ཁམས་ལ་མོས་པ་དེ་མཐུན་པ་ཡིན་ཙང་། འོ་དགེ་བའི་བཤེས་གཉེན་ལ་སྤྲུལ་ནས། འོ་ད་སྤྲུལ་གཞི་རྒྱལ་བ་ཤཱཀྱ་ཐུབ་པ་རང་ཉིད་ཡིན་པས་ནི། དེ་ང་རང་ཚོ་འདུལ་བའི་ཆེད་དུ་རང་གི་དད་པ་འགྲོ་ས་ཀྱི་དགེ་བའི་བཤེས་གཉེན་ཅིག་ལ་སྤྲུལ། དེའི་ཡས་ནི་ང་རང་ཚོ་ལ་བླང་དོར་གྱི་ལམ་སྟོན་ནས། འོ་ད་དེ་ནི་རང་རྒྱུད་ལ་དེ་ནི་ཐར་པ་སྒྲུབ་པའི་དེ་ནི་བག་ཆགས་འཇོག་ཐུབ་ཡ། འོ་ཐར་པའི་ས་བོན་འཇོག་ཐུབ་ཡ་དེ་འདྲ་ཡོང་གི་ཡོད་ཙང་ཞེ་དྲག་གི་དེ་ནི་བཀའ་དྲིན་ཆེན་པོ་རེད། དེ་ལ་བརྟེན་ནས་ཨ་ནི་རྒྱལ་བ་ཤཱཀྱ་དེ་ང་རང་ཚོ་གི་བསྟེན་ཚུལ་ཡག་པོ་ཅིག་བྱས་པ་ཡིན་ན་རྒྱལ་བ་ཤཱཀྱ་ཐུབ་པ་ཐུགས་དགྱེས་ཀྱི་རེད། རྒྱལ་བ་ཤཱཀྱ་ཐུབ་པ་ཐུགས་དགྱེས་པ་ཡིན་ན་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད། འོ་ད་ཐུགས་རྒྱུད་གཅིག་པ་ཡིན་ཙང་། འོ་ཚང་མ་ལ་དེ་ནས་རྒྱལ་བ་ཐམས་ཅད་དེ་ནས་ཐུགས་དགྱེས་ཚུལ་རྒྱུ་མཚན་དེ་འདྲ་རེད། ཡིན་ཙང་ངས་དེ་ནས་བས་ཁྱེད་རང་འདུལ་བའི་ཆེད་དུ་རྣམ་པ་འདི་འདྲ་ཅིག་བསྟན་ནས། ཨ་ནི་ཁྱེད་རང་ལ་བླང་དོར་གྱི་གནས་སྟོན་པ་ཡིན་ཙང་། ཁྱེད་རང་གིས་དེ་ལ་ཡིད་ཆེས་ཀྱི་དད་པ་སྐྱེས་པ་ཡིན་ཙང་ང་ལ་ཡིད་ཆེས་བྱས་པ་རེད། ང་ལ་དད་པ་སྐྱེས་པ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་དགྱེས་ཀྱི་རེད། རྒྱལ་བ་རྣམས་ཐུགས་དགྱེས་པར་འགྱུར་བ་ཟེར་རྒྱུ་མཚན་དེ་རེད། ཡིན་ཙང་ཐུགས་དགྱེས་པར་འགྱུར་རེད། འོ་ད་ནང་བཞིན་གྱི་དེ་ནི་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། དཔེར་ན་ང་རང་ཚོ་འདི་འདྲ་རེད། དགེ་བའི་བཤེས་གཉེན་དེ་ད་ཤཱཀྱ་ཐུབ་པ་རྒྱལ་བ་རྣམས་ཀྱི་དེ་ནི་འཐུས་མི་བཟོ་འདྲ་ཅིག་འཐུས་མི་བཟོ་འདྲ་ཅིག་རེད། རྒྱལ་བ་རྣམས་ཀྱིས་མར་ཡིན་ནའི་ཐུགས་རྒྱུད་ལན་བསྐུར་ཡོང་དུས་ང་རང་ཚོ་ལ་ག་རེ་བྱེད་དགོས་རེད། བླང་དོར་ག་འདྲ་བྱེད་དགོས་རེད་ཟེར་ཡིན་ནའི་མར་གསུངས་ཡོང་དུས། དེ་དགེ་བའི་བཤེས་གཉེན་གྱི་དེ་ནི་འོ་ད་དེ་ནི་འཐུས་མི་བཟོ་འདྲ་བ་བྱས་བྱས་ནས་ང་རང་ཚོ་ལ་མར་ལན་དེ་གནང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་དོན་ལ་གཅིག་པ་རེད། ཡིན་ན་ཡང་རྣམ་པ་མི་འདྲ་བ་བྱས་ནས་ཕེབས་པ་ཡིན་ཙང་། ང་རང་ཚོ་གི་དཔེར་ན་དགོན་པ་འདྲ་བ་བྱས་ན་དགོན་པ་དེའི་གི་དེ་ནི་གཙོ་བོ་འདྲ་བ་དེ་ཨ་ནི་ དེའི་གི་སྐུ་ཚབ་འདྲ་བོ་ཞིག་དགོན་པ་དེའི་སྐུ་ཚབ་འདྲ་བོ་ཞིག་གཞན་དག་ཅིག་གིས་བཏང་ནས་ཚོགས་པ་གཞན་དག་ཅིག་ལ་བཏང་ནས་ཚོགས་པ་དེའི་དེ་ལ་བའི་དགོན་པ་དེའི་གི་སྐུ་ཚབ་ཡིན་པ། དགོན་པ་དེ་གི་མཐོང་བཞག་ནས་ཁོ་ལ་བའི་ཞེ་པོ་ཅིག་དཔེར་ན་གུས་བརྩི་ཡག་པོ་བྱས་པ་ཡིན་ན་དགོན་པ་དེ་ཐུགས་མཉེས་པོ་ཆགས་ཀྱི་རེད་བ། ཨོ་ད་ཐུགས་མཉེས་པོ་ཆགས་ཀྱི་རེད་བ། དེ་མ་བྱས་པའི་ཁོ་མི་བྱེ་བྲག་པ་ཅིག་རེད་བསམ་པ་བྱས་ནས་ཁོ་ལ་མཐོང་ཆུང་བྱས་པ་ཡིན་ན་དགོན་པ་དེ་ཚང་མ་ལ་མཐོང་ཆུང་བྱས་པ་དང་འདྲ་རེད། ཨོ་ད་དེ་དེ་ལ་དེ་ནི་གུས་བརྩི་ཡག་པོ་བྱས་ནས་སྣེ་ལེན་ཡག་པོ་ཞུས་ཅིག་གུས་ཞབས་བྱས་པ་ཡིན་ན་དགོན་པ་དེ་ལ་དེ་ནི་བའི་ཨོ་ད་དེ་གི་དེ་ལ་གུས་བརྩི་བྱས་པ་དང་དད་པ་བྱས་པ་དང་ཨོ་ད་དེ་ལ་མཐོང་བཞག་པ་དང་གཅིག་པ་རེད། ཨོ་དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་རྣམས་ཐུགས་དགྱེས་པར་འགྱུར་བ། ཨོ་ད་དེ་འདྲ་གི་དཔེ་བྱས། དེ་ནས་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་ག་འདྲ་རེད་ཟེར་ན། ང་རང་ཚོ་རླུང་པ་ཆུ་ནང་ག་འདྲ་བྱས་ནས་གྲོགས་པོ་ངན་པ་ག་འདྲ་ཅིག་ཡོད་པ་ཡིན་ན་གྲོགས་པོ་དེ་གིས་ང་རང་ཚོ་བའི་ཁྲིད་འགྲོ་ཡ་དང་ཁོའི་དབང་དུ་འགྲོ་ཡ་དེ་ལས་སླ་པོ་ཞེ་པོ་རེད། ལས་སླ་པོ་ཞེ་པོ་རེད། ནམ་རྒྱུན་ངས་རྟག་པར་དཔེ་བཤད་ཡོད། དཔེར་ན་མི་གཅིག་ཐ་མག་མ་འཐེན་གྱི་མི་རེ་ཅིག་ཡིན་པ་ཡིན་ན། ཉི་མ་རྟག་པར་ཐ་མག་འཐེན་མཁན་གྱི་མཉམ་དུ་འགྲོ་སྐད་ཆ་བཤད་ཡ་དེ་རིགས་བྱེད་དུས་གང་ན་ཁོ་རང་ཚོ་ཚང་མ་ཐ་མག་འཐེན་གྱི་ཡིན་ཙང་ཁོས་ཡ་ད་ཅིག་འཐེན་དང་ཟེར་བྱེད་ཀྱི་རེད་བ། ང་ཐ་མག་བཅད་ཡིན་ཟེར། ཡང་ན་ངས་འཐེན་གྱི་ཡིན་ཟེར་དུས་གང་ན་ཁོ་ཚོ་རླུང་འཐེན་གྱི་རེད་བ་ལ། ཨ་ནི་གྲོགས་པོ་བཟང་པོ་མ་རེད་བས། ང་རང་ཚོ་གྲོགས་པོ་མ་རེད། དེ་འཐེན་ག་རེ་ཡོད་རེད། ཡ་ཅིག་འཐེན་དང་ཟེར། ཁོའི་གྲོགས་པོ་མང་རེད་པས་ཅིག་འཐེན་ག་བྱེད་རེད་བ། སང་ཉིན་སོ་སོ་འཐེན་མཁན་ཆགས་འགྲོ་གི་རེད། ཚང་མ་ལ་འཐེན་མཁན་ཆགས། ད་ག་ནང་བཞིན་གྱི་ཆང་འཐུང་མཁན་ཚོ་ཡིན་ན་ཐ་མག་འཐེན་མཁན་ཡིན་ན་ཨོ་འདུག་སེ་བྱས་ནས་ཁྲིད་འགྲོ་ཡ་གི་དེ་འདྲ་བའི་ལས་སླ་པོ་བྱས་ནས་མར་འཐེན་འགྲོ་ཡ་གི་ལས་སླ་པོ་རེད། དགེ་བའི་བཤེས་གཉེན་གྱིས་དེ་ནས་ཡག་པོ་ཅིག་བསྟེན་པ་ཡིན་ན་བཤེས་གཉེན་གྱིས་དེ་ནས་གྲོགས་ལ་བརྟེན་ནས་ཁྱེད་རང་ལ་བླང་དོར་གྱི་ལམ་མ་ནོར་བ་སྟོན་པ་ཡིན་ཙང་དེའི་ཡག་པོ་ཅིག་བསྟེན་ནས་དེའི་གསུངས་པ་དེ་ལ་ཆ་བཞག་ཡག་པོ་བྱས་གུས་བརྩི་བྱས་པ་ཡིན་ན་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་རེད། ད་མི་ཚུགས་པ་ཚུགས་ཐུབ་ཡ་ཁོ་རང་ཡོད་མ་རེད། འོ་དེ་འདྲ་རེད། དེ་མ་ཚུགས་པ་མ་ཚད་ནས་རང་གིས་དེ་ནས་ཉམས་ལེན་བྱས་པ་དེ་གང་འཚམ་བྱས་ནས་བི་གའི་གྲོགས་པོ་ངན་པ་དེ་ཉིད་མར་དེ་ལ་ཟག་འགྲོ་གི་འདུག་ན་རང་གིས་ཡར་འཐེན་ཐུབ་ཡ་དང་ཁོ་ལ་ཕར་བསླབ་བྱས་ནས་གང་འཚམ་བྱས་ཁོ་རང་ཡང་ཡག་པོ་ཆགས་ཡ་དེ་བཟོ་ཐུབ་ཡ་དེ་ད་སོ་སོ་རེད། དེ་འོས་བབ་ཡོད་རེད་ལ་དེ་ནས་ནུས་པ་ཐོན་དགོས་རེད། འོ་དེ་འདི་འདྲ་ཡིན་ཙང་སྡིག་པའི་གྲོགས་པོ་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་འགྲོ་བ་ཟེར་དེ་རེད། ང་རང་ཚོ་ཉོན་མོངས་པ་དང་ཉེས་སྤྱོད་ལ་འཇུག་ཡ་དེ་ལས་སླ་པོ་ཞེ་པོ་ཅིག་ལ་འཇུག་གི་རེད། རེད་པ། ད་སྡིག་པ་ཕྲ་མོ་ཅིག་ཡིན་པ་ཡིན་ན་ཡང་ང་རང་ཚོ་བས་དེ་ནས་སྤང་། ཨོ་ད་སྡིག་པ་དེ་སྤང་ཐུབ་ཀྱི་མ་རེད། དེ་ད་ཆུང་ཆུང་རེད། གལ་ཡོད་མ་རེད་བསམ་ས་འདྲ་པོ། དེ་ད་གལ་དེ་དེ་ཅིག་ཅིག་ལ་ད་གལ་ཡོད་མ་རེད་ཡ་བསམ་ས་འདྲ་པོ་དེ་འདྲས་བྱས་ནས་སོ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 ་ལ་བས་ཀྱི་ད་སྣང་བ་འདྲ་པོ་དག་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་པ་ཡིན་ན་དཔེར་ན་ང་རང་ཚོ་འབུ་ཆུང་ཆུང་ཅིག་བི་གའི་ལམ་ཁ་འགྲོ་གི་འདུག་ན་ནམ་རྒྱུན་ཡིན་ན་དེ་ལ་བས་སྣང་མ་སྣང་མེད་བྱས་ནས་བས་རོ་ད་སྣང་དག་མ་བཏང་བ་ཅིག་བྱས་ནས་ཡང་ན་རྡོག་རྫིས་བཏང་བ་ཡང་ན་ཅིག་གཡུག་ཡ་འདྲ་པོ་དང་ཡང་ན་ཁོ་ལ་ཅིག་འགྲོ་བ་དང་། ཡིན་ན་དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་བསྡད་པས་ནི་དེའི་བླང་དོར་ལ་བརྟེན་ཏེ་ཁོ་དེ་མཐོང་ཡོང་དུས་གང་ན་སོ་སོའི་ནམ་རྒྱུན་གྱི་གོམས་གཤིས་དེ་ཀྱང་བས་ཁོ་ལ་བས་མཐོང་ཆུང་འདྲ་པོ་དང་ཁྱད་གསོད་བྱེད་ཀྱི་འདུག་ན་ལམ་སང་དྲན་ཐུབ་པ་བྱུང་། ཨ་ཙི་དེ་མི་རུང་ཨ། དགེ་བའི་བཤེས་གཉེན་གྱིས་གསུངས་བཞག་པ་དེ་འོ་དངོས་གནས་ཡར་སེམས་ལ་ཡར་དྲན་ནས་དེ་མི་རུང་ཨ་བསམ་པ་དེ་སྡིག་པ་ཡོད་ཨ་བསམ་པ་བྱས་ནས་ཡང་ཁོ་ལ་ཡང་ཅིག་ཕན་ཐོགས་བྱེད་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་མི་རང་གི་རེད། ད་སོ་སོ་རེ་ཏོག་ཙམ་སྐྱོ་ཐག་ཆོད་ནས་ཡོང་དུས་ང་རང་ཚོ་མི་གི་རང་བཞིན་ཁོ་རང་ཅི་ལྟར་དེ་འདྲ་འདུག་པ། གཅིག་བྱེད་དུས་མི་འདི་ཧ་ཅང་གི་བཟང་པོ་གཅིག་བྱེད་དུས་མི་སྲིད་ཀྱི་བསམ་པ་དེ་ཁྱེད་རང་ཚོ་འདུག་པ། རང་ལ་ཅིག་ཉམས་དམའ་བ་འདྲ་པོ་དང་སྐྱོ་པོ་འདྲ་པོ་མཐོང་ཡོང་དུས་ག་ལ་ལམ་སང་ཅིག་ཁོ་ལ་ཅིག་ཁྱད་གསོད་བྱེད་ཡ་འདྲ་པོ་དང་མཐོང་ཆུང་བྱེད་ཡ་འདྲ་པོ་མིག་མ་ལྟ་ཡ་འདྲ་པོ་རེད་པ། ད་འོ་ད་དེ་འདྲ་ཡོང་གི་འདུག་པ། ཅིག་མང་མང་ཤུགས་ཤུགས་ཡོང་གི་རེད། དེ་འདྲ་ཡིན་པ་ཡིན་ཙང་འོ་གི་བཤེས་གཉེན་ཡག་པོ་ཅིག་བསྟེན་པ་ཡིན་ན་སྤྱོད་པ་དེ་དག་སྤངས་ནས་གང་ཐུབ་ཅི་ཐུབ་ཀྱིས་ཁོ་ལ་ཕན་ཐོགས་བྱེད་ཡ། ཕན་ཐོགས་བྱེད་པ་མེད་ན་ཡང་སེམས་ཀྱི་ཡུལ་དེ་ཁོ་བློས་མ་བཏང་བ་བྱས་ནས་ཁོ་ལ་སྙིང་རྗེའི་བསམ་པ་འདྲ་པོ་བློ་དཀར་པོ་འདྲ་པོ་ཅིག་ལ་སྟོན་ཐུབ་ཡ་དང་། དེ་ལ་རོ་དང་དེ་འདྲ་ཡིན་ཡང་རྫུན་གཏམ་ཅིག་ཡིན་ན་ཡང་ཁོ་ལ་ཕར་བསྟན་ཡ་འདྲ་པོ་དེ་འདྲ་ཡོང་གི་རེད་བ། དེ་ཡིན་ཙང་ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། དེ་འདྲ་གི་དེ་ནས་དེ་ནས་མི་མཐུན་ཕྱོགས་དང་འོ་ད་དེ་འདྲ་གི་སྡིག་པ་ལ་འཛེམ་བྱས་ནས་ལྡོག་ཐུབ་པ་ཡིན་ན་ཉི་མ་རེ་རེ་ནས་དེ་འདྲ་བྱས་ནས་ཨ་ནི་རང་ཡང་ཚར་གཅིག་གིས་རང་གི་རྒྱུད་ལ་ཡང་ཉོན་མོངས་དུག་གསུམ་དེ་ཚོ་ཆུང་རུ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 ་འགྲོ་གི་ཡོད་རེད། ད་དེ་ང་རང་ཚོ་ཆོས་བྱས་ནས་ཕན་ཐོགས་བྱུང་དང་མ་བྱུང་ཟེར་ཡ་དེ་ཕན་ཐོགས་བྱུང་དང་མ་བྱུང་ཟེར་ཡ་དེ་སོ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 ་བསམ་བློ་བཏང་ནས་དྲི་བ་བཀོད་དགོས་རེད། ཨ་རོ་ད། རང་གི་དེ་ནས་ཆོས་ལ་འཇུག་པ་ནས་བཟུང་ནས་ཆོས་ཉམས་ལེན་བྱེད་པ་ལ་བརྟེན་ནས་རང་རྒྱུད་ཀྱི་ཉོན་མོངས་ཀྱི་ཆུང་རུ་འགྲོ་ཨེ་འདུག་དང་། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ནམ་རྒྱུན་ཡོད་པ་ལས་བརྒྱ་ཆ་ཉུང་རུ་འགྲོ་ཨེ་འདུག་གྲངས་ཀ་ཉུང་རུ་འགྲོ་ཨེ་འདུག་ཤུགས་ཆུང་རུ་འགྲོ་ཨེ་འདུག་དང་། དེ་འགྲོ་གི་འདུག་ན་ཁྱེད་ལ་ཆོས་བྱེད་པ་ཉམས་ལེན་གྱི་ད་གོ་ཆོད་པ་རེད། འོ་དེ་འདྲའི་བྱས་ནས་ཨ་ནི་གང་ཟག་གཅིག་ནས་རྟོགས་པ་ཟེར་མཁན་དེ་སྐྱེ་ཡོང་གི་ཆོས་དེ་ལ་ཉམས་ལེན་གྱི་རྟོགས་པ་ཟེར་མཁན་དེ། ད་ཆོས་ག་ཚོད་བྱེད་ཀྱི་བྱེད་ཀྱི་ལ་ཉོན་མོངས་དེ་ཡང་ཉུང་རུ་འགྲོ་རྒྱུའི་ཚབ་ལ་ཡང་མང་རུ་ཕྱིན། ཤུགས་ཆུང་རུ་འགྲོ་རྒྱུའི་ཚབ་ལ་ཡང་ཤུགས་ཆེ་རུ་ཕྱིན། འོ་ད་དེ་འདྲའི་གི་རེད་འདུག་ན་ཆོས་ཆོས་སུ་མ་སོང་བ་ད། བློ་ཆོས་སུ་མ་སོང་ཆོས་ལམ་དུ་མ་འགྲོ་བ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ཡང་ངོ་འཕྲོད་པའི་ཐོག་ནས་ཡང་འོ་ད་དགེ་བའི་བཤེས་གཉེན་ཡག་པོ་ཅིག་བསྟེན་བྱས་ནས་དེའི་བླང་དོར་ལ་ཡང་ཤུགས་བརྒྱབ་ནས་བརྩོན་པ་བྱེད་དགོས་ཡ་ཡིན་ཙང་དུས་སྐབས་རེ་རེ་ཡོད་ཟེར་ནས་དེ་འདྲ་ཡིན་པ་ཡིན་ཙང་། རང་གི་རྒྱུད་ལ་བྱིན་རླབས་མཇུག་ཏུ་མི་འཇུག་རྟོགས་པ་མཇུག་ཏུ་མི་འཇུག་ཟེར་ཡ་དེ་ཉོན་མོངས་ཤུགས་ཆུང་དུ་འགྲོ་དང་མི་འགྲོ་ལ་བརྩི་གི་ཡོད། ཉོན་མོངས་ཤུགས་ཆུང་རུ་འགྲོ་གི་ཡིན་ན་ནི་རྟོགས་པ་སྐྱེ་ཡ་ལས་སླ་པོ། བྱིན་རླབས་འཇུག་ཡ་ལས་སླ་པོ་རེད། འོ་དེ་གི་དེ་ཚང་མ་ལ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་འོ་ནི་རང་ཤུགས་ཀྱིས་ནི་འགག་འགྲོ་གི་རེད། དེ་ལ་བརྟེན་ནས་ནི་གསང་སྔགས་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ་ཟེར་ད་དེ་ག་རང་རེད། དེ་ལ་བརྟེན་ནས་ནི་ས་དང་ལམ་གྱི་ཡོན་ཏན་དེ་ཚོ་དེ་ནི་ཉེ་བར་མྱུར་དུ་སྐྱེ་ཐུབ་ཡ་འོ་དེ་ཡོང་གི་རེད། དེ་ནས་ནི་བག་ཆགས་ཀྱི་བསམ་བློ་ལས་བག་ཆགས་ཆེན་པོ་འཇོག་ཡ་དེ་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་སྤོང་བ། ཚེ་འདི་དགེ་བའི་བཤེས་གཉེན་རྣམ་པར་དག་པ་ཞིག་ཡག་པོ་ཞིག་བསྟེན་པ་ཡིན་ན་སྐྱེ་བ་རྗེས་མ་དེ་ཉིད་ནས་རང་ཉིད་དེ་ནི་བས་ཆུང་ངུ་གཞོན་ནུ་ཉིད་ནས་དེ་ནི་རབ་ཏུ་བྱུང་། ཆུང་ངུ་གཞོན་ནུ་ཉིད་ནས་དེ་ནི་བས་འོ་ད་སངས་རྒྱས་ཀྱི་བསྟན་པ་ལ་ཞུགས། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་ལ་བརྟེན་ནས་རིང་པོ་མི་ཐོགས་པའི་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་གི་འོ་ད་སྐྱེ་བ་ནས་ཚེ་རབས་བར་དུ་དགེ་བའི་བཤེས་གཉེན་རྣམ་པར་དག་པ་དང་མ་བྲལ་བ་བྱས་ནས་འོ་ད་ཁྲིད་ཐུབ་ཡ། ཚེ་རབས་ལ་དགེ་བའི་བཤེས་གཉེན་གྱིས་མི་སྤོང་བ་ཟེར་གི་དེ་རེད། དེ་ནས་དེ་ལ་བརྟེན་ནས་ཨ་ནི་ངན་སོང་དུ་འགྲོ་ཐུབ་ཀྱི་ཡོད་མ་རེད། ངན་སོང་གི་སྒོ་བཀག་ཐུབ་ཡ། ངན་སོང་དུ་མི་ལྟུང་བ། ད་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འབད་མེད་དུ་འགྲུབ་པ། འོ་ད་དེ་ནི་དགེ་བའི་བཤེས་གཉེན་བསྟེན་པའི་ཕན་ཡོན་ཅན། གཞན་ཡང་དེ་ནི་མདོ་རྒྱུད་དགོངས་འགྲེལ་དང་བཅས་པ་རྣམས་ལས་དེ་ནི་མཐའ་ཡས་པ་གསུངས་སོ། ད་དགེ་བའི་བཤེས་གཉེན་གྱི་ཕན་ཡོན་དེ་ནི་དེ་ནི་བླ་ན་མེད་པ་མཐའ་ཡས་པ་ཡོད་རེད། ད་དེ་གི་དེ་ཡ་འོ་ན་གཞུང་ལུགས་ལ་བས་སྦྱངས་ནས་འོ་ད་ཉམས་ལེན་གནང་དགོས་ཡ་མཁྱེན་དགོས་ཡ་དེ་འདྲའི་ཅིག་ཡིན་པ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་དེ་ནི་བདེ་གཤེགས་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པར་འབད་པ་ཡིས། བསམ་དང་བྲལ་བའི་ཚུལ་བཞིན་བསྟེན་པ་ལ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད། ཐར་འདོད་ཀྱིས་ཀྱང་དེ་བཞིན་བསྐྱང་འཚལ་ལོ་ཞེས་གསུངས་འདུག་བ། འདི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐུགས་ཐག་བཅད་གནང་བ་རེད། ད་དེ་འདྲ་ཡིན་པ་ཡིན་ཙང་། དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པ་ཟེར། དེ་ནས་ཟེར་དེ་ནི་ཁ་སང་ཞུས་པ་ནང་ལྟར། དེ་ནས་ད་ལྟ་ང་རང་ཚོ་ནས་གནས་སྐབས་འདི་ནས་ཐ་མ་པའི་དེ་ནས་གནས་སྐབས་འདི་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་འདི་ཕྱི་འདས་པའི་ཕྱི་མ་ཐམས་ཅད་ཀྱི་ལེགས་ཚོགས་ཀྱི་དེ་ནས་རྩ་བ་དང་དེ་ནས་རྟེན་འབྲེལ་ལེགས་པར་འགྲིག་པའི། དེ་ནི་བཟང་པོའི་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་དེ་ག་རེ་རེད་ཟེར་ན། ལམ་སྟོན་པའི་བཤེས་གཉེན་དམ་པ་འབད་པ་བྱས་ནས་འབད་པ་ཆེན་པོའི་སྒོ་ནས་ཚུལ་བཞིན་བསྟེན་པ་དེ་རེད། དེ་བསྟེན་མཁན་ཡིན་ན་ཨ་ནི་རང་གི་རྒྱུད་ལ་རྟེན་འབྲེལ་ལེགས་པར་འགྲིག་ཡོང་དགོས། རྟེན་འབྲེལ་ལེགས་པར་འགྲིག་ནས་འདི་ནས་ཕྱི་མ་ཐམས་ཅད་ཀྱི་དོན་དག་ཡོངས་སུ་རྫོགས་པ་དེ་ཐོབ་ཐུབ་ཡ་དང་། འདི་ནས་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་གྱི་ལམ་གྱི་ཡོན་ཏན་ཐམས་ཅད་དེ་ནི་ཉེ་བར་མྱུར་དུ་མི་བྱེད་དེ་རིང་པོར་མི་ཐོགས་པར་རང་རྒྱུད་ལ་སྐྱེ་ཡོང་ཡ། ཉན་ཐོས་དེ་ལ་བརྟེན་ནས་འོ་ད་རྟེན་འབྲེལ་ལེགས་པར་འགྲིག་ཐུབ་ཡ་དེ་ཡོང་གི་རེད། དེ་ཡོང་ཡ་གི་གཞི་རྩ་བ་དེ་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཅིག་འོ་ད་བསམ་དང་སྦྱོར་བའི་ཚུལ་བཞིན་དུ་བསྟེན་པ་དེ་ལ་རག་ལས་ཟེར་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ང་རང་ཚོ་ལ་དེ་ནས་གདམས་པ་དེ་འདྲ་གནང་ཡོང་བ་རེད། དེ་འདྲ་ཡིན་ཙང་དེ་མཐོང་ནས་དེ་འདྲ་ཡོད་ད་གནད་འགག་འདྲ་བོ་དང་བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་མཐོང་ནས་ཨ་ནི་སྲོག་གི་ཕྱིར་ཡང་མི་གཏོང་བ། སྲོག་གི་ཕྱིར་ཡང་མི་གཏོང་བ་ཟེར་ཏེ་ང་རང་ཚོ་དེ་ནས་བླ་མ་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ། འོ་ད་དེ་ལ་དེ་ནས་དགེ་དབང་མ་བྱིན་འདྲ་བོ། གཞན་གྲོགས་པོ་ངན་པ་ལ་སོགས་པ་དང་གཞན་གྱིས་དེ་ནས་བས་ཨ་ནི་གནོད་ལ་སོགས་པ་དེ་འདྲས་ཀྱི་དགེ་དབང་མ་བྱིན་བྱེད་ཀྱི་འདུག་ན་ཡ་ད་སོ་སོ་སྲོག་ལ་ཐུག་ན་ཡང་དེ་ནས་དགེ་བའི་བཤེས་གཉེན་བསམ་སྦྱོར་ཚུལ་བཞིན་དུ་བསྟེན་པ་དེ་ངས་དུས་ནམ་ཡང་དེ་ནས་བས་འོ་ད་དེ་ལ་ཕྱི་བཤོལ་བྱེད་ཀྱི་མིན་བསམ་པ་ཅིག་འོ་དེ་བྱས་ན་སྲོག་གི་ཕྱིར་ཡང་མི་གཏོང་བ་ཟེར་ནས་ད། དཔེ་རུ་བཞག་ན་དེ་འདྲ་ཡོང་ད་མི་སྲིད་པ་མ་རེད། ཁྱེད་རང་དགེ་བའི་བཤེས་གཉེན་དེ་དེ་ནས་གཡུག་དགེ་བའི་བཤེས་གཉེན་དེ་ཕར་གཡུག་ཤོག་དེ་གཡུག་ན་ཁྱེད་རང་ལ་ཚེ་འདི་ལ་ག་དགོས་ལྟོ་གོས་གཏམ་གསུམ་ག་རེ་ཡིན་ནའི་ཅིག་ཁྱེད་རང་ལ་ཡོང་གི་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོང་གལ་སྲིད་བྱུང་ད་ངས་དཔེ་བཞག་ནས་ད་དེ་འདྲ་བྱུང་བ་ཡིན་ན་ཨའོ་ད་ལྟོ་གོས་གཏམ་གསུམ་ག་འདྲས་གཏམ་སྙན་གྲགས་ག་འདྲས་བྱས་པའི་འཇིག་རྟེན་འདི་ཡི་གི་དེ་ནས་དེ་ནས་ཕུན་སུམ་ཚོགས་པ་ག་འདྲས་ཅིག་གིས་ང་ལ་འབྱོར་བ་ཡིན་ན་ངས་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དེ་དུས་ནམ་ཡང་གཡུག་རྒྱུ་མེད་བསམ་པ་ཅིག་དགོས་ཀྱི་ཡོད་རེད། ངས་སྲོག་ལ་ཐུག་པ་ཡིན་ན་ཡང་འོ་དེ་ནས་སྲོག་གི་ཕྱིར་ཡང་མི་གཏོང་བ་ད་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། འོ་དེ་འདྲའི་གི་དེ་ནས་བསམ་སྦྱོར་གཉིས་ཀྱི་སྒོ་ནས་ད་ཚུལ་བཞིན་དུ་བསྟེན་དགོས་པ། དེ་ཡང་དེ་ནས་བསྟེན་པ་དེ་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་མཛད་པ་ཡིན། འཇམ་མགོན་བླ་མ་ཙོང་ཁ་པ་ཁོང་གིས་ཡང་དེ་ནས་ཉམས་ལེན་དེ་འདྲ་བྱས་ནས་ཡང་ནི་གྲུབ་པའི་གོ་འཕང་མཐོ་པོ་ཞིག་མངོན་པར་རྫོགས་པར་སངས་རྒྱས། འོ་ད་དེ་འདྲའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མདོ་སྔགས་ཟུང་འབྲེལ་གྱི་བསྟན་པའི་སྲོག་ཤིང་བསྟན་པའི་སྲོག་ཤིང་ལྟ་བུ་དེ་ལ་བས་འོ་ད་སྲིད་པ་གསུམ་ན་དེ་ནས་བས་མཚན་སྙན་གྱི་དེ་ནས་ཡོངས་སུ་བ་དན་དཀར་པོ་ཁྱབ་བསྡད་པ་དེ་ག་འདྲ་ཞིག་བྱུང་བ་རེད་ཟེར་ན་དེ་འདྲའི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་བྱུང་བ་རེད། ཨ་ནི་རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས་གསུངས་འདུག་བ། ཉམས་ལེན་དེ་ལ་བརྟེན་ནས་ཨ་ནི་གྲུབ་པའི་གོ་འཕང་མཐོ་པོ་ལ་ཕེབས་པ་རེད། ཐར་འདོད་ཁྱེད་ཀྱང་ཐར་པ་འདོད་མཁན་གྱི་ཁྱེད་རང་ཚོ་ཐར་པ་འདོད་མཁན་ཆོས་ལ་འཇུག་མཁན་ཡིན་པ་ཡིན་ན། འདི་ནི་ངེད་ཀྱི་རྗེས་འཇུག་ཡིན་པས་ཡིན་ན་དེ་བཞིན་དུ་ངས་ཉམས་ལེན་བྱས་པ་དེ་ནང་ལྟར་ཅིག་ཨ་ནི་ཁྱེད་རང་ཚོ་གི་རྗེས་འཇུག་གདུལ་བྱ་ཚོ་ཡ་དེ་ལྟ་བུ་ཉམས་ལེན་བྱེད་ཤོག་ད་ཨ་ནི་ང་དང་འདྲ་བ་ཅིག་ཡོང་གི་རེད་གསུངས་ཡ་གི་འོ་ད་དེ་ཞེས་གསུངས་པའི་ཕྱིར། ད་ནང་བཞིན་གྱི་ཁྱད་པར་དུ་ཨ་ནི་ཇོ་བོ་དཔལ་ལྡན་ཤྲཱི་ཨ་ཏི་ཤ་དེ་ཉིད་རྒྱ་གར་གྱི་པཎྜི་ཏ་ཐམས་ཅད་ཀྱི་ནང་ནས་གཙུག་གི་ནོར་བུ་ལྟ་བུར་གྱུར་ཞིང་། རྒྱལ་བས་ཐམས་ཅད་དུ་ཕྲིན་ལས་ནམ་མཁའ་དང་མཉམ་པར་གྱུར་པ་དེ་ཡང་འདི་ནི་གཞན་གང་ཡང་མེད། རེད་བ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ང་རང་ཚོའི་འོ་ད་དེ་ནི་བའི་ལམ་རིམ་གྱི་བདག་པོ་དེ་ནི་བཀའ་གདམས་པའི་དེ་ནི་བའི་ཆུ་མགོ་ཁ་ལོང་ཐུག་པ་ལྟ་བུ་ཅིག་རེད། དེ་འདྲ་ཡིན་ཙང་དེ་ཡང་དེ་ནི་བའི་དེ་ལྟ་བུ་དེ་ནི་མཚན་སྙན། མཚན་སྙན་དེ་འདྲ་བའི་ག་འདྲ་ཅིག་བྱུང་སྟེ་པཎྜི་ཏ་དེ་ནི་རྒྱ་གར་གྱི་པཎྜི་ཏ་ནང་ནས་གཙུག་གི་རྒྱན་དུ་གྱུར་པ་འདྲ་བའི་བྱུང་བ་དེ་ག་འདྲ་རེད་ཟེར་ན་དེ་ག་ཟེར་མ་རེད། དགེ་བའི་བཤེས་གཉེན་རྣམ་པར་དག་པ་ཅིག་བསྟེན་པ་ལ་བརྟེན་ནས་འོ་ད་ཁོང་གི་དེ་ནི་འོ་དེ་ནི་དེ་ལྟ་བུའི་དེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་བས་བསམ་གྱིས་མི་ཁྱབ་པའི་འཕེལ་འགྲོ་བའི་དེ་འོ་དེ་འདྲ་ཅིག་བྱུང་བ་རེད། ཕྲིན་ལས་ཡང་ནམ་མཁའ་དང་མཉམ་པ་རེད་བ། ད་རྒྱ་བོད་གཉིས་ཀ་ལས་པ་ཕྲིན་ལས་ནམ་མཁའ་དང་མཉམ་པ་ཁྱབ་ནས་ཡོང་བ་དེ་གཞན་གང་ཡང་མེད། འོ་ནི་ཁོང་གིས་དེ་ནི་སྤྱིར་བླ་མ་150་ཙམ་བསྟེན་པ་དེ་དག་ལ་དེ་ནི་དམ་ཚིག་གི་བསྲེ་ལྷད་མེད་པ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་བླ་མ་150་ཐམ་པ་བསྟེན་པ་ཡིན་པ་རེད། དེ་བསྟེན་པ་བླ་མ་གཅིག་ལ་ཡང་དེ་ནི་དམ་ཚིག་གི་བསྲེ་ལྷད་མེད་པ། བླ་མ་གཅིག་ལ་ཡང་དེ་ནི་བརྙས་སྨོད་བྱེད་མ་མྱོང་བ། འོ་དེ་ནི་དགེ་བའི་བཤེས་གཉེན་དེ་བས་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་འོ་དེ་འདྲ་བྱས་ནས་དེ་ནི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ། འོ་དང་། འདི་དང་དམ་ཚིག་གི་བསྲེ་ལྷད་མེད་པ། མཉེས་པ་ཁོ་ན་བསྒྲུབས་ཤིང་ཁྱད་པར་དུ་ཡང་ང་ལ་དེ་ནི་སེམས་བཟང་པོ་དུམ་ཙམ་ཡོད་པ་འདི་ཁོང་གི་བཀའ་དྲིན་ཡིན་གསུངས་ཏེ་བླ་མ་གསེར་གླིང་པའི་མཚན་རྗེན་པ་རྩ་བ་ནས་བརྗོད་མི་ནུས་པར་གསེར་གླིང་པའི་མཚན་ཐོས་པ་ཙམ་གྱིས་ཕྱག་དབུ་ཐོག་ཏུ་ཐལ་མོ་སྦྱར་སྤྱན་ཆབ་ཉིལ་ཉིལ་མཛད་པ་སོགས་བཤེས་གཉེན་བསྟེན་ཚུལ་གྱི་མཛད་སྤྱོད་བླ་ན་མེད་པ་དང་གསུངས་འདུག་བ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་དེ་བླ་མ་དེ་ལྟ་བུ་ཞིག་བསྟེན་པ་དེ་ལ་དེ་ནི་ཚང་མ་ལོ་ལ་དམ་ཚིག་གི་བསྲེ་ལྷད་མེད་པ་ཙམ་དུ་མ་ཟད་དེ་གཙོ་བོ་བའི་ད་བྱང་ཆུབ་སེམས་ཀྱི་གདམས་ངག་ཞུ་སའི་བླ་མ་གསེར་གླིང་པ། ཁོ་ཡིན་ན་ཡང་དེ་ནི་འོ་ད་དེ་ནི་སྤྱིར་བཏང་བླ་མ་གསེར་གླིང་པ་དེ་དེ་ནི་སེམས་ཙམ་པ་ཡིན་པ་རེད། རེད་དེ་ཡིན་ན་ཡང་ཁོ་རང་དེ་ནི་མོས་པ་རེད། ཡིན་ན་ཡང་ཁ་ལོ་དེ་ཡིན་ན་ཡང་ནི་བླ་མ་གསེར་གླིང་པ་དེ་དེ་འདྲའི་ཆོས་ལ་སེམས་ཙམ་པ་རེད་ཟེར་བྱས་ནས་དེ་ནི་བརྙས་སྨོད་དང་བརྙས་བཅོས་དང་མཐོང་ཆུང་དང་བཅས་རང་གི་བླ་མ་ཡིན་ཙང་རྩ་བའི་བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ནས་ད་དངོས་གནས་དྲང་གནས་ཡོད་རེད། མཚན་རྗེན་པ་ཡང་དེ་ནས་བརྗོད་མི་ནུས་པར་བླ་མ་གསེར་གླིང་པ་ཟེར་མི་གཞན་དག་ཅིག་གིས་ལབ་ཡོང་ལབ་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྙན་ལ་དེ་ནས་བས། འོ་ན་མཆོད་པ་ནས་ལམ་སང་བས་དེ་ནས་ཡར་བཞེངས་ནས་བས་ཐལ་མོ་སྦྱར་ཡ་རེད། བླ་མ་གསེར་གླིང་པ་གི་མཚན་ཀྱང་དེ་ནས་རྗེན་པ་བརྗོད་མི་ནུས་པ། འོ་ད་དེ་ནས་བས་མཚན་ཡང་བརྗོད་པ་དང་མི་ལྡན་མིག་གི་མཆི་མ་ཤོར་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་འདྲ་གི་ཐོག་ནས་ད་བླ་མ་བསྟེན་ཚུལ་བསམ་གྱིས་མི་ཁྱབ་པ་རེད་བ། ད་བསྟེན་ཚུལ་དེ་ལྟ་བུ་ཞིག་མཛད་པ་ལ་བརྟེན་ནས་འོ་ད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་བོད་ཐམས་ཅད་ལོ་ལ་ཕྲིན་ལས་ནམ་མཁའ་དང་མཉམ་པ། འོ་ད་རྒྱ་གར་གྱི་པཎ་གྲུབ་རྣམས་ནི་དེ་ནི་གཙུག་གི་རྒྱན་དུ་གྱུར་པ་དེ་འདྲ་བྱུང་བ་དེ་ཚང་མ་འོ་ད་ནི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་བྱུང་བ་རེད། ད་དེ་གའི་དེ་གའི་བླ་མ་དེ་གའི་དེ་གའི་དེ་གའི་རྣམ་ཐར་དང་མཛད་སྤྱོད་དེ་ཚོ་ང་རང་ཚོ་གི་ཐོས་ཡོང་དུས་དང་དེ་ནས་མཇལ་ཡོང་དུས་ཨ་ནི་རང་གི་ཡང་དེ་ལྟ་བུ་ཞིག་དགོས་ཀྱི་འདུག་བསམ་པའི་ཐོག་ནས་ཡིད་སྨོན་སྐྱེས་ནས་འོ་ད་དེ་ལྟ་བུའི་དེ་ནི་ལམ་ལ་ཞུགས་དགོས་ཡ་ཡིན་པ་རེད། ན་དེ་ལྟ་བུའི་དེ་ནི་གསེར་གླིང་པའི་མཚན་ཐོས་པ་ཙམ་གྱིས་ཕྱག་དབུ་ཐོག་དེ་ནི་དབུ་ཐོག་ཏུ་ཐལ་མོ་སྦྱར་སྤྱན་ཆབ་ཉིལ་ཉིལ་མཛད་པ་སོགས་བཤེས་གཉེན་བསྟེན་ཚུལ་གྱི་མཛད་སྤྱོད་བླ་ན་མེད་པ་དེ་གཅིག་བྱས། ད་ག་ནང་བཞིན་གྱི་དེ་བཞིན་དུ་འབྲོམ་ཆོས་ཀྱི་རྒྱལ་པོས་ཀྱང་ཐོག་མར་རང་གི་བླ་མ་སེ་བཙུན་ཟེར་ནས་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཟེར་ནས་རེད། ཐོག་མར་ཨ་ནི་རང་གི་བླ་མ་དེ་ལ་དེ་ནི་དགེ་བསྙེན་དེ་ལ་དེ་ནི་བླ་མ་སེ་བཙུན་ཟེར་ནས་རེད། སེ་བཙུན་གྱི་ཞབས་ཕྱི་ཚུལ་བཞིན་དུ་མཛད་པའི་ཨ་ནི་མཛད་པའི་ག་ས་འབད་པས་བསྒྲུབས་ནས་བསྟེན་ཅིང་། དང་པོ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མ་འཕྲད་པའི་སྔོན་དུ་ཡང་བླ་མ་སེ་བཙུན་ཟེར་མཁན་དེ་ཁོང་གི་བླ་མ་བྱས་ནས་དེའི་ཞབས་ཕྱི་ཚུལ་བཞིན་བྱས་ནས་པས། འོ་ད་གསོལ་བ་གསོལ་ཇ་ལ་སོགས་པ་ད་ག་ནང་བཞིན་གྱི་ཚང་མ་ལ་དེ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་དེ་ནི་ཞབས་ཕྱི་ཞུས་ནས་དེ་འདྲ་བྱས་པ་ཞབས་ཕྱི་ཞུས། དེ་ནས་ཕྱིས་སུ་བ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མཇལ། ཇོ་བོ་རྗེ་དང་མཇལ་བ་ནས་བཟུང་སྐུ་ཚེ་གང་པོར་བསྙེན་བཀུར་ཞབས་འདེགས་ཚུལ་བཞིན་དུ་བསྒྲུབས་ནས་པས། ཆོས་ཞུ་བ་ཙམ་དུ་མ་བསྙེན་བཀུར་ཞུ་ཡ་དང་ཞབས་འདེགས་ཞུ་བ་དེ་ཞབས་ཕྱི་ཞིག་ཕྱག་ཕྱི་ཞིག་ཡར་ཕུལ་ཡ་དང་མར་ཕུལ་ཡ་དེ་ཚོ་ཨ་ནི་ཞབས་ཕྱི་ཞུ་གསོལ་ཇ་དང་འོ་དེ་ཚོ་ཚང་མ་ལ་དེ་ནས་ཕུལ་ནས་འོ་ད་ཞབས་ཕྱི་ཞུས་ནས་དེ་ནས་ཚུལ་བཞིན་དུ་བསྒྲུབས། ཇོ་བོ་སྙུང་སྐབས་སུ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དང་སྙུང་བའི་རྣམ་པ་བསྟན་པའི་སྐབས་ལ་ཡང་དེ་འདྲའི་སྐབས་ཤིག་ཏུ་ཨ་ནི་ཆབ་ཆེན་ལ་མི་གཙང་བ་མ་ཐེབས་པར་ལག་པས་བཅུས་ཏེ་ཕྱིས་བསྐྱལ་བས། ཇོ་རྗེ་དགུང་ལོ་བགྲེས་པོ་ཅིག་ཆགས་ནས་དེ་ནི་སྐུ་སྙུང་གཞི་གི་དེ་འདྲ་བའི་བཞེས་པའི་རྣམ་པ་བསྟན་པའི་ཁ་ཐུག་ལ་ཡ། ཨ་ནི། ཆབ་ཆེན་འདི་ཚོ་ལ་ཡང་དེ་འདྲ་བའི་ཆབ་ཆེན་མི་གཙང་བ་གི་རྣམ་པ་མ་བསྟན་པའི་ལག་པ་གཉིས་ཀ་གི་འདུག་སེ་ཡ་ཆབ་ཆེན་ཡར་ཕུལ་ནས་འོ་ད་དེ་འདྲ་བྱས། མི་གཙང་བ་མ་ཐེབས་པའི་ལག་པས་བཅུས་ཏེ་ཕྱིར་བསྐྱལ་བས། དེའི་མཐུས་ཟེར་དང་དེ་གི་བྱིན་རླབས་ཀྱི་དབང་གིས་བྱ་རྒོད་ཀྱི་ཉ་ལམ་18་བགྲོད་པའི་ས་གཞིའི་སྲོག་ཆགས་གྲུང་པོའི་ཚུལ་གྱིས་སེམས་ཀྱི་འགྱུར་བ་ཕྲ་མོ་ཞིག་གིས་གཞན་སེམས་ཤེས་པའི་མངོན་ཤེས་བ་རྒྱལ་བྱུང་བ་རེད། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ། གཞན་སེམས་ཤེས་པའི་མངོན་ཤེས་ཧོབ་ཀྱིས་འཁྲུངས་པ་རེད། དེ་འཁྲུངས་ཡ་དེ་འདི་ནི་ག་འདྲ་རེད་ཟེར་ན། ད་ལྟ་འདི་འདྲ་སོང་བ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་ནི་ཞབས་ཕྱི་དང་དེ་ནི་བི་གེ་དང་འོ་ད་དེ་ནི་སྙུང་གཡོག་ཚུལ་བཞིན་དུ་བྱས་ནས་ཆབ་གསང་དེ་ཚོ་མི་གཙང་བ་དེ་ཚོ་ལག་པ་ལ་ཡར་བཅུས་ནས་མི་གཙང་བ་མ་བསྟན་པ་བྱས་ནས། ཨ་ནི་བླ་མའི་འོ་ད་བྱིན་རླབས་ཀྱི་རྣམ་པ་ལ་བརྟེན་ནས་ཡིན་པ་ཡིན་ཙང་། འོ་དེ་ལ་བརྟེན་ནས་ཨ་ནི་མངོན་ཤེས་འཁྲུངས་པ་རེད་ཟེར། ད་ག་ད་མངོན་ཤེས་ཟེར་བྱ་རྒོད་ཉིན་ལམ་18ཀྱི་བྱ་རྒོད་འདྲ་བོ་ཅིག་ཕར་འཕུར་ནས་པའི་ཉིན་ལམ་18ས་ལ་ཕར་འཕུར་འགྲོ་བ་ཐག་རིང་པོ་ཡིན་པ་རེད་བ། ད་དེ་འདྲའི་ཚུན་ཆད་ཀྱི་དེ་ནི་སྲོག་ཆགས་གྲོག་མོ་ཚུན་ཆད་ཀྱི་དེ་ནི་སེམས་ཀྱི་རྒྱུ་བ་ཕྲ་མོ་ཐམས་ཅད་རྟོགས་ཐུབ་ཡག་གི་མངོན་ཤེས་དེ་སྐྱེས་པ་རེད། འོ་དེ་འདྲའི་བྱིན་རླབས་དེ་འདྲ་འཇུག་ཡོད། འོ་ད་དེ་ཚོ་དེ་ནི་འོ་རྒྱལ་འཁྲུངས་ཤིང་། ཁོང་རྟེན་གྱི་ཆ་ནས་བྱས་ན་ཡོངས་རྫོགས་དགེ་བསྙེན་ཁྱིམ་པའི་རྟེན་ཅན་ཞིག་ཡིན་ཀྱང་། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཞལ་ནས་ང་རང་ཚོ་གི་ད་ལམ་རིམ་གྱི་བསྟན་པའི་བདག་པོ་འོ་ད་རེད་བ། ད་བཀའ་དྲིན་འགྲན་ཟླ་བྲལ་བ་འོ་ད་ཡིན་པ་རེད། ཁོ་རང་ག་རེ་ཟེར་ན་དགེ་བསྙེན་རེད། ཡོངས་རྫོགས་དགེ་བསྙེན། ཡོངས་རྫོགས་དགེ་བསྙེན་ཟེར་དུས་ག་རེ་རེད་ཟེར་ན། དགེ་བསྙེན་ག་སོང་རེད། སྣ་ཁྲིད་སྣ་འགའ་དེ་འདྲ་མ་ཡིན་པ་ཡིན་ད་སྡོམ་པ་ཡོངས་སུ་རྫོགས་པ་སྤངས་བྱེད་མཁན་གྱི་ཁྱིམ་པ་ཅིག་ཁྱིམ་པ་རང་དང་པོ་ནས་ཁྱིམ་པ་རང་རབ་ཏུ་བྱུང་ནས་ལོག་སོང་རྒྱུ་དེ་འདྲ་མ་ཡིན་པ། དང་པོ་རང་གི་ཁྱིམ་པ་རང་གི་སྟེང་ལ་དེ་ནི་དགེ་བསྙེན་གྱི་སྡོམ་པ་ཡོངས་སུ་རྫོགས་པ་བཞེས་ནས་ཡོད་བསྡད་པ་ཅིག་འོ་ད་དེ་འདྲའི་ཞིག་གི་ཐོག་ནས་ནི་ཇོ་བོ་རྗེ་ལ་ནི་འོ་ད་ཞབས་ཕྱི་ཞུས་ནས་ཇོ་བོ་རྗེ་བསྟེན་པ་ལ་བརྟེན་ནས་ནི་ཁོ་རང་ཡང་དེ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་བྱས་ནས་ལམ་རིམ་གྱི་བསྟན་པའི་བདག་པོ་དུས་ད་ལྟ་ཡིན་ན་ཡང་མཚན་སྙན་ས་སྟེང་དུ་ཁྱབ་བསྡད་པ་ཅིག་བྱུང་བ་ནི་དེ་འདྲ་ཡིན་པ་རེད། དེང་སང་གི་བར་བཀའ་གདམས་ཀྱི་བསྟན་པའི་མེས་པོ་འབྲོམ་རིན་པོ་ཆེ་ཟེར་མཚན་ཐོས་པ་ཙམ་གྱིས་དད་པ་འཕེལ་ཞིང་སྙན་གྲགས་ས་སྟེང་ཁྱབ་པ་འདི་ཡང་བླ་མ་བསྟེན་ཚུལ་ཚུལ་བཞིན་དུ་བསྟེན་པའི་ཕན་ཡོན་རེད། རྒྱལ་བ་འབྲོམ་སྟོན་པ་ནི་རབ་ཏུ་བྱུང་མ་མྱོང་བ། དང་པོ་ནས་ཡོངས་རྫོགས་དགེ་བསྙེན་གྱི་རྟེན་ཅན་ཡིན་པ་ལས་རབ་ཏུ་བྱུང་བ་ལས་ལོག་པའི། རབ་ཏུ་བྱུང་བ་ལས་ལོག་པའི་དགེ་བསྙེན་མ་རེད། འོ་དེ་ཁྱད་པར་ཆེ་ཡ་རེད། རབ་ཏུ་བྱུང་བ་ལས་ལོག་པའི་དགེ་བསྙེན་མ་ཡིན། དགེ་བསྙེན་མིན། དེ་བཞིན་དུ་བྱ་ཡུལ་བ་གཞོན་ནུ། གཞོན་ནུ་འོད་ཟེར་ད་བཀའ་གདམས་པ་གི་བྱ་ཡུལ་བ་གཞོན་ནུ་འོད་ཀྱིས་རང་གི་བླ་མ་སྤྱན་སྔ་བ་ཚུལ་བཞིན་དུ་བསྟེན། བླ་མ་སྤྱན་སྔ་བ་ཚུལ་བཞིན་དུ་ཞབས་ཞུ་ཚུལ་བཞིན་དུ་བསྒྲུབས་པའི་ཉིན་གཅིག་གད་སྙིགས་ཕོ་གསར་བྱོན་སྐབས་སྐས་གདང་གསུམ་པའི་ཁར་སླེབས་པ་ན་ཆོས་རྒྱུན་གྱི་ཏིང་ངེ་འཛིན་འཁྲུངས་པ་རེད། བྱ་ཡུལ་བ་ཟེར་མི་དེ། འོ་རང་གི་བླ་མ་ཁོང་གི་བླ་མ་དེ་སྤྱན་སྔ་བ་ཡིན་པ། སྤྱན་སྔ་བློ་གྲོས་རྒྱལ་མཚན་ཟེར་མི་སྤྱན་སྔ་བ། འོ་དེ་ནས་ད་དེ་ནས་བློ་སྦྱོང་གི་དེ་ནས་བདུན་ཅུ་མ་རྩ་བ་གསུམ་ནས་ཀྱང་སྤྱན་སྔ་བ་འོ་དེ། དེ་འདྲ་ཡིན་པ་ཡིན་ཙང་ཞབས་ཞུ་ཚུལ་བཞིན་དུ་བསྒྲུབས་པ་ཡིན་ཙང་ཉིན་གཅིག་ཨ་ནི་གད་སྙིགས་མར་ཕོག་ནས་རེད་བ་ད། ད་ཞལ་ལག་དེ་ཚོ་བཟོས་ཨ་ནི་གཙང་མ་བཟོས་ཅིག་གད་སྙིགས་མར་ཕོག་དེ་འདྲ་གནང་གི་ཡོད་རེད་བ། ཉི་མ་གཅིག་གད་སྙིགས་དེ་ཨ་ནི་ཁྱེར་ནས་མར་འགྲོ་དུས་སྒང་ལ་ཨ་ནི་སྐས་གདང་གསུམ་པ་ཁ་ལ་སླེབས་ཡོང་དུས་སྒང་ལ་ཆོས་རྒྱུན་གྱི་ཏིང་ངེ་འཛིན་རྟོགས་ས་རེད། འོ་དེ་གི་དེ་ཚང་མ་ལོག་ནས་རེད་པས། བླ་མ་བསྟེན་ཚུལ་ཚུལ་བཞིན་དུ་བྱེད་པ་རེད་མ་གཏོགས་གཞན་ཁོ་མཁས་པ་ཞེ་པོ་ཅིག་ཆགས་སོང་རེད་ཟེར་ཡ་རེད་བ། དེ་འདྲའི་སྐད་ཆ་མ་བཏང་། སློབ་གཉེར་བྱེད་པ་གཅིག་པོ་གིས་དེ་ནས་རྟོགས་པ་སྐྱེས་སོང་རེད། མངོན་ཤེས་སྐྱེས་སོང་ཟེར་ཡ་ཡོད་མ་རེད། སེམས་དེ་འདུལ་མ་ཐུབ་པ་ཡིན་ན། སེམས་ཀྱི་གླང་ཆེན་དེ་བས་འདུལ་མ་ཐུབ་པ་ཡིན་པ་ཡིན་ན། དེ་ནི་མཁས་པ་ག་ཚོད་ཆགས་སོང་ན་དེ་ནི་འོ་ད་དེ་མཁས་པ་དེ་ལ་བརྟེན་ནས་དེ་ནི་ག་རེ་ཟེར་བ་རེད། ཨ་ནི་རྒྱུད་གང་ག་དེ་ནི་འདུལ་མ་ཐུབ་པ་ཅིག་ཆགས་སོང་འདུག་བ། འོ་ད་དེ་དེ་འདྲ་ཡིན་པ་ཡིན་ཙང་ཁོང་གི་བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱས་ནས་ཉམས་ལེན་ཚུལ་བཞིན་དུ་བྱེད་པ་ལ་བརྟེན་ནས་ཨ་ནི་གད་སྙིགས་ཕོ་གསར་འགྲོ་དུས་སྒང་ལ་ད་རྟོགས་པ་སྐྱེ་ཡོང་ཡ་འདི་རེད། འོ་ཅན་དུ་གཅིག་བྱས། ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་རང་གི་ཡོངས་འཛིན་ལ་སྙུང་གཡོག་ལེགས་པར་མཛད་པས། ཁྲི་ཆེན་བསྟན་པ་རབ་རྒྱས་ཟེར་ཡ་དེ་རེད་བ། དུས་རབས་མང་པོ་འགྲོ་ཡོད་མ་རེད། བླ་མ་དེ་གི་དེ། ཁྲི་ཆེན་བསྟན་པ་རབ་རྒྱས་ཀྱིས་རང་གི་ཡོངས་འཛིན་ད་རང་གི་བླ་མ་དགེ་རྒན་སོ་སོའི་དགེ་བའི་བཤེས་གཉེན་རེད་བ། དེ་དགུང་ལོ་བགྲེས་པོ་བཞག་ནས་ད་སྙུང་ཡོང་དུས་སྒང་ལ་སྙུང་གཡོག་ལེགས་པར་མཛད་པ་ཡིན་ཙང་དེ་ལ་བརྟེན་ནས་དབུ་མའི་ལྟ་བ་རྟོགས་སོང་། ཁྲི་ཆེན་བསྟན་པ་རབ་རྒྱས་དབུ་མའི་ལྟ་བ་རྟོགས། ས་པཎ་གྱིས་ས་སྐྱ་པཎྜི་ཏ་ལ་རང་གི་བླ་མ་རྗེ་བཙུན་གྲགས་པ་རྒྱལ་མཚན་ལ་སྙུང་གཡོག་ཚུལ་བཞིན་དུ་བསྒྲུབས་པས་བླ་མ་འཇམ་དབྱངས་སུ་མཐོང་བ་རེད། ས་སྐྱ་པཎྜི་ཏ་དེ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་ཁོ་རང་གི་དེ་ནི་འདི་རེད། ཚ་བོ་ལ་འགྲོ་གི་ཡོད། བྱས་ཙང་འདི་སྤུན་ཀྱག་ཡིན་ཙང་དང་པོ་དད་པ་ཟེར་མཁན་མ་བྱས་པ་རེད་འདུག་ག་མ་བྱས་པ་བྱས་ཁོ་སྤུན་ཀྱག་ཡིན་འདྲ་འདྲ་ཡིན་བསམ་སྟེ། དད་པ་མེད་པ་བྱས་འདྲ་འདྲ་ཨ་ནི་འདྲ་འདྲ་རེད་ཨ། དེ་ཕ་མ་གཅིག་གི་དེ་རེད་བསམ་ཡིན་གྱི་རོ། འོ་དེ་འདྲ་བྱས་གཞུག་གུ་དེ་ལ་ཡང་དེ་ནི་དངོས་གནས་སྙུང་གཡོག་ལེགས་པར་བྱས་ཡོང་དུས་སྒང་ལ་དད་པ་སྐྱེས་ནས་རེད་བ། ད་སོ་སོའི་བླ་མ་དེ་ནི་ཆོས་འབྲེལ་ཞུས། ཨ་ནི་དད་པ་སྐྱེས་ཡོང་དུས་སྒང་ལ་བླ་མ་རྗེ་བཙུན་འཇམ་དཔལ་དབྱངས་ནང་མཇལ་སོང་རེད། བླ་མ་རྗེ་བཙུན་འཇམ་དཔལ་དབྱངས་མཇལ་སོང་། ད་བླ་མ་དེ་དད་པ་ཤུགས་སྐྱེས་ཡོང་དུས་སྒང་ལ་བླ་མ་དེ་དེ་ནི་བྱམས་ བྱམས་འཇམ་དབྱངས་ལྟ་བུ་ཅིག་མཇལ་ཡོང་གི་རེད། ང་རང་ཚོ་ད་ལྟ་ཐ་མལ་པ་རེད། བླ་མ་དེ་བྱམས་འཇམ་དབྱངས་རྗེ་བཙུན་ཕར་བཞག་ནས། འོ་ད་དེ་འོ་ད་ཁོ་ལ་ན་རྒྱུ་ཚ་རྒྱུ་ཤི་རྒྱུ་གང་ག་འདུག་བསམ་པ་བྱས་ནས། ཁོ་ད་གལ་ཡོད་ས་མ་རེད། ཁོ་ལ་མངོན་ཤེས་ནི་ཡོད་མ་རེད། འོ་ད་ན་རྒྱུ་ནི་འདུག་ཚ་རྒྱུ་ནི་འདུག་ང་དང་གཅིག་པ་རེད་ཤག་དེ་འདྲའི་གཅིག་གི་ཐོག་ནས་བསྡད་བསྡད་དུས་བྱམས་འཇམ་དབྱངས་མཇལ་ཡ་ཕར་ཚུར་བཞག་ནས་དད་པ་ཡག་པོ་ཅིག་སྐྱེ་ཐུབ་ཀྱི་མི་འདུག་ཨ། ད་ལྟ་སོ་སོའི་བློས་བཅོས་ནས་མེད་དད་པ་ཡག་པོ་ཅིག་མཐའ་འཁོར་རི་བོ་བྱས་ནས་པའི་བླ་མ་དེ་དེ་འདྲའི་སངས་རྒྱས་དངོས་ཀྱི་འདུ་ཤེས་ལ་བཞག་ནས་མཐའ་འཁོར་རི་བོ་བྱས་ནས་ཉམས་ལེན་ཡག་པོ་བྱུང་ན་མྱོང་ཚོར་ཅིག་ནས་སོ་སོའི་རྒྱུད་བྱིན་གྱིས་བརླབས། རང་རྒྱུད་ཀྱི་ཉོན་མོངས་ཞི་རུ་འགྲོ། དེ་ནས་བྱིན་རླབས་ཆེ་རུ་འགྲོ་ཡོང་དུས་ག་ནས་བླ་མ་དེ་དེ་ནས་དེ་ལ་དཔག་པའི་དེ་ནས་འོ་ད་བྱམས་འཇམ་དབྱངས་ལྟ་བུ་དེ་འདྲ་མཇལ་ཡག་གི་འོ་ད་དེ་བསོད་ནམས་དེ་ད་ལྟ་དེ་བསགས་དགོས་ཀྱི་ཡོད་རེད་བ། ད་མཇལ་རྒྱུ་ཡོད་རེད། མེད་པ་མ་རེད། འདི་གི་དེ་ས་སྐྱ་པཎྜི་ཏ་འོ་དེ་རྗེ་བཙུན་གྲགས་པ་རྒྱལ་མཚན་ཁོང་གིས་སྙུང་གཡོག་བྱས་ནས། སྙུང་གཡོག་རླབས་ཆེན་བསྒྲུབས་པ་ཡིན་ཙང་བླ་མ་འཇམ་པའི་དབྱངས་སུ་མཇལ་ལས། དེ་ནས་དེ་མཇལ་བ་ལ་བརྟེན་ནས་རིག་གནས་ལྔ་ཐོགས་པ་མེད་པར་མཁྱེན་པ་སོགས་མཐའ་ཡས་པ། ས་སྐྱ་པཎྜི་ཏ་ཟེར་དུས་ག་ལ་དེ་ནི་རིག་གནས་ལྔ་ལ་སོགས་པ་དེ་ནི་མཁྱེན་པ། འོ་ད་དེ་ནི་འཇམ་པའི་དབྱངས་དང་མཉམ་པ། འོ་དེ་འདྲ་གི་དེ་ནི་མཚན་སྙན་བྱུང་ཡ་དེ་བླ་མ་ཚུལ་བཞིན་དུ་བསྟེན་པ་ལས་བྱུང་བ་རེད། འོ་ད་དེ་འདྲ་བྱས། དེ་ལྟར་བཤེས་གཉེན་ཚུལ་བཞིན་དུ་བསྟེན་པས། ད་དེ་གི་དེ་གང་ག་ལོ་བཤེས་གཉེན་བསྟེན་པའི་ཕན་ཡོན་རེད། བཤེས་གཉེན་བསྟེན་རང་གི་བཤེས་གཉེན་བསྟེན་པའི་ཕན་ཡོན། འོ་དེ་གི་དེ་ང་རང་ཚོ་གི་དེ་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ལྟར་བཤེས་གཉེན་ཚུལ་བཞིན་དུ་བསྟེན་པས་ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་ཡིན་ནོ། དེ་གཅིག་བྱས། ད་གཉིས་པ་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་ནི། བླ་མ་མ་བསྟེན་པ་ན་ག་རེ་ཡོད་རེད། བསྟེན་ཚར་སོང་ན་བསྟེན་ཚུལ་ལོག་སོང་ན་ག་རེ་ཡོད་རེད་ཟེར་བ་དང་དེའི་གི་འོ་ད་བཤད་པ་དེ་རེད། བཤེས་གཉེན་དམ་པ་ཚུལ་བཞིན་དུ་མ་བསྟེན་ན་ནི་ཡོན་ཏན་དེ་དག་འབྱུང་བའི་གནས་མེད་པས་ངེས་པར་ཚུལ་བཞིན་དུ་ཕ་གི་སྡོམ་རྒྱག་དགོས་རེད། བཤེས་གཉེན་དེ་འདྲ་མ་བསྟེན་ན་ད་ཕ་གི་ཕན་ཡོན་དང་ཡོན་ཏན་དེ་གི་ཅན་འབྱུང་གི་མ་རེད་བ། ཡོང་གི་མ་རེད་བ། ད་འོ་དེ་དེ་རེད། ད་ཚུལ་བཞིན་དུ་བསྟེན་དགོས་ཤིང་། དེ་ཡང་དགེ་བའི་བཤེས་གཉེན་དུ་བཟུང་ཚར་ནས་དེ་ལ་བསྟེན་ཚུལ་ལོག་པའི་ཉེས་དམིགས་ལ་ག་རེ་ཡོད་རེད་ཟེར་ན། ད་སོ་སོ་གི་བཤེས་གཉེན་ཕར་བསྟེན་ཚར་བ་ཅིག་རེད་བ། ད་བཤེས་གཉེན་བསྟེན་ཚར་ནས་ཡང་ཚར་གཅིག་ནས་ཡང་དེ་ཡག་པོ་མི་འདུག་ཟེར་གྱི་འདུག་ཟེར། ཁོ་མི་གཞན་དག་ཅིག་གིས་ཅི་ཅི་ཅི་ཟེར་གྱི་འདུག་ཁོ་ལ་སྐྱོན་དེ་ཅིག་ཡོད་ས་རེད། ཨོ་དེ་དེ་འདྲ་འདི་འདྲ་འདུག་བསམ་པ་ཅིག་ཡང་སུ་བློས་བཟོས་ནས་ག་སོང་རེད། དད་པ་རེད་བ་དེ་མེད་པ་ཆགས། དེ་ཚུལ་ལོག་དད་པ་མེད་པ་ཆགས་པ་ཙམ་ལ་མ་ཟད་པའི་ཁོ་ལ་སེམས་ཀྱི་ཐོག་ནས་བྱེད་པ་དང་སེམས་ཀྱི་ཐོག་ནས་དཔེ་ལ་དེ་ནས་ལོག་པ་འདྲ་པོ་དེ་འདྲ་རེད་སོང་ན་ག་རེ་ཡོད་རེད་ཟེར་ན། ལམ་རིམ་དུ་དངོས་སུ་བརྒྱད་གསུངས་ཡོད་རེད། དངོས་སུ་དེ་རེད། ལམ་རིམ་ནང་ལ་ད་ག་རེ་ཡོད་རེད་ཟེར་ན། རང་གི་རྩ་བའི་བླ་མ་ལ་བརྙས་སྨོད་ཤོར་ན། རང་གི་རྩ་བའི་བླ་མ་ཟེར་དུས་ཁ་སང་བཤད་ཞུས་སོང་ང་། རྩ་བའི་བླ་མ་ཟེར་དུས་ག་འདྲས་ཟེར། དབང་བསྐུར་རྒྱུད་བཤད་མན་ངག་གནང་དེ་འདྲས་ཅིག་བླ་མ་གཅིག་གི་མདུན་ནས་སུ་ཞུས་བཞག་པ་དེར་རང་གི་རྩ་བའི་བླ་མ་ཟེར། དེ་བསྟེན་ཚར་ནས་དེ་འདྲའི་རྩ་བའི་བླ་མ་ལ་བརྙས་སྨོད་ཤོར་ན། རྒྱལ་བ་ཀུན་ལས་མཉེས་པར་འགྲོ། ད་གིན་དེ་འདྲའི་རྩ་བའི་བླ་མ་དེ་ལ་བསྟེན་ཚུལ་ཡག་པོ་བྱས་ན་རྒྱལ་བ་ཐམས་ཅད་ཐུགས་མཉེས་ཀྱི་འདུག་བ། ད་དེ་ལ་བརྙས་སྨོད་བྱས་པ་ཡིན་ན། བརྙས་སྨོད་ཟེར་དུས་ཚིག་ངན་པོ་རེད་བ། ད་གོ་བརྡ་མ་འཕྲོད་ན་ཁ་བཏང་པ་ཡིན་ན། དེ་འདྲའི་རང་གི་རྩ་བའི་བླ་མ་བྱས་ཚར་ནས་བླ་མ་དེ་ལ་ཁ་བཏང་པ་ཡིན་ན་རྒྱལ་བ་ཀུན་ལ་ཁ་བཏང་བ་དེ་གཅིག་པ་རེད། བླ་མ་དེ་ལ་ཡག་ཐག་ཆོད་ཁ་བཏང་། སངས་རྒྱས་བཅོམ་ལྡན་འདས་ལ་དད་པ་བྱས་ན་ཕན་གྱི་ཡོད་མ་རེད། དེ་ལ་བསྟོད་པ་ཕུལ་ན་ཕན་གྱི་ཡོད་མ་རེད། རྒྱལ་བ་ཀུན་ལ་བརྙས་སྨོད་འགྲོ་གི་རེད། རང་གི་བླ་མ་ལ་ཁྲོ་སེམས་སྐྱེས་ན། ཡང་རང་གི་རྩ་བའི་བླ་མ་དེ་བསྟེན་ནས་པའི་ཚུལ་བཞིན་བསྟེན་གང་ཟག་ཅིག་ནི་རང་གི་འདོད་པ་དང་མ་འབྲེལ་བ་བྱས་ནས། ཨ་ནི་བླ་མ་དེ་ལ་ཁོང་ཁྲོ་འདྲ་པོ་ཟ་བྱས། ད་ཡིན་སུ་ཟ་བྱས་ན། བླ་མ་དེ་ལ་ཁྲོ་སེམས་སྐྱེས་ན་ཟེར་ཏེ་ཁོང་ཁྲོ་བྱས་པ་ཡིན་ན། དེ་ཡི་སྐད་ཅིག་མ་གྲངས་དང་མཉམ་པའི་ཁོང་ཁྲོ་དེ་སྐད་ཅིག་མ། ཁོང་ཁྲོ་ལངས་པའི་དུས་སྐབས་དེ་སྐད་ཅིག་མ་གྲངས་དང་མཉམ་པར་དགེ་རྩ་བཅོམ་ནས་བསྐལ་པ་དམྱལ་བར་སྐྱེ་ཞིང་། འོ་དེ་གཅིག་བྱས། སྔགས་ལ་བརྟེན་ནས་མཆོག་མི་འགྲུབ་ཟེར། ད་ཁྱེད་རང་གིས་གསང་སྔགས་ཀྱི་ཉམས་ལེན་ག་འདྲ་བྱས་ན་ཡང་མཆོག་གི་དངོས་གྲུབ་འགྲུབ་ཡ་ཡོད་མ་རེད། རྒྱུད་དོན་བརྩོན་པས་བསྒྲུབས་ཀྱང་ཟེར། རྒྱུད་ཀྱི་དོན་དག་པའི་ཉིན་མཚན་ཐམས་ཅད་ལ་ཕར་བརྩོན་པ་བྱས་ནས་བརྩོན་འགྲུས་བྱས་ནས་བསྒྲུབས་པ་ཡིན་ན་ཡང་དམྱལ་བ་སྒྲུབ་བསྡད་པ་དང་གཅིག་པ་རེད། འདྲ་བ། ཡོན་ཏན་སྔར་མ་སྐྱེས་པ་ནི་གསར་དུ་མི་སྐྱེ་རེད། སྐྱེས་ཟིན་ནི་ཉམས་འགྲོ་ཉམས་ཉམས་འགྲོ་རེད། ཚེ་འདི་ནད་སོགས་མི་འདོད་པའི་རྩིས་ཡོང་གི་རེད། ཕྱི་མ་ངན་སོང་མི་འདོད་མེད་པར་འཁྱམས་འགྲོ་གི་རེད། དེ་ལ་བརྟེན་ནས་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕུང་བར་འགྱུར་བ་རེད། ད་ལྟའི་དགེ་བའི་བཤེས་གཉེན་ཡག་པོ་མ་བསྟེན་ན་ཨ་ནི་དེའི་བག་ཆགས་དང་དེའི་གི་དེ་ནི་ག་ལ་བའི་བྱས་པ་རྒྱུ་འབྲས་ཀྱི་ལས་དེ་ནི་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་རག་གི་མ་རེད། དགེ་བའི་བཤེས་གཉེན་ལོག་པ་འདྲ་པོ་དེ་འདྲ་རྐྱང་རྐྱང་ཁྲིད་རེ་འགྲོ་རེ་འཕྲད་ནས་ཡག་པོ་བྱེད་མི་རག་མི་མང་པོ་དེ་འདྲ་འདུག་ཨ། དེ་ཚོ་ཆོས་གཅིག་བྱེད་དགོས་བསམ་ཆོས་ལ་འཇུག་འཇུག་ཁག་ཅིག་དགེ་བའི་བཤེས་གཉེན་དེ་ཡག་པོ་ཅིག་རྩ་ནས་ཁོ་རང་ཚོས་བསྟེན་མ་ཐུབ་པ་བྱས། ལོག་པ་འདྲ་པོ་དེ་འདྲ་རྐྱང་རྐྱང་རྗེས་ལ་རྒྱུག་དེ་ཉིད་དེ་འདྲ་མང་པོ་འདུག་ཨ། ད་འདི་ཨ་ཀ་གང་འདྲ་ད་འདི་བཤེས་གཉེན་འདྲ་པོ་ཡག་པོ་ཅིག་ལ་ཕར་བསྟེན་ན་གང་འདྲ་བསམ་པ་འདྲ་པོ། ཉམས་ལེན་ཡག་པོ་བྱེད་བསྡད་མཁན་གྱི་བཤེས་གཉེན་དེ་འདྲ་ཡོད་རེད། ད་ང་རང་ཚོ་ མང་པོ་ཡོད་རེད་བ། ད་མིང་ཞེ་དྲག་མེད་དེ་གི་དེ་ནས་དེ་འདྲ་ཅིག་ཕར་ཡག་པོ་ཅིག་བལྟས་ན་གང་ལྟར་ད་མིང་རྒྱབ་ལ་རྐྱང་རྐྱང་བརྗོད་ཅིག་ཡོང་རྒྱུ་ག་རྒྱུ་ག་གེ་ཅིག་མེད་དེ་ཅིག་བསམ་དགོས་ཡ་དེ་འདྲ་མང་པོ་འདུག་བ། དེ་ག་རེ་རེད་ཟེར་ཁོ་སྐྱེ་བ་སྔོན་མ་བཤེས་གཉེན་ཡག་པོ་མ་བསྟེན་ཡིན་ཙང་དེ་བྱས་པ་རྒྱུ་འབྲས་ཀྱི་ལས་དེ་རེད། ད་བྱས་པ་རྒྱུ་འབྲས་ཀྱི་ལས་དེ་ཚེ་འདི་བཤེས་གཉེན་ཡག་པོ་འཕྲད་ཀྱི་ཡོད་མ་རེད་ཁོ་ལ། འོ་ད་དེ་འདྲ་ཡིན་ཙང་དེ་ཡི་རྣམ་སྨིན་ནི་ཤིན་ཏུ་ལྕི་བར་གསུངས་པས། ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། བཅོམ་ལྡན་འདས། གང་དག་སློབ་དཔོན་ལ་མཉེས་པར་བགྱིས་པ་དེས་རྣམ་པར་སྨིན་པ་ཇི་ལྟ་བུ་ལགས་ཟེར་བྱས་ནས། འོ་དེ་ཡང་ཞུས་པ་ཡིན་ཙང་ཨ་ནི་བཅོམ་ལྡན་འདས་ཀྱིས་མར་གསུངས་པ་རེད། བཅོམ་ལྡན་འདས་ཀྱིས་ལག་ན་རྡོ་རྗེས། ལག་ན་རྡོ་རྗེ་ལ་མར་གསུངས་ནས། དེ་ལྟར་ཤེས་པ་ཡིན་ན་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་སྐྲག་པར་འགྱུར་གྱི། ཁྱོད་དེ་སྐད་མ་ཤེས། ག་ས་མ་སྨྲ་ཞིག་གསང་བའི་བདག་པོ་ཟེར་གྱི་རེད་ད། ད་དེ་བཤེས་གཉེན་ལ་བསྟེན་ཚུལ་ལོག་པ་དེ་གི་ཉེས་དམིགས་ཅིག་བཤད་དགོས་བྱུང་ན། ཨ་ནི་འཇིག་རྟེན་ཐམས་ཅད་པའི་སྐྲག་པར་འགྱུར་དགོས་རེད་བ། ཡིན་ན་ཁྱེད་རང་དེ་འདྲ་མ་ལབ་མ་དྲན། ཡིན་ན་ཡང་ཁྱེད་རང་ལ་ཅུང་ཟད་ཅིག་ལབ་པ་ཡིན་ན་ཁྱེད་རང་ཞིག་ཨུ་ཚུགས་རྒྱག་ནས་ཡང་སྐད་ཆ་ཡག་པོ་དྲིས་ཞིབ་པོ་དྲིས་པ་ཡིན་ཙང་། འོན་ཀྱང་ཅུང་ཟད་ཅིག་བརྗོད་པར་བྱ་བ་ཡིན། དཔའ་བོ་རབ་ཏུ་བསྒྲིམས་ཏེ་ཉོན་ཅིག་ཟེར་ལག་ན་རྡོ་རྗེ་ལ་མར་གསུངས་ནས། མཚམས་མེད་ལ་སོགས་མི་བཟད་པ་དེ་གཅིག་བྱས། མཚམས་མེད། མཚམས་མེད་ལྔ་ལ་སོགས་པ་ཟེར། མཚམས་མེད་པ་དེ་ནི་དམྱལ་བ་ལ་འགྲོ་ཡ། དམྱལ་བ་གང་དག་ངས་བཤད་པ། དེ་རྣམས་ཀྱི་ནི་གནས་སུ་བརྗོད། དམྱལ་བ་ད་དམྱལ་བ་18་ལ་སོགས་པ་མང་པོ་གསུངས་ཡོད་རེད་བ། དེ་ནང་འགྲོ་གི་རེད། དེ་ནས་བསྐལ་པ་མཐའ་ཡས་སུ། ཡང་འགྲོ་ཚར་དུས་ང་ནི་དུས་ཚོད་ག་ཚོད་རེད་ཟེར་ན་བསྐལ་པ་མཐའ་ཡས་བར་གྱི་བསྡད་དགོས་རེད་མ་གཏོགས་ལོ་གཅིག་གཉིས་ནས་ཡར་ཐོན་ཡོང་ཡ་དེ་འདྲ་ཡོད་མ་རེད་ཅེས་པ་རེད། མེད་ན་འཇིག་རྟེན་འདི་ལ་ང་རང་ཚོ་མི་རེ་བ་ནག་ཅན་རེ་བ་དེ་འདྲ་ཡིན་ན་བཙོན་ཁང་ལ་ཕར་བཅུག་བཞག་ཟིན་ཟེར་བ་དེ་ནི་ནག་ཁུང་ནས་བཅུག་བཞག་རེད་བ། ཡིན་ན་ཡང་ཁོ་ལ་པེ་ཤག་རེ་འདི་རེ་སྤྲད་ནས་ཉི་མ་འགའ་ཤས་ཤིག་ཚུར་ཐོན་ཡོང་གི་འདུག་བ། པེ་ཤག་ལྷུ་ཡ་འདུག་བ། ཉི་མ་སྐྱེལ་ཚར་དུས་ན་ལྷུ་ཚར་རྒྱུ་ཡིན་ན་མ་ད། པེ་ཤག་ག་ཚོད་སྤྲད་ཌོ་ལར་ག་ཚོད་ཡོང་ཡིན་ན་སྟོང་པ་རེད། དེ་ནས་དེ་འདྲ་ཡིན་ཙང་དེ་ལྟ་བས་ན་རྣམ་ཀུན་ཏུ་དེ་ལ་ནམ་ཡང་བརྙས་མི་བྱ། བཤེས་གཉེན་ལ་བརྙས་མི་བྱ། བརྙས་མི་མ་བྱེད་ཟེར། ཞེས་གསུངས་པ་ལྟར་དགྲ་ནག་གི་དཀའ་འགྲེལ་དུ་དྲངས་པ་ལས་ཀྱང་ཚིགས་བཅད་གཅིག་ཙམ་ཉན་པ་ལ་རང་གི་བླ་མ་མི་འཛིན་པ། ཁྱི་ཡི་སྐྱེ་གནས་བརྒྱར་ཞེས་པ་སྨེ་ཤའི་ཞལ་དུ་འགྱུར་བ་ཞེས་དང་། སྒྱུ་འཕྲུལ་དྲ་བའི་རྒྱུད་ལས་ཀྱང་སློབ་དཔོན་སྨད་པར་བྱེད་པ་དག་རྨི་ལམ་དུ་ཡང་མཐོང་མི་བྱ། རྨི་ལམ་དུ་ཡང་མཐོང་མི་བྱ་ཞེས་དང་། འཇམ་མགོན་ཙོང་ཁ་པ་ཆེན་པོས་ཀྱང་བླ་མ་ལ་བསྙེན་གནས་སོགས་ལ་ཅི་ཡང་མི་འཛེམ་པར། ཐོས་བསམ་སྒོམ་གསུམ་སོགས་ལ་འབད་པ་ཟེར། བླ་མ་ལ་བརྙས་སྨོད་བྱེད་ཡ་རེད་པ། ཁ་བྱང་ཐག་ཆོད་ནས་བརྙས་སྨོད་བྱེད་བྱེད་བྱེད། ཨ་ནི་ཐོས་བསམ་སྒོམ་གསུམ་ཞེ་པོ་ཅིག་བྱེད་པ་བྱས་ནས་བྱེད་སྐད་བྱེད་པ་དག་ནི་ངན་འགྲོ་སྒོ་འབྱེད་པ་རང་ཡིན་ཏེ་ཞེས་གསུངས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་གི་དེ་ག་གེ་ཞིག་ཡིན་ཅེས་བསམ་པ་བྱས། ཐོས་བསམ་སྒོམ་གསུམ་ལ་ཞེ་པོ་ཅིག་བརྩོན་ཐག་བྱེད་ཀྱི་འདུག་ཡིན་ན་ཡང་ཁ་ནས་བླ་མ་ལ་བརྙས་སྨོད་རྐྱང་རྐྱང་ཅིག་བསྡད་དེ་བཞག་ཡིན་ཙང་དེ་གི་དེ་ངན་འགྲོའི་སྒོ་འབྱེད་པ་རང་རེད་བཞག་གསུངས་ཀྱི། འོ་ན་འདི་འདྲ་གསུངས་བཞག་སྙིང་ནས་སློབ་དཔོན་སྨད་པ་དེས། ད་སྙིང་ནས་རེད། ད་སློབ་དཔོན་ལ་བརྙས་སྨོད་བྱེད་ཡ་དེ་ཡང་སེམས་གཏིང་ནས་པའི་དད་པ་ཡོད་པ་དང་། ཨ་ནི་ཁ་ནས་ཏོག་ཏོག་ཙམ་འདི་འདྲ་ལབ་པ་དེ་ཡང་ཁ་སྡིག་ཞིག་བསགས་ཀྱི་རེད་བ། ཁ་སྡིག་ཉེས་པ་དེ་ཆེན་པོ་ཡོད་པ་དེ་ཡིན་ན་ཡང་དེ་འདྲའི་གི་བས་ནི་ཉེས་པ་ཆེན་པོ་ཡོང་གི་མ་རེད་བ། སྙིང་ནས་དད་པ་ཡོད་ཙང་། ད་སྙིང་ནས་སློབ་དཔོན་སྨད་པ་དེ་དེ་དང་ལྷན་ཅིག་ཏུ་ཟང་ཟིང་གི་ལོངས་སྤྱོད་ཀྱིས་དགའ་བ་བྱེད་པ་དག་ཀྱང་དངོས་གྲུབ་མི་འབྱུང་བར། འོ་ད་དེ་ནི། དེ་གི་དེ་དང་དེ་ནི་བས་ཟང་ཟིང་གི་ལོངས་སྤྱོད་བྱས་པ་ཡིན་ན། ཨ་ནི་ཁོ་ག་རེ་རེད་ཟེར་ན། དེ་དང་ད་གིན་ངས་གོང་དུ་ཞུས་པ་ནང་ལྟར་མི་དེ་དང་དེ་ནི་མི་དེ་ལ་དེ་ནི་ང་རང་ཚོ་གི་བརྙས་སྨོད་བྱས་པ་དང་དེ་དང་འབྲེལ་བ་བྱས་པ་དེ་འདྲའི་སྐད་ཆ་མ་རེད། ད་མི་དེ་ཡི་སྤྱོད་པ་དེ་རང་ལ་འགོས་ཡོང་གི་རེད་བསམ་པ་བྱེད། འགོས་ཀྱི་མེད་པ་བྱས་ནས་རང་ཉིད་རང་ཚུགས་ཐུབ་པ་ཅིག་ཡིན་ན་སུ་དང་འགྲོགས་ན་གལ་ཅི་ཡོད་མ་རེད། རེ་འདྲི་སྲིད་དང་བག་ཙི་ཙི་བ་དེ་དེ་ན་ཁོ་རྟོགས་པ་ཉམས་ལེན་དེ་ཕན་ཡོང་ཡ་གི་སོ་སོའི་རང་ཚུགས་ཟིན་ཐུབ་པ་ཅིག་ཡོད་མ་གལ་ཅི་ཡོད་མ་རེད། དེ་འདྲའི་རང་ཚུགས་མ་ཟིན་པའི་དོན་དུ་ཡིན་པ་ཡིན་ན་ཨ་ནི་ཅིག་སོ་སོའི་བླ་མ་ལ་བརྙས་སྨོད་བྱེད་དེ་འགལ་མི་འདྲ་པོ་དེ་འདྲའི་མཉམ་དུ་ལ་འགྲོ་དེ་ཡིན་ན་གང་ཟག་ཅིག་ཁོ་ན་ད་ཆགས་འགྲོ་ཉེན་ཁ་ཡོད་རེད་བ། རང་ཚུགས་མ་ཟིན་བསམ་བློ་དེ་ལྟ་བུ་རེད་མ་གཏོགས་མི་དེ་མི་རང་རེད། མི་དེ་དགེ་མི་དེ་མི་དེ་རེད། ཁོ་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ནང་ནས་ཡོང་མཁན་ཅིག་རེད། དེ་ཕར་སྤོས་ནས་ཨ་ནི་ང་སེམས་ཅན་ཐམས་ཅད་དེ་ནས་བདེ་བ་དང་ལྡན་པ་ཟེར་བའི་ཟེར་ཡག་ཅིག་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་མི་དང་མིའི་འབྲེལ་བ་བྱེད་ཟེར་ཡག་དེ་ཧ་ཅང་གི་དེ་ནས་ཕངས་པོ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། བྱེད་པ་ཀྱང་དངོས་གྲུབ་མི་འགྲུབ་ཅིང་གཞན་དེ་ནས་བདེ་བ་དགའ་བ་བྱེད་པ་ཀྱང་དངོས་གྲུབ་མི་འགྲུབ་ཅིང་གཞན་སྨོད་པའི་གྲོགས་བྱེད་ནའང་ཟེར་དེ་རེད། དངོས་གྲུབ་ཀྱི་གེགས་ཆེན་པོར་འགྱུར་བར་གསུངས་པ་ཤིན་ཏུ་གཟབ་དགོས་པར་གནས་སོ། ད་དེ་ནས་བྲིས་འདུག་བ། དེ་བཞིན་དུ་དུས་འཁོར་རྩ་རྒྱུད་ལས་ཀྱང་བླ་མ་ལ་གྲོགས་སྐད་ཅིག་དྲང་བསྐལ་པ་བསགས་པའི་འདོད་ཆུང་དང་གཅིག་པ་རེད། དེ་ཉིད་བསྐལ་པ་དམྱལ་སོགས་ཀྱི་སྡུག་བསྔལ་ཚོར་བ་དྲག་པོ་མྱོང་ཞེས་གསུངས་པ་ལྟར་དེ་ཡང་སྐྱེས་བུའི་ནུས་ལྡན་ཞིག་སྟེ་སེམས་སྐོར་གཅིག་རྟོགས་པའི་ཡུན་ལ་བྱ་རྫོགས་ཀྱི་སྐད་ཅིག་65་ཡོད་རེད། སྐྱེས་བུ་ལག་པ་ལ་སྐྱོན་མེད་མཁན་གཅིག་གིས་འདུག་སེ་བསྡད་ཡོད་དུས་དེ་ལ་དེ་ནས་བྱ་རྫོགས་ཀྱི་སྐད་ཅིག་65་ཡོད་རེད། སྐད་ཅིག་65་ཡོད་པ་ཡིན་ཙང་དེ་ལྟ་བུའི་བྱ་རྫོགས་ཀྱི་སྐད་ཅིག་མ་62་རིང་ལ་དེ་ནས་བླ་མ་ལ་ཁྲོ་སེམས་སྐྱེས་བསྡད་ན་ཨ་ནི་བསྐལ་པ་62་རིང་ལ་དམྱལ་བ་སྐྱེ་འགྲོ་གི་རེད། གལ་སྲིད་དེ་ནས་ཁོང་ཁྲོ་འདྲ་པོ་དེ་གི་སྐྱེས་ན་ཡང་ལམ་སང་ལྡོག་ཐུབ་པ་ཅིག་དགོས། ལམ་སང་ལྡོག་ཐུབ་པ་ཅིག་མ་གཏོགས་དེ་ནས་སྐད་ཅིག་མང་པོ་ལ་བསྡད་པ་ཡིན་ན་དེ་ནི་ཉེན་ཁ་འདུག་བ། ཐེག་པ་ཆེན་པོའི་ལུགས་ལ་དེ་ལས་ཀྱང་དེ་ནི་ཡུན་རིང་བ་ཡོད་པར་གསུངས་ཡོད། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་ཟེར། སློབ་དཔོན་སངས་རྒྱས་ཡེ་ཤེས་ཟེར་བ་ཅིག་ཡོད་པ། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་གྲུབ་ཐོབ་ཕག་ཚང་པའི་དྲུང་ནས། ཨ་ནི་གྲུབ་ཐོབ་ཕག་ཚང་པ་ཟེར་ནས་ཞུ་ཡ་ཅིག་གི་དྲུང་ནས་དེ་ནི་ཕག་མོའི་ཆོས་སྐོར་ཡོངས་རྫོགས་ཞུས། རྡོ་རྗེ་ཕག་མོ་གི་ཆོས་སྐོར་ཡོངས་སུ་རྫོགས་པ་དེ་ཞུས། གྲུབ་ཐོབ་ཁོ་རང་གི་བླ་མ་དེ་ཡང་ཞུས་པ་ཡིན་ཙང་ཁོ་ཚོར་ཆོས་ཞུས་པ་ཡིན་ཙང་ཁོ་རང་བླ་མ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་དེ་ནས་སྐབས་ཤིག་ཟེར་ད་ཁོང་སློབ་མ་མང་པོ་ཆོས་སྤྱོད་པའི་ཟེར་ད་རེད་པ་ད། ཆོས་བཤད་པའི་སངས་རྒྱས་ཡེ་ཤེས་ཟེར་ན་ཁོ་མཁས་པ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་ཅིག་ཡོད་ཡིན་པ་རེད། ད་ནི་ཆོས་བཤད་ནས་སློབ་མ་མང་པོ་དེ་འདྲ་འདུས་ནས་ཡོད་རེད། དེ་ནས་གྲུབ་ཐོབ་ཕག་ཚང་པ་ཟེར་མཁན་དེ་ཁོ་རང་གི་བླ་མ་རེད་དེ་ཡོད་རེད། ཆོས་དེ་ཞུས་ཚར་ཡིན་ཙང་ཉི་མ་གཅིག་ལ་ཡ་ཨ་ནི་སངས་རྒྱས་དེ་ནས་སངས་རྒྱས་ཡེ་ཤེས་ཀྱིས་ཆོས་གསུངས་ནས་སློབ་མ་མང་པོ་ཡོད་པའི་ཁ་ཐུག་ལ་ཡ། ཁོང་གིས་སློབ་མ་མང་པོར་ཆོས་སྤྱོད་པའི་ཉེ་འཁོར་དུ། དེ་ཉེ་འཁོར་དེ་ལ་རང་གི་བླ་མ་གྲུབ་ཐོབ་ཕག་ཚང་པ་དེ་དེ་ཕེབས་ཡོང་འདུག་བ། དེ་བ་ཅིག་ཕེབས་ཡོང་བ་འདི་ཡིན་ཙང་སངས་རྒྱས་ཡེ་ཤེས་ཀྱི་སྤྱན་དུས་རེད་ཟེར། ཁོ་རང་གཟིགས་ནས་མ་གཟིགས་ཀ་ཞིག་འདུག་བ། ཁོ་རང་བླ་མ་ཁྲིད་དེ་ཕེབས་ཡོང་ད་ཁོ་རང་སློབ་མ་མང་པོ་ལ་ཆོས་བཤད་ནས་ཡོད་ཙང་བླ་མ་ཁྲིད་དེ་ཕེབས་ཡོང་དུས་ཁོ་རང་གིས་མ་མཐོང་ག་ཞིག་བྱས། མ་གཟིགས་པའི་ཚུལ་མཛད་པས་སྐད་ཅིག་དེ་མ་ཐག་ཏུ་སྤྱན་ས་ལ་ལྷུང་བ་རེད། མིག་དེ་མར་བསྡུས་ནས་ཁ་སང་ད་མིག་བཙུམ་པ་ཡིན་ན་འདྲ་ག་འདྲ་དེ་ནས་ཕེབས་ཡོང་གི་འདུག་ན་དེ་བ་ལྟ་བུ་བཟོ་དུ་བྱས་ནས་དེ་ཕར་མ་མཐོང་ག་བྱས། དེ་ཡིན་ཙང་ལམ་སང་ད་ག་རང་ལ་ནི་སངས་རྒྱས་ཡེ་ཤེས་ཀྱི་སྤྱན་གང་ག་ས་ལ་ལྷུང་བ་འདི་འདྲ་རེད། འོ་ད་དེ་འདྲ་ཡིན་པ་ཙང་གཏམ་དང་སྙན་གྲགས་ཟེར་ཡ་དང་སྤང་འདོད་ཟེར་ཡ་དེ་ད་མི་སྲིད་པའི་གདུལ་བྱ་རེད་དོ། འོ་ད་དེ་འདྲ་ཡིན་ཙང་དེ་གི་དབང་གིས་དེ་ནི་སྤྱན་གཉིས་ཀ་ས་ལ་ལྷུང་བ་རེད། ཤེས་མ་ཐག་ཁོ་རང་བསམ་གྱིས་མི་ཁྱབ་པ་དེ་ཚོ་སངས་རྒྱས་ཡེ་ཤེས་ཟེར་མཁན་དེ་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་རེད་དོ། འོ་ད་དེ་འདྲ་ཞིག་སྐད་ཅིག་དེ་མ་ཐག་ཏུ་སྤྱན་ས་ལ་ལྷུང་བ་གསུངས་པ། དེ་ཡང་བླ་མ་བསྟེན་ཚུལ་འཁྱུག་པའི་ཉེས་དམིགས་རེད། བླ་མ་བསྟེན་ཚུལ་ཚུལ་བཞིན་དུ་མ་སོང་བའི་འཁྱུག་པའི་ཉེས་དམིགས། ཁོང་ལྟ་བུ་ཅིག་ལ་དེ་ལྟ་བུ་ཅིག་བླ་མ་བསྟེན་ཚུལ་འཁྱུག་པ་ཅིག་ཡོད་པ་ཡིན་ན་ད་ང་རང་ཚོའི་ནང་ལ་ད་ག་ཅི་དགོས་རེད་ད། ཉི་མ་རྟག་པར་རེ་ཞིག་དེ་འདྲ་བས་ངན་སོང་ངན་འགྲོར་འགྲོ་ཡ་ཞིག་དེ་ནས་སྒོ་ཕྱེ་ཅེས་མ་བྱས་ནས་བསྡད་ཡོད་པ་དང་། འོ་དེ་འདྲ་དེ་འདྲ་ཡིན་པ་ཡིན་ཙང་ཧ་ཅང་གི་དེ་འདྲ་གཟབ་གཟབ་བྱེད་དགོས་པའི་གནད་ཅིག་རེད་ཤག་རང་རེ་ན་ནི་བླ་མས་གང་གསུངས་པ་དེ། གང་གསུངས་པ་རང་གི་འདོད་པ་ཡོད་པ་དེ་དང་མཐུན་ན་སྐྱབས་སུ་མཆི་ཞེས་མིག་ཟུམ་ཟུམ་བྱེད། རེད་པ་ད། རང་གི་འདོད་པ་ཡོད་པ་གཅིག་གསན་སོང་ད་དངོས་གནས་དད་པ་སྐྱེས་རེད། ད་དེ་བླ་མ་དེ་ནི་མངོན་ཤེས་འདུག་ཟེར། སྐྱབས་སུ་མཆི་ཟེར་བ་བྱེད་ཀྱི་ད། རང་གི་འདོད་པ་དང་མ་མཐུན་ན་རང་གི་རྩ་བའི་བླ་མ་ལ་ཡང་ཁ་གཏོང་ཆོག་ཆོག་དང་དད་པ་ལོག་ཆོག་ཆོག་གི་སྲོལ་ངན་པ་ཞིག་དེང་སང་རྒྱུན་འབྱམས་སུ་འགྲོ་བཞིན་པ་འདི་ཤིན་ཏུ་ཉེན་ཚབས་ཆེ་བ་མ་ཟད། སྙིགས་མ་ཧ་ཅང་བདོ་བའི་རང་མདངས་ཆེས་ཆེར་ངོམ་པ་ཞིག་ཀྱང་ཡིན་པར་སེམས་ཏེ་ཀྱེ་མ་ཧོ། རེད་པ་ད། དེང་སང་ང་རང་ཚོ་འདི་འདྲ་ད་སྙིགས་མ་ལྔ་བདོ་ཟེར་མཁན་དེ་ད་ཕལ་ཆེར་མེད་འགྲོ་བསམ་བསམ་འདྲ་ཅིག་དེ་འདྲ་ཡོང་གི་འདུག་བ། བྱས་ཙང་རང་གི་འདོད་པ་དང་མཐུན་ན་སྐྱབས་སུ་མཆི་ཟེར། རང་གི་འདོད་པ་དང་མ་མཐུན་ན་དེ་ནི་དད་པ་ལོག་ཆོག་ཆོག་ཁ་བཏང་ཆོག་ཆོག་ཞེས་པའི་དེ་ལ་ཡང་སྣང་མེད་བྱས་ནས་ཅིག་ཁ་གཏད་ཐུབ་ཆོག་ཅིག་ཡོད་དེ་ཡོང་གི་འདུག་བ། བྱས་ཙང་དེ་ད་རེད་པ་ད། དེ་ནས་སྙིགས་མ་ལྔ་ཧ་ཅང་བདོ་བའི་རང་མདངས་ཆེས་ཆེར་ངོམ་པ་ཞིག་མིན་འགྲོ་བསམ་པ་བྱས་ནས་ཀྱེ་མ་ཧོ་ཟེར་ད་བློ་ཕམ་དགོས་ཡ་སེམས་ཕམ་དགོས་ཡ་ཅིག་རེད་པ་ད་གང་འདྲ་བསམ་པ་འདྲ་བོ། དེ་ལ་དེ་ནས་འཇམ་མགོན་ཙོང་ཁ་པ་ཆེན་པོས་བླ་མའི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ཞེས་བཏགས་པ་འདི་རང་ལ་དེ་ནས་གོ་བ་ལེགས་པར་ཆགས་ན་རྟེན་འབྲེལ་ལེགས་ཉེས་ཐམས་ཅད་དེ་ནས་བླ་མ་ལ་རག་ལས་པར་བསྟན་པ་དེ་ཤེས་ཡོང་གི་རེད་ཟེར་བ་དང་། འདི་གཅིག་པོ་ལ་ང་རང་ཚོ་ཉམས་ལེན་བྱེད་ཀྱི་ཡིན་ན་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རྟེན་འབྲེལ་ལེགས་པར་འགྲུབ་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ། བསམ་དང་སྦྱོར་བའི་ཚུལ་གྱིས་བསྟེན་པ་རུ། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་ཟེར་ཏེ། གཅིག་པོ་ཉམས་ལེན་བྱེད་ནས་བསམ་བློ་བཏང་གི་ཡིན་ན་དངོས་གནས་དྲང་གནས་ཀྱི་ད་རྟེན་འབྲེལ་གྱི་ལེགས་ཉེས་ཐམས་ཅད་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་ད་བླ་མ་དེ་མེད་ན་མི་འགྲིག་པ། དེའི་བཀའ་དྲིན་ལ་བརྟེན་ནས་ད་ང་རང་ཚོ་དངོས་གནས་ད་ལྟ་བའི་མི་ཡི་གྲས་སུ་ཡང་ཚུད་ཚོད་ཡོད་བསྡད་པ་དང་། འོ་དེ་ནས་ཅི། འོ་དེ་ནས་འཆི་བ་དང་དུ་མི་ཟད་ཅི་ང་རང་ཚོ་རབ་ཏུ་བྱུང་བ་དེ་ཡིན་པས་ན་དངོས་གནས་དྲང་གནས་ལུས་ལ་ཆོས་གོས་གོན། འོ་ད་དེ་རྒྱུད་ལ་དེ་ནས་སྡོམ་པ་གསུམ་གྱི་བཅས་མཚམས་དང་མ་བྲལ་བ་ཞིག་ཡོད་བསྡད་པ་དེ་ཡང་དེ་བས་ཤིན་ཏུ་བཀའ་དྲིན་རེད་བསམ་པས། ད་དངོས་གནས་དྲང་གནས་ཀྱི་དེ་ད་ལུས་ལ་བ་སྤུ་ལྡང་བ་ནི་མིག་ནས་མཆི་མ་འཁྲུགས་པ་ཚུལ་བཞིན་གྱི་ད་སྒོམ་བརྒྱབ་ནས་དེ་ནས་བསམ་བློ་བཏང་དགོས་ཡ། འོ་ད་དེ་འདྲ་གི་དེ་ནས་གནད་འགག་ཅིག་རེད་འདུག་ཨང་། བསམ་བློ་ཡག་པོ་ཞིག་བཏང་ན་བཀའ་དྲིན་ཤིན་ཏུ་ཆེ་བ་ཡིན་པ་རེད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་དངོས་གནས་དྲང་གནས་ཀྱི་རེད་འདུག་ཨང་། དེ་འདྲས་བྱས་ནས་དེ་ནས་ཉམས་ལེན་བྱས་ནས། འོ་ད་སྔོན་གྱི་དེ་ནས་རྗེ་མི་ལས་ཟེར་བ་དང་། རྗེ་མི་ལའི་སློབ་མ་རས་ཆུང་པ་ཟེར་གྱི་ཡོད་རེད་པ། རྗེ་བཙུན་མི་ལ་རས་པ་དེ་ཚོ་ཚེ་གཅིག་ལ་ཟུང་འཇུག་གོ་འཕང་ཐོབ་པ་རེད་ཟེར་བ་དང་། དེ་ཡིན་ཙང་ཁོང་གི་སློབ་མ་ལ་ནི་རས་ཆུང་པ་ཟེར་བྱས་ནས། འོ་ད་དེ་འདྲ་ཡོད་ཡིན་པ་རེད། རས་ཆུང་པས་ཀྱང་དེ་ནས་བླ་མའི་ཞལ་ལ་མ་ཉན་པར་དབུས་སུ་བྱོན། རས་ཆུང་པའི་བླ་མ་དེ་ནི་རྗེ་བཙུན་མི་ལ་རས་པ་དེ་མང་ཆེ་བ་ཞིག་ང་རང་གི་སྟོད་གཉའ་ལམ་ཟེར་མཁན་གྱི་ལུང་པ་དེའི་ནང་ལ་བཞུགས་བྱས་ནས་གཉའ་ལམ་གྱི་ ཉག་མ་དེ་ཆོས་བཤད། ཉག་མ་ཟེར་ན་སློབ་མ་དེ་ཚོས་ཆོས་བཤད་བཟོ་གི་ཡོད་རེད། ད་སངས་རྒྱས་ཀྱི་འོ་ད་ཁོང་གིས་དེ་ནས་བླ་མ་སློབ་མ་དེ་ཚོ་རས་ཆུང་པ་ཟེར་མཁན་དེ་ཁོང་དེ་ནས་དབུས་ལ་མར་འགྲོ་གི་ཡིན། དེ་ཞུས་འདུག་བ། ད་གནས་སྐོར་འགྲོ་གི་ཡིན་གསུངས་ཞུས་ཡིན་ཟེར་བ་དང་། ང་ཚོ་ད་ལྟ་ང་རང་ཚོ་དེ་ཕྱིན་པ་རེད། ད་བླ་མ་དེ་ཆོས་བཤད་ཟེར་ཟེར་མ་བསྡད་བྱས། ང་ད་དེ་ས་སྐོར་ར་འགྲོ་གནམ་སྐོར་ར་འགྲོ་གི་ཡིན་ཞུས་ཏེ། བླ་མ་མ་འགྲོ་ཟེར། དེ་ལ་བར་ཆད་ཡོད་རེད་གསུངས་འདུག་བ། བར་ཆད་ཡོད་རེད་ཟེར་ཞུས་ན་རེད། བར་ཆད་ཡོད་རེད་མ་འགྲོ་གསུངས་དུས་ད་ནི་གཞན་ལ་མ་ཉན་པ་བྱས། དེ་ངས་འདོད་པ་འགྲོ་ན་སོ་སོས་འགྲོ་དགོས་རེད་བ། ད་སོ་སོའི་འདོད་པ་མ་འགྲོ་ན་ཨ་ནི་ཉན་གྱི་མི་འདུག་བ། བྱས་ཙང་ཨ་ད་དེ་ཡིན་ཙང་། དབུ་རྗེ་མི་ལའི་སློབ་མ་རས་ཆུང་པས་ཀྱང་བླ་མའི་ཞལ་ལ་མ་ཉན་པར་དབུས་སུ་བྱོན། ད་མར་དབུས་སུ་ད་གནས་ཚང་ཕྱོགས་དེ་ད་རེད་བ། ད་བོད་དབུས་ལ་མར་བྱོན། དེ་ནས་ལྷོ་ཁ་ཕྱོགས་ནས་ཟེར། ད་ལྷོ་ཁ་ཕྱོགས་ལ་ཕར་བྱོན་དུས་ལྷ་ལྕམ་ཟེར་བའི་བུད་མེད་ཅིག་ལ་ཐུག་སོང་རེད། ད་གཅིག་དང་ཐུག་ད་ནས་བླ་མའི་ཞལ་ལ་མ་ཉན་པ་བྱས་ནས་ད་ཕེབས་པ་ཡིན་ཙང་མང་པོ་མང་པོ་ཕྱིན་ནས་ལྷོ་ཁ་ལ་ཕྱིན་པའི་ཁ་ཐུག་ལ་ལྷ་ལྕམ་ཟེར་བའི་བུད་མེད་ཅིག་དང་ཐུག་ད་བུད་མེད་ཅིག་དང་ཐུག་ཡིན་ཙང་ཁོ་གཉིས་མཉམ་དུ་བསྡད་དགོས་རེད། ད་བཟའ་འདུག་བྱས་ནས་བསྡད་པ་ཡིན་ཙང་ད་སྡུག་ལན་སྣ་ཚོགས་མྱོང་རེད་ཟེར། དེ་སྔ་ལ་ཡང་བླ་མས་མི་ལ་རས་པས་དེ་ནི་ཁོག་ནས་བཞུགས་བྱས་ནས་དེ་ནི་ཆོས་ཉན་ཉམས་ལེན་བྱས་བསྡད་ནས་ད་འདུག་ཟེར་རེད། ད་ལས་ཀ་མང་པོ་གནང་དགོས་ཡོད་མ་རེད་བ། ད་དེ་འདྲ་ཡིན་ཙང་ད་ལྷ་ལྕམ་དང་མཉམ་དུ་བསྡད་ཡོང་དུས་ག་ལ་ནང་ཟིན་དགོས་རེད་བ། ནང་ཟིན་དུས་དེ་སྡུག་ལན་སྣ་ཚོགས་མྱོང་རེད། ད་འདྲ་མ་འདྲ་ལས་ཀ་བྱེད་དུས་དཀའ་ལས་མང་པོ་ཞིག་བརྒྱབ་མྱོང་དགོས་བྱུང་བ་ཡང་དེ་ནས་བླ་མས་རང་ལ་ཡིད་ཆེས། འདི་ནི་རང་ལ་ཆེད་དུ་དངོས་སུ་གསུངས་པའི་བཀའ་ཚུལ་བཞིན་དུ་མ་བསྒྲུབས་པའི་ཉེས་སྐྱོན་ཡིན། བླ་མ་བསྟེན་ཚུལ་རང་ལ་བཀའ་ཆོས་གནང་མཁན་དང་། བཀའ་ཁ་སློང་མཁན་ཁྱད་མེད་པ་དང་དགོས་པ་གསུངས། བླ་མ་བསྟེན་པའི་རིང་རང་དོན་དུ་ཁ་ཏོན་དུ་བྱེད་པ་ལྟ་བུ་མ་གཏོགས་པར་སྲི་ཞུ་བཀུར་སྟི་སོགས་ཞབས་ཏོག་ཚུལ་བཞིན་དུ་སྒྲུབ་སའི་བླ་མའི་རྣལ་འབྱོར་ཡིན་པས། བླ་མའི་རྣལ་འབྱོར་གྱི་དམིགས་པ་ཟུར་དུ་གཞན་ནས་འཚོལ་མི་དགོས་པ་རྗེ་ཕ་བོང་ཁ་པས་གསུངས་ཞེས་བདག་གི་བླ་མ་རྡོ་རྗེ་འཆང་ནས་གསུངས་ཟེར། ད་འདི་འདི་འདྲ་རེད། བླ་མ་བསྟེན་པའི་རིང་དེ་རང་དོན་དུ་ཟེར་ཁ་འདོན་བྱེད་པ་ལྟ་བུ་མ་གཏོགས་པ། ད་ཁ་འདོན་བྱེད་པ་དེ་སོ་སོ་ཁས་ལེན་བྱེད་བྱེད་མི་འདུག་དེ་རང་དོན་འདྲ་བོ་རེད་བ། ད་སོ་སོ་ཁས་ལེན་བྱེད་པ་དེ་ཆགས་འགྲོ་གི་རེད་བསམ་སྟེ་མགྱོགས་པོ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 ་འདོན་མི་འདུག་མིག་ཞར་རང་བཞིན་འདོན་བཞག་ར་མ་བྱེད། འོ་ན་ད་དེ་ནི་བསྟེན་པ་དེ་མ་གཏོགས་ཁ་འདོན་བྱེད་པ་མ་གཏོགས། སྲི་ཞུ་བཀུར་སྟི་སོགས་ཞབས་ཕྱི་ཞིག་ད་བླ་མ་ཁྲི་ལ་བསྡད་མཁན་དང་དགེ་རྒན་གྱི་ཁྲི་ལ་ཡོད་མཁན་དགེ་ཕྲུག་ཚོ་ཡིན་ན་དགེ་རྒན་ཞབས་ཕྱི་ཡག་པོ་ཚུལ་བཞིན་དུ་བསྒྲུབས་ནས་དངོས་གནས་དྲང་བདེན་གྱི་བའི་ལྷག་བསམ་རྣམ་དག་ཐོག་ནས་དགེ་རྒན་ཞབས་ཕྱི་ཚུལ་བཞིན་བསྒྲུབས་བསྡད་པ་དེ་བླ་མའི་རྣལ་འབྱོར་ཟུར་དུ་ཉམས་སུ་སྒོམ་དགོས་ཀྱི་མ་རེད། ད་ག་རང་གི་བླ་མའི་རྣལ་འབྱོར་རེད། ད་གིན་གོང་དུ་མང་པོ་ཞུས་ཚར་རེད་བ། འབྲོམ་སྟོན་པ་དང་ད་ག་ནང་བཞིན་གྱི་སྤྱན་སྔ་བློ་གྲོས་རྒྱལ་མཚན་ལ་སོགས་པ་དེ་ཚོ་གིས་དེ་ནི་བའི་བླ་མའི་ཞབས་ཏོག་བསྒྲུབས་ནས་དེ་ནི་བའི་ཧོབ་ཏུ་འགྲོ་གི་ཡོད་དེ་ནི། རྟོགས་པ་སྐྱེ་ཡོང་དེ་འདྲའི་འདུག་བ་དངོས་གཞི་དང་། ཡིན་པས་བླ་མའི་རྣལ་འབྱོར་གྱི་དམིགས་པ་ཟུར་དུ་གཞན་ནས་འཚོལ་མི་དགོས་པ། དེ་མི་དགོས་པ་དེ་ཨ་ནི་རྗེ་ཕ་བོང་ཁ་པ་དེ་ནས་གསུངས། རྗེ་ཕ་བོང་ཁ་པའི་གསུང་རེད་ཞེས་བདག་གི་བླ་མ་རྡོ་རྗེ་འཆང་བླ་མ་དེ་ནི་དྲང་པོ་རྡོ་རྗེ་འཆང་ཆེན་པོས་དེ་འདྲ་གསུང་གི་ཡོད། དེ་རྟག་པར་དེ་གསུང་གི་ཡོད། ཡང་ཡང་གསུངས། ལྕེ་བླ་མའི་རྣལ་འབྱོར་ཞེས་པ་ནི། ལྕེ་བླ་མའི་རྣལ་འབྱོར་ཞེས་པ་ནི། ཞེས་པ་ནི་བླ་མའི་བྱིན་རླབས་ནར་མར་རང་གི་སེམས་གཏིང་། སེམས་གཏིང་སྟེ་སེམས་རྒྱུད་དུ་འཇོག་པ་ལ་བྱེད་ཅིང་བླ་མའི་རྣལ་འབྱོར་ཟེར། བླ་མའི་བྱིན་རླབས་ནར་མ་ཞིག་ཟེར་བ། རྣམ་པར་དག་པ་ཞིག་རང་གི་སེམས་ཀྱི་རྒྱུད་ལ་ཞིག་འཇོག་པ་བྱུང་ན་བླ་མའི་རྣལ་འབྱོར། བླ་མ་ལ་སྐྱོན་འདོགས་ཀྱི་བློ་མཐའ་དག་བཀག་ནས་ཡོན་ཏན་མཐོང་བའི་བློ་སྐྱེ་བ་ལ་ཟེར། དེ་ལྟར་བླ་མའི་རྣལ་འབྱོར་ཟེར་བ་དེ། ད་རང་གི་རྩ་བའི་བླ་མ་ད་གཞི་བཞག་འོ་ད་ཆོས་འབྲེལ་དངོས་གྲུབ་ཀྱི་རྩ་བའི་བླ་མ་ཟེར། དེ་གི་ཚང་མ་ལོག་ལ་དེ་ནས་པའི་ཡོན་ཏན་མཐོང་བའི་བློ་སྐྱེ་ཐུབ་པ་ཅིག་སྐྱོན་མཐོང་བའི་བློ་དེ་ཕར་བཀག་བྱེད་ཀྱི་ཡིན་ན་ཡོན་ཏན་མཐོང་བའི་བློ་དེ་སྐྱེ་ཐུབ་པ་རེད། དེ་མ་བྱུང་ན་བླ་མའི་རྣལ་འབྱོར་གདངས་སྙན་པོ་ཁ་ནས་ཅི་ཙམ་བཏོན་ཀྱང་བླ་མའི་རྣལ་འབྱོར་གྱི་གོ་མི་ཆོད་སོ། བླ་མའི་རྣལ་འབྱོར་གྱི་དེ་ནི་ཕྱག་དཔེ་མང་པོ་ཡོད་རེད་བ། བླ་མའི་རྣལ་འབྱོར་དཔེ་ཆ་དེ་རིགས་ལུང་བ་དང་རྒྱས་བསྡུས་མང་པོ་ཡོད་རེད། སེམས་ནང་ལ་ཁ་ཁ་ཡི་དྲན་རྒྱུ་མེད་པ་བྱས་ནས་འོ་ད་ཁ་ནས་གདངས་སྙན་པོ་བྱས་ནས་བླ་མའི་རྣལ་འབྱོར། ཐུན་དྲུག་བླ་མའི་རྣལ་འབྱོར་ཟེར། བླ་མ་མཆོད་པའི་བླ་མའི་རྣལ་འབྱོར་ཟེར། རྡོ་རྗེ་འཆང་བླ་མའི་རྣལ་འབྱོར་ཟེར། ད་ཡིན་ན་མང་པོ་བླ་མའི་རྣལ་འབྱོར་དེ་འདྲ་མང་པོ་ཡོད་རེད་བ། དེ་གའི་ཁ་ནས་འདོན་མ་ཐུབ་སྐད་ཆ་མ་རེད་ཟེར། ཡི་དམ་སོགས་གང་བསྒོམས་ཀྱང་བླ་མའི་རྣམ་རོལ་དུ་མ་བསྟེན་ན་སྒོམ་ཚུལ་གཏན་ནས་མ་ཤེས་པ་ཡིན་གསུངས། ཡི་དམ་སོགས་རྡོ་རྗེ་འཇིགས་བྱེད་རྗེ་བཙུན་སྒྲོལ་མ། ཨ་ནི་ད་ག་ནང་བཞིན་གྱི་དེ་ནས་འཁོར་ལོ་བདེ་མཆོག་འོ་ད་སངས་རྒྱས་སྨན་བླ། དེ་ནས་འཕགས་པ་སྤྱན་རས་གཟིགས་ལ་སོགས་པ་ཡི་དམ་ག་འདྲ་ཅིག་ཡིན་པ་ཡིན་ན་སོགས་ཀྱི་སྒོམ་ཡོང་དུས་བླ་མའི་རྣམ་རོལ་དུ་སྒོམ་དགོས་ཡོད། རང་གི་བླ་མ་དང་ངོ་བོ་གཉིས་མེད་ཡིན། རྣམ་པ་དེ་ནི་རྡོ་རྗེ་འཇིགས་བྱེད་དང་འོ་ད་ནི་མི་བསྐྱོད་རྡོ་རྗེ། ལ་སོགས་པ་རྣམ་པ་དེ་ཐོན་ས་དེ་ཁོང་རང་གི་དྲིན་ཅན་རྩ་བའི་བླ་མ་ཡིན། རང་གི་དྲིན་ཅན་རྩ་བའི་བླ་མ་མཇལ་ཡོང་དུས་ག་ལ་ཁོང་དེ་ནི་རྣམ་པ་དེ་དགེ་སློང་རྣམ་པ་དགེ་སློང་གི་དེ་ནི་ཚུལ་རྣམ་པ་དེ་ཕེབས་པ་ཅིག་རེད་མ་གཏོགས་ཡི་དམ་རྡོ་རྗེ་འཇིགས་བྱེད་དང་ངོ་བོ་གཅིག་པ་ཡིན། རྗེ་བཙུན་དུས་ཀྱི་རྣལ་འབྱོར་མ་འཁོར་ལོ་བདེ་མཆོག་གསང་བ་འདུས་པ་ལ་སོགས་པ་ངོ་བོ་གཅིག་པ་ཡིན་བསམ་པའི་ཐོག་ནས་འོ་དེ་འདྲའི་ནས་དགོངས་པ་བཞེས་པའི་ཐོག་ནས་ཉམས་ལེན་གནང་གི་ཡིན་ན་འོ་ད་དེ་ལ་དེ་ནི་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར། དེ་འདྲ་བྱེད་མ་ཐུབ་པ་ཡིན་ན་འདི་ནི་བླ་མའི་རྣལ་འབྱོར་སྒོམ་ཚུལ་གཏན་ནས་མ་ཤེས་པ་རེད། བླ་མ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་དང་ཡི་དམ་སོགས་ཐམས་ཅད་བླ་མའི་རྣམ་རོལ་དུ་བསྒོམ་པ་ལས་ལྷག་མཆོག་ཐུན་དངོས་གྲུབ་སྒྲུབ་པའི་ཐབས་གཞན་མེད་པ་ནི། མཆོག་ཐུན་དངོས་གྲུབ་སྒྲུབ་པའི་ཐབས་གཞན་མེད་པ་ནི་རྒྱལ་བའི་མདོ་རྒྱུད་དགོངས་འགྲེལ་དམ་པ་རྣམས་ཀྱི་དགོངས་འགྲེལ་དམ་པ་རྣམས་ཀྱི་མན་ངག་བླ་ན་མེད་པ་ཡིན་ཡང་། རེད་སོང་བ་ཡིན་ཡང་རེད་ཟེར་ད་བླ་ན་མེད་པ་ཞིག་དེ་དེ་ཡང་ནི་རྒྱལ་བ་ཐམས་ཅད་ཀྱི་དེ་ནི་དགོངས་དོན་བླ་ན་མེད་པ་དེ་དེ་རེད། རེད་དེ་ཡིན་ན་ཡང་དེང་སང་ཉམས་ལེན་ལ་ཁས་འཆེ་བ་འགའ་ཞིག་གིས་བླ་མ་ནི་ཡི་དམ་བྱིན་རླབས་ཆེ་བ་བརྩི། ད་ལྟའི་གོང་དུ་ཞུས་སོང་བ་བླ་མ་ཟེར་དུས་ག་ནས་རང་དང་གཅིག་པ་འདྲ་བོ་ཡིན་ཙང་། དེ་ལས་ཞེ་པོ་ཅིག་ད་དེ་འདྲ་ལ་ཁོ་ལྷག་ནས་མ་རེད། དེ་ནི་ཡི་དམ་བྱས་མི་འདུག་མི་རང་རེད་ཆགས་སོང་། དེ་དད་པ་ཆུང་ངུ་རེད་བ། ད་ཁོ་ལ་ནུས་པ་ཞེ་དྲག་ཡོད་པ་དེ་སེམས་ལ་འཁོར་གི་མ་རེད་བ། དེ་ལས་ཡི་དམ་ཟེར་མི་དེ་རྩ་ཆེ་བ་དེ་བྱིན་རླབས་ཆེ་བ་རེད་བསམ་པ་བྱས་ནས་རང་ངང་ཤུགས་ཤུགས་ཅིག་ཡོང་གི་འདུག་བ། ཡི་དམ་ཟེར་དེ་ལས་ཀྱང་དེ་ནི་སྲུང་མ་ཟེར་རྩ་ཆེ་བ་དངོས་གྲུབ་དང་འཕྲིན་ལས་ཡོད་པོ་ཞེ་པོ་ཅིག་རེད་ཟེར་ནས་ལམ་སང་ཁོ་ར་དེ་མཆོད་པ་སྔོན་ལ་ཕུལ། བླ་མ་དང་ཡི་དམ། བླ་མ་ལས་དེ་ནི་ཡི་དམ་སྔོན་ལ་ཕྱག་འཚལ་མཆོད་པ་ཕུལ། ཡི་དམ་ལས་སྲུང་མ་སྔོན་ལ་ཕྱག་འཚལ་མཆོད་པ་ཕུལ། ད་དེ་ཚང་མ་ལས་ཡག་ཅིག་བརྩི། མཆོད་པ་སྔོན་ལ་ཕུལ། བླ་མ་རྗེས་ལ་བཞག་སྟེ། ཅི་ཡང་མི་བརྩི་ཟེར། ཅི་ཡང་མི་བརྩི། ཨ་དེ་རེད་པ། བླ་མ་མཇལ་ཁ་ཕྱིན་ནས་ཟེར། བླ་མ་མཇལ་ཁ་འགྲོ་རོགས། བླ་མ་གྱི་མདུན་དུ་འབྱོར་ཀྱང་ཟེར། བླ་མའི་མདུན་དུ་འབྱོར་པ་ཡོད་ན་ཡང་། དེའི་ཕ་ཕྱོགས་དེ་ལ་སྲུང་མ་ཞིག་དང་ཞིག་གི་ཐང་ཀ་དང་འོ་དེ་གའི་མཐོང་ཚེ་ལམ་སང་དེ་ཁ་ཕར་ལོག་དེ་ལ་ཕྱག་འཚལ། བླ་མ་དེ་རྐུབ་ཏུ་སྟོན་ཅིག་ཕྱག་འཚལ་བྱེད་རུང་མ་གཏོགས་བླ་མ་ལ་དང་པོ་ཡར་ཕྱག་འཚལ་དེ་ཕར་འགྲོ་ནི་འགྲིག་གི་རེད་བ། འོ་དེ་འདྲ་ཡོད་མ་རེད་བྱས་པ་རེད། ལམ་སང་ཕར་ཁ་ལོག་ཆོག་ཆོག་བྱེད། བླ་མ་ཡར་རྐུབ་སྟོན་ཕྱག་འཚལ་ནས་འདི། འོ་དེ་འདི་ག་རེ་རེད་ཟེར་ན་མ་ཤེས་པའི་རྟགས་རེད་ཟེར་བ། ང་རང་ཚོ་དེ་ནི་མར་པ་ལོ་ཙཱ་དེ་ནི་དེ་ལོ་རྒྱུས་དེ་ཡོད་པ་རེད་པ་དང་། དེ་ཆོག་དུས་ག་ན་ཨ་ནི་ཞོགས་པའི་དེ་ལ་ཡར་བཞེངས་ཡོང་དུས་ག་ན་བུ་ཆུང་ཡར་མགྱོགས་པོ་ལངས། ཁྱེད་རང་གི་ཡི་དམ་དགྱེས་པ་རྡོ་རྗེ་ཚང་མ་དེ་མཇལ་ཏེ་ཤག་ད་ཡར་ལངས་ཤོག་ཟེར། ཁྱེད་རང་བླ་མ་ལ་ཕྱག་འཚལ་གི་ཡི་དམ་ཕྱག་འཚལ་གི་ལམ་སང་ཕྱག་འཚལ་ཟེར་དུས་ང་ཁོས་བླ་མ་ཟེར་ནི་ནམ་རྒྱུན་ཡོད་མ་རེད། ད་ཕྱག་འཚལ་དགོས་མ་ཡིན། ལམ་སང་ཡི་དམ་ལ་ཕྱག་འཚལ་དགོས་རེད་བསམ། ཁོས་ཡི་དམ་གཅིག་ཕྱག་འཚལ་བྱས་ཏེ་བཏང་སྟེ་རྟེན་འབྲེལ་ལོག་འདུག་ཨ། རྟེན་འབྲེལ་ལོག་པ་རེད། རྟེན་འབྲེལ་ཉེས་པ་རེད། འོ་དེ་ཅན་ཡིན་ཙང་བླ་མ་མཇལ་ཁ་ཕྱིན་ནས་མདུན་དུ་འབྱོར་ཀྱང་ལོགས་ཤིག་ཏུ་སྲུང་མ་ཞིག་གི་སྐུ་ཐང་འདྲ་མཐོང་ཚེ་ལམ་སང་ཁར་ཕར་ཕྱོགས་ནས་དང་པོ་དེ་ལ་ཕྱག་གུང་གུང་བྱེད་མཁན་མང་པོ་མཐོང་ཆོས་སུ་འདུག་པ་ནི་ཉམས་ལེན་གྱི་གནད་ལ་ཁ་ཕྱོགས་ཙམ་ཡང་མ་ཤེས་པའི་ནང་ཁོག་རུལ་བའི་རྫོགས་རྟགས་ཆེ་བོ་སྟོན་པ་མ་ཟད། དེ་ཚོར་བཤེས་གཉེན་ཚད་ལྡན་མ་འཕྲད་པའི་མི་སྐྱོན་ཡིན་པས། ད་ནས་བཟུང་དེ་ནས་དགེ་བའི་བཤེས་གཉེན་ཚད་ལྡན་ལྡན་པ་ཞིག་བསྟེན་ཏེ་ཆོས་དང་ཆོས་མིན་གྱི་རྣམ་འབྱེད་ལེགས་པར་ཤེས་པར་བྱའོ། འོ་ད་དེ་འདྲའི་གི་བསླབ་བྱ། ང་ཚོ་དེ་འདྲའི་གི་བསླབ་བྱ་ཕུལ་བ་དྲན་པ་རེད། དེ་ལྟར་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་སོགས་སྒོ་དུ་མ་ནས་བསམས་ཏེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་འབད་དགོས་པ་ཡིན་ནོ། རྗེ་མི་ལས། ངས་མང་པོ་བསྲིངས་ན་བླ་མ་དྲན། རྗེ་བཙུན་མི་ལ་རས་པ་གིས། གཅིག་པུ་བསྡད་དུས་བསྡད་ཀྱང་བླ་མ་དྲན། རྒྱུན་ཆད་མེད་པར་བླ་མ་དྲན། མོས་གུས་བྱས་ན་བྱིན་རླབས་འབྱུང་། འོ་དེ་གསུངས་པ། མང་པོའི་གསེབ་ན་ཡང་བླ་མ་དྲན། མང་པོའི་ང་རང་ཚོ་མི་མང་པོ་ཞིག་ཞིག་ད་འཁྲུག་པ་ར་བ་ཅིག་གི་སླེབས་སོང་ན་ད་བླ་མ་ཟེར་མཁན་དེ་སེམས་ལ་ཡོད་ལ་ཡོད་མ་ད། ཁྲེལ་དགོས་པ་ད་འཁྲུག་པ་དེ་ར་གི་ད་སེམས་དེ་གཡེང་ནས་ད་ར་བ་ད་ནམ་ག་དུས་ལངས་པ་ད་མི་ས་ག་དུས་ལངས་པ་ད་ཧ་གོ་མ་ད་དེ་བ་ཅིག་མ་ད་གཡེང་ནས་འགྲོ་ཅིག་ཡོད་ར་བ། འོ་ད། ད་ནང་བཞིན་གྱི་གཅིག་པུ་བསྡད་ཀྱང་བླ་མ་དྲན། འོ་ནི་རྒྱུན་ཆད་མེད་པར་བླ་མ་དྲན། མོས་གུས་བྱས་ན་བྱིན་རླབས་འབྱུང་ཞེས་གསུངས་པ་ལྟར་བླ་མ་དང་སྣང་བ་མ་བྲལ་བ་ཞིག་དགོས་པ། བླ་མ་དང་སྣང་བ་མ་བྲལ་བ་ཞིག་དགོས་པ་ཡིན། ནང་དང་ནུབ་དང་འོ་ད་དེ་འདྲའི་གི་དེ་ནི་དུས་དང་རྣམ་པ་ཀུན་ཏུ་དེ་ནི་བླ་མ་དང་སྣང་བ་མ་བྲལ་བ་ཡང་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་དེ་ནི་བླ་མ་བསྟེན་ཚུལ་རེད། དེ་ནས་ད་དེ་ནས་གསུམ་པའི། ད་གསུམ་པ་བསམ་པས་བསྟེན་ཚུལ་ཟེར། ད་བསམ་པས་བསྟེན་ཚུལ་དེ་ལ་ག་རེ་ཡོད་རེད་ཟེར་ན། ས་བཅད་དེ་ལ་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། ད་དེ་འདྲ་གཉིས་བྱས། རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། རེད་པ་ད། བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ་གཉིས་ཡོད། དེ་ཡང་དེ་ནས་བསམ་པས་བསྟེན་ཚུལ་ཞེས་པ་ནི་དགེ་བའི་བཤེས་གཉེན་ཚུལ་བཞིན་དུ། དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་གནད་འགག་རྣམས་བསྡུས་ནས་བསམ་པ་དགུ་ཡི་སྒོ་ནས་བསྟེན་དགོས་པ། དེ་ནས་སྡོང་པོ་བཀོད་པའི་མདོ་ལས་གསུངས་པ་རྗེ་ཡི་ལམ་རིམ་ཆེན་པོར་གསལ་བ་ལྟར། ད་འདི་ལམ་རིམ་ཆེན་པོ་ནང་ལ་ཡོད་རེད་པ། ད་སྡོང་པོ་བཀོད་པའི་མདོ་ལ་དེ་ནས་བླ་མ་བསྟེན་ཚུལ་གྱི་དེ་ནས་འོ་ད་དེ་ནས་བསམ་པ་དགུ་ཡི་སྒོ་ནས་བསྟེན་ཚུལ་དེ་གསུངས་ཡོད། དང་པོ་དེ་ནི་བསམ་པ་དགུ་ཡི་ནང་ནས་བུ་མཛངས་པ་ལྟ་བུའི་སེམས་ཀྱིས་བསྟེན་པ། བླ་མ་བསྟེན་ཚུལ་དེ་བུ་མཛངས་པ་ལྟ་བུའི་སེམས་ཀྱིས་བསྟེན་པ་ཞེས། ཞེས་པ་ནི་བྱ་བ་གང་བྱེད་ཀྱང་རང་གཤིས་ཀྱི་དབང་དུ་མི་བཏང་བར་བླ་མའི་ཐུགས་དང་བསྟུན་ནས་བྱ་དགོས་པ་ཡིན། བུ་མཛངས་པ་ལྟ་བུ་ཟེར་ཡ་དེ་བུ་ཡ་རབས་དང་། དེ་ནས་བུ་མཛངས་པ་དང་ཡ་རབས་ལྟ་བུ་ཅིག་ཡིན་པ་ཡིན་ན། ཁོ་རང་རང་གཤིས་ཀྱིས་བྱེད་ཀྱི་མ་རེད། ཕ་མ་ལ་བཀའ་འདྲི་ཞུ་གི་ཡོད་ཞུ་གི་ཡོད། ཕ་མ་ལ་བཀའ་འདྲི་ཞུ། ཕ་མའི་བཀའ་སློབ་ཡོད། འོ་ད་དེ་ནས་ཨ་ནི་ཕ་མའི་གི་སྐད་ཆ་དང་དེ་འདྲའི་ནོར་སོང་ན་ལམ་སང་ཁོ་ལ་བའི་འཁྲུག་པ་རྒྱབ་ཅིག་དེ་མ་རེད་འདི་འདྲ་རེད་ཟེར་མེད་པ་བྱས་ནས་ཡང་ཁོ་རྒྱ་ཅང་བྱས་འདི་འདྲ་བྱས་ན་འདི་འདྲ་ཡོང་མ་ཡོང་དེ་ག་འདྲ་རེད་པཱ་ལགས་ཟེར་བྱས་ཨ་མ་ལགས་ཟེར་བྱས་བྱས་འདི་འདྲ་བྱས་བྱ་བ་འགྲིག་གོ་རོགས། དེ་ན་ད་ཅིག་བྱ་བ་གང་བྱེད་ཀྱང་རང་གཤིས་ཀྱི་དབང་དུ་མི་བཏང་བར་བླ་མའི་ཐུགས་དང་བསྟུན་ནས་བྱ་དགོས། བླ་མའི་ཐུགས་མཉེས་པོ་ཡོང་གི་འདུག་གས། བླ་མའི་ཐུགས་དང་བབ་ཀྱི་འདུག་གས་དམ་པ་བྱས་ནས་བྱ་དགོས། དེ་ཡང་རང་གི་བློ་དང་མཐུན་ན་བླ་མ་ལ་གུས་བཀུར་བྱེད། རང་གི་བློ་དང་མི་མཐུན་ན་བླ་མའི་བཀའ་དགོངས་ཇི་ལྟར་ཡིན་ཡང་རས་སུ་བོར་གཏོང་བ་ལ་བྱིན་རླབས་འབྱུང་བའི་སྒོ་མེད་གསུངས་པ་རེད། འོ་དེ་དེ་ད་རང་གཤིས་སུ་མི་གཏོང་བ་ཟེར་དེ་ཁོ་རེད། དང་པོ་མཛངས་པ་ལྟ་བུའི་སེམས་ཀྱིས་བསྟེན་པ་ཟེར་དེ། རྡོ་རྗེ་ལྟ་བུའི་སེམས་ཀྱིས་བསྟེན་པ་ཟེར་དེ་ག་འདྲ་རེད་ཟེར་ན། རྡོ་རྗེ་ལྟ་བུའི་སེམས་ཀྱིས་བསྟེན་པ་ནི་ཐོག་མ་ནས་རང་གི་བླ་མར་བསྟེན་རུང་མི་རུང་ལེགས་པར་བརྟགས་ནས། བརྟག་དཔྱད་ཡག་པོ་ཞིག་བྱེད། དེ་ནས་བླ་མ་བཟུང་བ་མ་གཏོགས། རྒྱ་ཚོམ་དུ་ཁྱི་དང་གློ་བ་ཁྲིད་པ་ལྟ་བུ་སུ་རུང་རུང་ལ་མི་བསྟེན་ཟེར། གལ་ཏེ་བསྟེན་ཕྱིན་ཆད་སྲོག་ལ་བབ་ཀྱང་དེ་ནི་བླ་མ་དེ་མི་གཏོང་བ། སེམས་ཀྱི་ཡུལ་ནས་མི་གཏོང་ཞིང་། སྡིག་པའི་གྲོགས་པོ་སོགས་ཀྱི་དབང་གིས་དད་པས་གཞན་དུ་བསྒྱུར་མི་ཐུབ་པ་ཞིག་དགོས་པ་ཡིན། དེ་རྡོ་རྗེ་ལྟ་བུའི་སེམས་ཀྱིས་བསྟེན་ཟེར་ཡ་དེ་རང་གི་སེམས་དེ་རྡོ་རྗེ་ཕ་ལམ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། བླ་མ་བསྟེན་ཚར་དུས་སྒང་ལ་སྡིག་པའི་གྲོགས་པོ་ལ་སོགས་པ་གཞན་སུ་གཅིག་གིས་དེ་ནས་རང་གི་སེམས་ཀྱི་མ་རུངས་པ་ལ་ཕར་བསྒྱུར་མ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་རྡོ་རྗེ་ལྟ་བུའི་སེམས་ཀྱིས་བསྟེན་པ། གསུམ་པ་ས་ལྟ་བུའི་སེམས་ཀྱིས་བསྟེན་པ་ཟེར་ཏེ། བླ་མའི་བྱ་བ་ཆེ་ཆུང་ག་འདྲ་ཞིག་ཁུར་བབས་ཀྱང་ཟེར་རང་ལ་སྐྱོ་ངལ་མེད་པར་སྒྲུབ་དགོས་པ་ཡིན། ས་ལྟ་བུའི་སེམས་ཀྱིས་བསྟེན་པ་ཟེར་ཏེ། ས་ཟེར་མཁན་དེ། ས་ཟེར་མཁན་དེ་གང་འདི་ལ་དེ་ནི་བའི་བཅུད་ཀྱི་སེམས་ཅན་ལ་སོགས་པ་དང་རྩི་ཤིང་མེ་ཏོག་ལ་སོགས་པ་རྡོ་ལ་སོགས་པ་ཆུ་ལ་སོགས་པ་ཚང་མ་ལ་དེ་ནི་ས་དེ་ལ་བརྟེན་ཡོང་དུས་ས་དེ་གི་ཉི་མ་ཞིག་ད་ང་དཀའ་ལས་ཁག་སོང་ཁྱོད་ཚོ་གང་ག་མ་སྐྱེ་རུ་ཅིག་མ་བསྡད་རུ་ཅིག་ཟེར་ཡ་ཡོད་མ་རེད་བ། ས་དེ་གང་ལ་དེ་ཡག་འདུག་ཉིད་ཚང་མ་ལ་ས་ལ་བརྟེན་ནས་ཡོད་རེད་བ། དེ་ལྟ་བུ་ནང་ལྟར་བྱས་ནས་བླ་མའི་བྱ་བ་ཆེ་ཆུང་ག་འདྲ་ཅིག་རང་གི་ནི་འགན་འདྲ་བོ་ཁུར་ནས་ལས་དགོས་ཀྱི་འདུག་ན་དེ་ལ་སྐྱོ་བ་དང་ངལ་བ་མེད་པ། སྐྱོ་བ་ཟེར་ཡ་དེ་ད་ང་གི་ལས་ཀ་དེ་བྱེད་དགོས་ཀྱི་འདུག་བསམ་པའི་སོ་སོའི་སྡུག་བསྔལ་འདྲ་བོ་དང་། ངལ་བ་ཟེར་དུས་ད་དཀའ་ལས་ཞེ་པོ་ཅིག་འདུག་ད་གང་དྲག་ཟེར་བ་སོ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 ་འོ་དེ་འདྲ་བྱས་ནས་སྐྱོ་ངལ་ཞིག་མེད་པ་བྱས་ནས་སྒྲུབ་དགོས་པ་དེ་ས་ལྟ་བུའི་སེམས་ཀྱིས་བསྟེན་པ། འོ་དེ་འདྲ་ཅིག་རེད། ད་བཞི་པ་ཁོར་ཡུག་གི་རི་ལྟ་བུའི་སེམས་ཀྱིས་བསྟེན་པ། དེ་རེད། བླ་མའི་བྱ་བ་སྒྲུབ་པའི་ཚེ་ལུས་དང་སེམས་ལ་སྡུག་བསྔལ་ཅི་བྱུང་ཡང་དེ་ཡིས་སེམས་མི་སྐྱོ་བར་བསྟེན་དགོས་པ་ཡིན། ད་གི་དེ་འདྲ་གཅིག་པ་རེད། ས་ལྟ་བུ་ཟེར། ཁོར་ཡུག་གི་རི་ལྟ་བུ་ཟེར། འདི་རེད་ད། འོ་ན། ད་ནང་བཞིན་གྱི་ལྔ་པ་དེ་འཇིག་རྟེན་གྱི་བྲན་ལྟ་བུའི་སེམས་ཀྱིས་བསྟེན་པ། བླ་མའི་ཆེད་དུ་བཟང་ངན་གྱི་ལས་ག་འདྲ་ཞིག་སྒྲུབ་དགོས་བྱུང་ཡང་། ཡིད་ཆེས་པ་དང་ངལ་བ་མེད་པ་དད་གུས་དང་། བླ་མའི་གི་ཆེད་དུ་བྱ་བ་ངན་པ་དང་བྱ་བ་བཟང་པོ་སོ་སོ་གི་ངོས་ནས་ག་འདྲ་ཅིག་སྒྲུབ་དགོས་ཀྱི་འདུག་ན་དེ་ལ་ཡང་ཡིད་ཐང་ཆད་པ་ལ་སོགས་པ་དང་དཀའ་ལས་ཁག་མདོག་བྱེད་ཡ་ལ་སོགས་པ་དང་ཡུལ་ཤེས་ཡ་ལ་སོགས་པ་དེ་འདྲ་མ་བྱུང་བ་དང་། དེ་འདྲ་མེད་པ་ཐོག་ནས་ནི་དད་གུས་དང་བླ་མའི་ཐུགས་དང་འགལ་བ་སོགས་བྱུང་མདོག་གིས་ཟེར། ད་དེ་ཅིག་འདི་མིན་ན་བླ་མའི་ཐུགས་དང་འགལ་བ་རེད་བསམ་པའི་བྱུང་མདོག་གིས་བློ་བསྒྲིམས་ཏེ་དང་བ་ཆེན་པོའི་སེམས་ཀྱིས་བླ་མའི་ཐུགས་དང་བསྟུན་ནས་སྒྲུབ་དགོས་པ་ལ་བྱེད། དང་བ་ཆེན་པོས། ད་ལྟ་རང་རེ་རྣམས་མཐུན་རྐྱེན་འཛོམས་ཤིང་ཟེར། མཐུན་རྐྱེན་འཛོམས་ཤིང་བླ་མས་མཉེས་མཉེས་མཛད་སྐབས་བྱ་བ་གང་བགྱིས་སོང་ཡང་སྒྲུབ་པ་ལ་སྤྲོ་ཟེར། ང་རང་ཚོ་ད་ཆ་མཐུན་རྐྱེན་འདྲ་པོ་ལ་དགའ་རོགས་ཀྱི་བར་འཛོམས་བསྡད་པའི་ཁ་ཐུག་བླ་མས་ཡིད་དུ་ཐུགས་མཉེས་མཉེས་འདྲ་པོ་མཛད་པའི་ཁ་ཐུག་ལ་ཡང་དེ་ནི་བྱ་བ་ལེགས་པོ་གང་ཡིན་ན་དེ་ནི་བྱ་བ་གང་བགྱིས་སོང་བ་དེ་ཡང་ཨ་ནི་སྒྲུབ་པ་ལ་དགའ་བ་ཅིག་སྤྲོ་ལ། བླ་མས་ཅུང་ཟད་རེ་བཀའ་བཀྱོན་གནང་ན། བླ་མས་ལྟ་བ་སུ་འགྲིག་མི་འདུག་ཟེར་བ་བཀའ་བཀྱོན་གནང་པ་ཡིན་ན་གཏིང་མི་བཟོད་པ་བྱེད་པ་ནི་བཤེས་གཉེན་བསྟེན་ཚུལ་གྱི་གནད་མ་གོ་བའི་རྟགས་ཡིན། རེད་བ་ད། འོ་དེ་ལ་དེ་ནི་སྣང་དོགས་འདྲ་པོ་བྱེད་ཡ་འདྲ་པོ་དང་། འོ་ད་དེ་འདྲ་གི་སེམས་ཀྱི་གཏིང་ནས་ལོག་པ་བསམ་བློ་འཁོར་བ་ཡིན་ན་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་གནད་མ་ཤེས་པ་རྟགས། རྗེ་འགྲོ་མགོན་པས་ཟེར་བ། བཀའ་བཀྱོན་དྲག་པོའི་དྲག་སྔགས་ཡིན། བར་ཆད་སེལ་ན་དེ་ཡིས་སེལ། ཞེས་གསུངས་པར་གོ་རྒྱུ་གནད་ཆེན་པོ་ཡོད་ཟེར། གོ་རྒྱུ་གནད་ཆེན་པོ་ཡོད། དྲུག་པ་དེ་ནི། ཕྱག་དར་ལྟ་བུའི་སེམས་ཀྱིས་བསྟེན་པ། ཕྱག་དར། རེད་པ་དང་། ཕྱག་དར་ལྟ་བུའི་སེམས་ཀྱིས་བསྟེན་པ་ནི་ང་རྒྱལ་དང་རློམ་སེམས་མེད་པར་རང་བླ་མ་ལས་དམན་སར་བཟུང་ནས་ བྱ་བ་བཟང་ངན་གང་ལ་ཡང་ན་སྤྲོ་བའི་སེམས་ཀྱིས་འཇུག་པ་ཟེར་བ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སྤྲོ་བའི་སེམས་ཀྱིས་འཇུག་པ། བདུན་པ་ནི་ཐིགས་པ་ལྟ་བུའི་སེམས་ཀྱིས་བསྟེན་པ། བླ་མའི་བྱ་བ་ཤིན་ཏུ་བྱ་དཀའ་བ་ཡང་རང་གི་ཐིགས་པ་ཁུར་དུ་ཁུར་ནས་སྒྲུབ་པ་དང་། དཀའ་ལས་རེ་བ་ག་ཚད་ཡོད་པ་ཡིན་ན་ཡང་སོ་སོའི་འགན་རེ་བ་ཁུར་ནས་ཕར་སྒྲུབ་ཡ། བརྒྱད་པ་ཁྱི་ལྟ་བུའི་སེམས་ཀྱིས་བསྟེན་ཚུལ་ནི། བླ་མས་རང་ལ་བཀའ་བཀྱོན་དང་ཕྱག་འབུལ་སོགས་ཅི་འདྲ་ཞིག་བྱུང་ཡང་དེ་ལ་ཁྲོ་བར་མི་བྱེད་ཅིང་། བླ་མ་ལས་བྱོལ་ཏེ་མི་འགྲོ་བ། རེད་བ། བྱོལ་ཏེ་མི་འགྲོ་བ་ཟེར། མི་འགྲོ་བར་བླ་མ་རང་ལ་བསྟེན་དགོས་པ་དེ་རེད། དེ་ཁྱི་ལྟ་བུ་ཟེར་ཡོད་ན་ང་རང་ཚོ་ཁྱི་ཡོད་རེད་བ། སོ་སོའི་སྒོ་ཁྱི། སྒོ་ཁྱི་དེ་འདྲ་ཁྱི་དེ་འདྲ་ཉར་བསྡད་པའི་ཁྱི་དེ་འདྲ་ཡིན་པ་ཡིན་ན། ཡོང་ཚད་ཀྱི་ཁྱི་དེ་ལ་བས་བདག་པོ་གི་བས་གདོང་ནས་བས་གདོང་ལྕག་གཞུས་ཁོ་གདོང་ག་ཚོད་ཕུད་པ་ཡིན་ན་ཁོ་ད་སྐད་ཤོར་བྱས་ནས་ཅིག་རྒྱུག་འགྲོ་བ་ཅིག་རེད་བ། ཡང་ཡོང་ཚད་ཅིག་ག་ལེ་ཡང་བདག་པོ་ཚོ་ཡར་འཁོར་ཡོང་གི་རེད། ཁོ་རྦད་དེ་རྒྱུག་འགྲོ་མི་འདུག་ཨ། ཁྱི་ལྟ་བུ་ཁྱི་ཟེར་མི་དེ། དེ་དང་། འདི་འདྲ་ཡིན་ཙང་ཁྱི་ལྟ་བུའི་སེམས་ཀྱིས་བསྟེན་ཚུལ་ནི། བླ་མས་རང་ལ་བཀའ་བཀྱོན་དང་ཕྱག་འབུལ་སོགས་ཇི་ལྟར་ཞིག་བྱུང་ཡང་དེ་ལ་ཁྲོ་བར་མི་བྱེད། རེད་བ། ཁྱི་གིས་བདག་པོས་ཕར་གཞུས་དུས་ཁོ་ཁོང་ཁྲོ་བྱས་ནས་ཁྱི་བདག་པོ་ལ་ཚུར་སོ་རྒྱག་གི་མི་འདུག་ཨ། ཁོ་ཅིག་བྲོས་འགྲོ་གི་འདུག་ཨ། ཡོང་ཙང་བྱས་ནས་ད་བདག་པོ་དེ་སློང་དུ་མ་ཞུ་ཡོད་རེད་བསམ། ཁོ་ག་ལེ་ཡར་ཡོང་པ་ཞིག་ན། དེ་ཡིན་ཙང་དེ་འདྲའི་བྱེད་དགོས་རེད་བྱས་པ་རེད། ཁྲོ་བ་མི་བྱེད་པ་དང་གཅིག་ཡང་བླ་མའི་བཀའ་བཀྱོན་གནང་སོང་། བླ་མས་ཕྱག་འབུལ་བྱས་སོང་བསམ་པ་བྱས་ཏེ་བས་ད་བླ་མ་དང་བྲལ་ནས་ལོག་འགྲོ་གི་ཡོད་མ་རེད། དེ་སོ་སོའི་གྱོང་རག་གི་རེད་བྱས་པ་རེད། བླ་མ་དང་དགེ་རྒན་ཟེར་དང་དགེ་རྒན་དགེ་ཕྲུག་གི་དགེ་རྒན་གྱི་ཚོགས་ཐང་བཏང་སོང་། དགེ་ཕྲུག་དེ་ཚོ་རྦད་དེ་འགྲོ་ཤེས་ཀྱི་ཡོད་མ་རེད་པ། ནང་ལོག་ནས་གང་ལྟར་བྱས་དམག་མི་དེ་འདྲ་འགྲོ་ཤེས་ཀྱི་ཡོད་མ་རེད། རྦད་དེ་ལོག་ནས་དམག་མི་འགྲོ་རེད་ཟེར་བ་དེ་འགྲོ་བ་ལས་ཀ་འགྲོ་རེད་ཟེར་དེ་ལོག་འགྲོ་གི་འདུག་བ། དེ་ལོག་རྒྱུ་ཡོད་མ་རེད། ཡང་དགེ་རྒན་ཚོ་ཚུར་ཡོང་དགོས་རེད། ཚུར་ཡོང་ན་སོ་སོའི་ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་སོ་སོའི་དོན་དག་དེ་སྒྲུབ་དགོས་རེད། དཔེ་བསམ་གྱིས་མི་ཁྱབ་པ་ཡོང་དགོས་རེད། ཡག་པོ་ཞིག་དེ་འདྲ་ཡོང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་རྦད་དེ་ལོག་འགྲོ་རྒྱུ་ཡོད་མ་རེད་བྱས་པ་ད། དེ་ལ་ཁྲོ་བ་མི་བྱེད། བླ་མ་དང་བྱོལ་ཏེ་མི་འགྲོ། བྱ་བ་བླ་མ་རང་ལ་བརྟེན་ཏེ་སྡོད་དགོས། དགུ་པ་གྲུ་ལྟ་བུའི་སེམས་ཀྱིས་བསྟེན་པ་ནི། བླ་མའི་བྱ་བ་མང་པོ་ཕར་འགྲོ་ཚུར་འོང་སོགས་ལ་མི་སྐྱོ་བ་ཞིག་དགོས་པ་རེད། ད་གྲུ་སྒང་ནས་དེ་མི་ག་མི་ཡག་སྡུག་དང་དོག་པོ་དང་ག་འདྲ་ཅིག་ཕར་སྐྱོད་ཚུར་སྐྱོད་ཅིག་གྲུ་དཀའ་ལས་ཁག་སོང་ཟེར་དེ་འདྲ་ཡོད་མ་རེད། འོ་དེ་ནང་ལྟར་ཅིག་དགོས་རེད་ཅེས་པ་རེད། དེ་ལྟར་སེམས་དགུ་ཡིས་བསྟེན་ཚུལ་དེ་ཡིན་པ་རེད། དེ་སྡོང་པོ་བཀོད་པའི་མདོ་ལ་གསུངས་པ་ནང་ལྟར་ཡིན། དེ་ལྟར་སེམས་དགུ་ཡིས་དེ་ནས་བཤེས་གཉེན་བསྟེན་ཚུལ་རྒྱལ་བ་རང་ཉིད་ཀྱིས་ཇི་ལྟར་གསུངས་པ་དེ། འདི་ནི་མདོ་ལས་གསུངས་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་པ་དེ་རེད། བླ་མའི་བསྟེན་ཚུལ་གསུངས་པ་འདི་དག་ལ་ཆ་བཞག་དང་ཡིད་ཆེས་པའི་སྒོ་ནས་དེ་ཡི་གནད་རྣམས་ཤེས་པར་བྱས་ཏེ་ཉམས་སུ་བླང་དགོས་པའི་མན་ངག་བླ་ན་མེད་པ་ཡིན། དེ་ལྟར་མ་ཡིན་པར་རང་བཞིན་གྱི་དབང་དུ་བཏང་ནས་བླ་མ་ལ་ཅི་ཡང་མི་བརྩི་བར་ང་མཁས་པ་ཡིན་ཟེར་ནས་སྣང་བ་གང་དྲན་བྱས་ན་མི་རུང་། དགེ་བཤེས་པོ་ཏོ་བའི་ཞལ་ནས། སྙིགས་མའི་དུས་འདིར་མཁན་སློབ་ཕལ་ཆེར། བླ་མ་ཐུབ་ན་དེས་ཆོག་པར་བརྩི། དེ་འདྲ་ལ་བྱིན་རླབས་གང་ན་འོང་། དགེ་བཤེས་པོ་ཏོ་བ་ནི་འོ་ད་གསུངས་ཤོག་འདུག་བ། དགེ་བཤེས་པོ་ཏོ་བ་གིས་སྙིགས་མའི་དུས་འདི་ལ་ཡང་མཁན་སློབ་ཟེར་བ་མཁན་པོ་དང་སློབ་དཔོན་ལ་སོགས་བླ་མ་ལ་སོགས་པ་དེ་ཚོ་གང་ག་ཕལ་ཆེ་བ་བླ་མ་ཐུབ་ན་དེས་ཆོག་བླ་མ་ཅིག་བསྟེན་ནས་དེ་ནི་ད་ག་ཅིག་གིས་ཐུབ་པའི་བཟོ་དེ་བ་ད་བ་ཅིག་འགྲིག་པའི་བཟོ་ཅིག་བསྟེན་ཚུལ་དང་ཚུལ་བཞིན་དུ་བྱེད་དགོས་པ་ལ་དགོངས་པ་རྩ་ནས་མ་བཞེས་པ་བྱས་ནས་བླ་མ་ཐུབ་ན་དེས་ཆོག་པར་བརྩི། ཟེར་ན། འདི་འདྲ་བསྟེན་ནས་འདི་འདྲ་ལ་བྱིན་རླབས་གང་ན་འོང་། བླ་མ་ལས་ཨེན་ཅིག་ཁེ་ཉེན་ཙམ་དགོས། ཁེ་ཉེན་ཙམ་དགོས་ཟེར། ད་ལྟ་ཁ་ནས་བླ་མ་ལ་སངས་རྒྱས་ཟེར་ཞིང་དོན་ལ་བླ་མ་ལས་རང་མཁས་པ་དང་། ཁ་ནས་བླ་མ་ལ་སངས་རྒྱས་འདུ་ཤེས་བཞག་པ་བྱས། སངས་རྒྱས་རང་ཡིན་ད་བླ་མ་སངས་རྒྱས་མཁྱེན་ཟེར་བ་བྱས། ཟེར་ཞིང་དེ་འདི་པོ་ཏོ་ཡི་གསུང་རེད། ད་ལྟ་ཁ་ནས་བླ་མ་སངས་རྒྱས་ཟེར། དོན་ལ་བླ་མ་ལས་ཁོ་ལ་ང་མཁས་བསམ་པ་རེད་པ་དང་རེད་པ་དང་། ཁོ་རང་འདི་ནས་ང་མཁས་ཀྱི་རེད་བསམ་པ་དང་། ང་དྲག་གི་རེད། ང་ཡོན་ཏན་ཆེ་གི་རེད་བསམ་པ་འདྲ་པོ་དང་། རང་སྤྱང་པ་དང་གྲུང་པ་དང་ཕོ་རྒོད་པ་ལོག་པ་དང་། བླ་མ་དེ་ཆོས་རབ་ཏུ་བསྟན་ཟིན་ཤེས་ཀྱི་རེད། ད་ཆོས་དེ་ད་བླ་མ་དེ་ལ་བསྟེན་དགོས་རེད་མ་གཏོགས་ད་འཇིག་རྟེན་འདི་ད་བྱ་བ་མང་པོ་དེ་རིགས་དེ་བླ་མ་གིས་ཅིག་ཤེས་ཀྱི་མ་རེད། ཁོ་རང་ལས་མྱོང་མ་རེད། དེ་རིགས་ཚོང་ལས་བསྡད་མྱོང་གི་མ་རེད། ཤིང་ལས་བཟོ་མྱོང་གི་མ་རེད། ལྕགས་ལས་བཟོ་མྱོང་གི་མ་རེད། དེ་རིགས་ཅིག་ཤེས་ཀྱི་མ་རེད། ཁོ་དེ་ལས་ང་རང་སྤྱང་གི་རེད། ང་རང་མཁས་ཀྱི་རེད། ང་གྲུང་གི་རེད་བསམ་ནས་ད་ནི་བླ་མ་མཁྱེན་ཟེར་ཡ་ཟེར་བ་ཨ་འདི་ཅི་ཨ་འདི་ཅི། འོ་ད་དེ་གི་དེ་ཙམ་གྱིས་ཡིན་པ་བཟོ་རེད། བླང་དོར་གྱི་ལེའུའི་སྒང་ལ་བླ་མ་ལ་ཞུ་དགོས་པ་དག་མ་གོ་བ་བྱེད། རང་སྤྱང་པ་དང་རང་གྲུང་པ་དང་ཕོ་རྒོད་པ་རློམ་པ་མང་ཟེར། དེ་ལྟར་ཞིབ་ཏུ་བརྟགས་ན་བླ་མ་ལ་སངས་རྒྱས་སུ་ལྟ་བ་ལྟ་ཞོག་རང་དང་སྐལ་མཉམ་ཙམ་དུ་ཡང་ལྟ་བ་མ་བྱུང་བར་འདུག་པས། ཇོ་བོ་ལ་ཟེར། བུ་སྟོན་རྣམས་ཀྱིས་སྐད་ཆེན་པོ་བཏོན་ནས་ཟེར། བུ་སྟོན་རྣམས་ཀྱིས་ཟེར་དུས་བོད་ཀྱི་ཇོ་བོ་དེ་ནས་ཞུས་ཡོང་དུས་བོད་ལ་ད་ནི་མཁས་པ་ཡིན་ཟེར་མཁན་འདྲ་པོ་དང་ད་མཁན་པོ་ཡིན་ཟེར་མཁན་འདྲ་དཔོན་པོ་ཡིན་ཟེར་མཁན་འདྲ་པོ་ད་དེ་འདྲ་མང་པོ་ཡོད་རེད་དང་། འོ་ད་དེ་གའི་གི་དེ་ནས་སྐད་ཆེན་པོ་བརྒྱབ་ནས། ཕྱོགས་ལས་སྐད་ཆེན་པོ་བཏོན་ནས་ཨ་ཏི་ཤ་གདམས་ངག་གནང་བར་ཞུ། བོད་ཟེར་མཁན་དེ། དེ་དག་ག་རེ་ཟེར། བོད་ཟེར་མཁན་དེ་སྐད་ཆེན་པོ་རྒྱག་དགོས་ཟེར། ཨ་ཏི་ཤ་ཟེར་ཏེ་སྐད་ཆེན་པོ་རྒྱབ་བྱས་ང་ལ་གདམས་ངག་ཅིག་གནང་ཤོག་ཟེར། སྐད་རྒྱག་ཡོད་ཟེར་བ། ཨ་ཏི་ཤ་ཡིས་དེ་ནས་བཞད་མོ་ཤོར་འདུག་ཧེ་ཧེ། ཁོ་བོ་ལ་སྣང་བ་བཟང་པོ་ཡོད། ང་ཨ་མཆོག་བསམ་གྱི་ནས་སྐད་ཞེ་པོ་དེ་འདྲ་རྒྱག་པ་རེད། འོ་དེ་བྱས་ནས་ཇོ་བོས་ཧེ་ཧེ་ཧེ་གསུངས་རེད། ཁོ་བོ་ལ་སྣང་བ་བཟང་པོ་བཟང་པོ་ཡོད་འདུག་སྟེ། གདམས་ངག་བྱ་བ་དད་པ་ཡིན། དད་པ་ཡིན་གསུངས་འདུག་གདམས་ངག་ཟེར་ཡ་དེ་དད་པ་རེད། དད་པ་རེད། ག་ཡང་མ་ད་དེ་དུས་བོད་དོན་ནང་དུ་ཆོས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་འདྲ་ཞུ་དགོས་རེད། འོ་ད་གདམས་ངག་ཞུ་བའི་དད་པ་དད་པ་ཡིན་ཞེས་གསུངས་པ་ལྟར་དང་། ཐེག་ཆེན་གྱི་ཡོན་ཏན་ཤེས་བྱའི་གཞུང་གི་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་བ་ལ། ཁྱེད་བོད་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་མེད་པའི་ཡོན་ཏན་ཁྱད་པར་ཅན་ག་ན་ཡོད་ཟེར་ཇོ་བོས་གསུངས་པ་རེད། བོད་དོན་རྣམས་ལ་ཞེས་གསུངས་པ་ལྟར། དེ་ནས་འདི་དག་གི་གལ་གནད་རྣམས་ཤེས་པའི་སྒོ་ནས་ཉམས་ལེན་ལ་ཚུལ་བཞིན་དུ་འཇུག་དགོས་པ་ཡིན་ནོ། འདི་གཅིག་བྱས། ད་དེ་ནས་རྩ་བ་དད་པ་སྦྱང་བ་ཟེར་ཏེ། རྩ་བ་དད་པ་སྦྱང་བ། དང་ཨ་ནི་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བསྐྱེད་པ། རྩ་བ་དད་པ་སྦྱང་བ་ཟེར་ཏེ་ད་འདི་རེད། བཀའ་དྲིན་རྗེས་སུ་དྲན་ནས་གུས་པ་བྱ་བ་གཉིས་གོ་བ་གཏིང་ཚུགས་པ་དང་། དེའི་ནང་ནས་ཀྱང་དད་པ་ཤིན་ཏུ་གལ་ཆེ་བ་ཡིན་ཏེ། སྤྱིར་ཡོན་ཏན་ཐམས་ཅད་ཀྱི་རྩ་བ་དད་པ་ལ་རག་ལས་པ་ཡིན་ཞིང་། དེ་ལས་ཀྱང་བླ་མ་ལ་དད་པ་ནི་འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཡིན་པར་རྒྱལ་བ་རང་ཉིད་ཀྱིས་གསུངས་པ་ལྟར་ཡིན་ཏེ། དཀོན་མཆོག་ཏཱ་ལའི་མདོ་ལས། གཟུངས་ལས། དཀོན་མཆོག་ཏཱ་ལའི་ཟེར་མཁན་གྱི་མདོ་ཡོད་པ་དེ་གཟུངས་ལས། དད་པ་སྔོན་འགྲོ་མ་དང་བཅས་པ་སྟེ། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། དོགས་པ་སེལ་ཞིང་ཆུ་བོ་རྣམས་ལས་སྒྲོལ། འདོད་ཆགས་ཀྱི་ཆུ་བོ། ང་རྒྱལ་གྱི་ཆུ་བོ། ཞེ་སྡང་གི་ཆུ་བོ་དེ་ཚོ་ལས་དེ་ནི་གྲོལ་དགོས་ན་བླ་མ་ལ་དད་པ་ཡག་པོ་བྱེད་དགོས་རེད་ཟེར་གྱི་ཡོད་རེད། དད་པ་སྡིག་པའི་གྲོང་ཁྱེར་མཚོན་བྱེད་ཡིན། ཡང་ན་དད་པ་ནི་རྙོག་པ་མེད་ཅིང་སེམས་དྭངས་ཕྱིར། ང་རྒྱལ་སྤོང་ཞིང་གུས་པའི་རྩ་བ་ཡིན། དད་པ་ནོར་དང་གཏེར་དང་རྐང་པའི་མཆོག་ལག་པ་བཞིན་དུ་དགེ་སྡུད་རྩ་བ་ཡིན། ཞེས་གསུངས་པ་ལྟར། དད་པ་འདི་ནི་ཡོན་ཏན་ཐམས་ཅད་འབྱུང་གནས་མ་ལྟ་བུ་དང་། རེད་བ། ད་མ་ཟེར་མཁན་དེ་ང་རང་ཚོ་སྐྱེད་བྱེད་ཀྱི་མ། མ་ལ་བརྟེན་ནས་སྐྱེས་པ་རེད། དེ་ལ་བརྟེན་ནས་ཨ་ནི་འོ་དེ་ནས་རྩ་བ་འབྱུང་ཁུངས་དེ་རང་གི་མ་དེ་རེད། ཡིན་ཙང་དད་པ་ཟེར་མཁན་དེ་མ་ལྟ་བུ་རེད། ཡོན་ཏན་མ་མ་འདུས་པའི་འོ་ད་དེ་འདྲའི་དེ་འདྲའི་ཡིན་ཙང་དད་པ་ནི་ཡོན་ཏན་ཐམས་ཅད་འབྱུང་བའི་མ་ལྟ་བུ་དང་། ཡོན་ཏན་ཐམས་ཅད་ཉེས་སྤྱོད་མི་མཐུན་པའི་ཕྱོགས་ལས་སྲུང་ཞིང་། མ་སྐྱེས་པ་རྣམས་སྐྱེ་བར་བྱེད་པ་དང་། རེ་དོགས་ངན་པ་མཐའ་དག་སེལ་ཞིང་སྡུག་བསྔལ་གྱི་ཆུ་བོ་རྣམས་ལས་སྒྲོལ་བ་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གྲོང་ཁྱེར་གྱི་གནས་ལ་གནས་པར་མཚོན་པར་བྱེད་པ་དང་། ད་ཉོན་མོངས་པའི་རྙོག་པ་མེད་ཅིང་དགེ་བའི་ཕྱོགས་ལ་སེམས་དང་བར་བྱེད་པ་དང་། མཐོ་བ་ལ་ཕྲག་དོག་དང་། གཞན་ལ་དེ་ནི་མཆོག་ཏུ་འཛིན་པའི། གཞན་ལས་མཆོག་ཏུ་འཛིན་པའི་ཟེར་རང་ཉིད་རེད་བ། གཞན་ལས་མཆོག་ཏུ་འཛིན་པའི་ང་རྒྱལ་སྤོང་ཞིང་། ཡང་དག་པའི་ཆོས་ལ་དེ་ནི་གུས་པའི་རྩ་བ་བྱེད་པ་དང་ཟེར་དད་པའི་དབང་གིས་ནོར་དང་། ནོར་དང་གཏེར་གྱི་མཆོག་ཀྱང་ཡིན་ཏེ། འཇིག་རྟེན་པའི་ཚེ་འདིར་འབད་པས་བསགས་པའི་ནོར་དང་ལོངས་སྤྱོད་སོགས་ནི། ངལ་བ་དུ་མར་བརྟེན་ནས་གསོག་སྲུང་བྱ་དགོས་ཤིང་། བསྲུངས་ནས་ཀྱང་མི་ཐུབ་པར། འཐབ་དང་ཇག་རྐུན་རྐུ་འཕྲོག་བྱེད་པ་སོགས་ཀྱི་མྱོང་བས་གྲུབ་པའི་སྡུག་བསྔལ་དུ་མ་ཞིག་འདྲེན་པར་བྱེད་ཟེར་བ། ག་རེ་ཟེར་ན་འཇིག་རྟེན་པའི་འཇིག་རྟེན་ཕལ་པ་ལ་ང་རང་ཚོ་ཚེ་འདི་སོ་སོའི་དཀའ་ལས་རྒྱབ་ནས་ལ་ལྷག་བསམ་ལྷག་བསམ་འབད་པ་དུ་མ་བྱས་པའི་སྒོ་ནས་ནོར་དང་ལོངས་སྤྱོད་ཚོ་བསགས་བསགས་བསགས་བྱས་ནས་མཐའ་དེ་ལ་དེ་ནི་ངལ་བ་དུ་མ་བརྟེན་ནས་གསོག་སྲུང་བྱས་པ་རེད། གསོག་སྲུང་བྱས་པའི་རེད་དེ་གསོག་སྲུང་ཡང་ཀྱང་ད་ལྟ་དེ་སྲུང་མ་ཐུབ་པ་རེད། སྲུང་མ་ཐུབ་པ་དེ་ཨ་ནི་གཞན་གྱིས་འཕྲོག་པ་དང་བརླག་པ་དང་འོ་གཞན་གྱིས་བུ་ལོན་བླངས་པ་དང་བུ་ལོན་ཕར་སྤྲད་ནས་ཚུར་ལེན་མ་ཐུབ་པ་དང་འོ་ད་དེ་འདྲའི་གི་ཐོག་ནས་དེ་ནི་ཤོར་འགྲོ་གི་ཡོད་རེད། འཐབ་དང་ཟེར་དུས་ཐབས་སྣ་མིན་སྣ་ཚོགས་ཀྱི་ཐོག་ནས་ཨ་ནི་རང་གི་ནོར་དེ་མི་གཞན་གྱིས་ལེན་འགྲོ་ཡ་དང་མི་གཞན་ནས་འོ་ད་སྤྲད་དགོས་ཡ། ཇག་རྐུན་ཟེར་ནས་ཇག་པ་དང་ཨ་ནི་རྐུན་མ་གིས་འཕྲོག་པ་དང་ཇག་པས་རྒྱག་པ་དང་འོ་ད་དཔོན་པོ་གིས་ཁྲལ་བརྒྱབ་ནས་འཕྲོག་འགྲོ་ཡ་དང་ཧམ་པ་བྱས་ནས་འཕྲོག་འགྲོ་ཡ་དང་ད་ནང་བཞིན་གྱི་འོ་ད་དེ་འདྲ་གི་མི་ཡི་དེ་གཞན་པ་དེ་འདྲ་གི་ཁ་རྒྱལ་པོ་དང་གཅིག་མཉམ་པོ་ཞེ་པོ་ཅིག་མགོ་དེ་དེ་གཡུག་གཡུག་བྱས་ནས་བུ་ལོན་ཅིག་སྤྲད་དགོས་ཡ་བུ་ལོན་དེ་ཚུར་མ་རག་ནི་རང་གི་ནོར་དཀའ་ལས་རྒྱབ་བསགས་བཞག་པ་དེ་མི་ཡིས་འཕྲོག་འགྲོ་ཡ། ཕྱོགས་ཡོད་གྲུབ་པའི་འོ་དེ་སྡུག་བསྔལ་དེ་ལྟ་བུའི་སྡུག་བསྔལ་དུ་མ་ཞིག་འདྲེན་པར་བྱེད་པ་དེ་ད་ལྟ་ང་རང་ཚོ་མཐོང་ཆོས་སུ་ཡོད་བསྡད་པ། དད་པ་ལ་སོགས་པ་འཕགས་པའི་ནོར་རྣམས་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་དེ་ལས་ལྡོག་པ་རེད། དེ་ལས་ལྡོག་ནས་བདེ་བ་མང་པོ་འདྲེན་པར་བྱེད་ཀྱི་རེད། དད་པ་དང་འཕགས་པའི་ནོར་དུ་བྱེད་པའི་ནོར་གྱི་མཆོག་ཀྱང་ཡིན། དད་པ་དེ་ནོར་གྱི་མཆོག་རེད། ཡོན་ཏན་མང་པོ་ཅིག་ཚུར་འདྲེན་ཡོང་གི་རེད་མ་གཏོགས་དད་པ་གི་ཡོན་ཏན་མང་པོ་ཅིག་ཕར་མེད་པ་ཆགས་འགྲོ་གི་ཡོད་མ་རེད། དེ་ཡིན་ཙང་ལག་པ་ནང་ལྟར་བྱས་ནས་ལག་པ་བཞིན་དུ་དགེ་འདུན་རྩ་བ་ཡིན་གསུང་དགོས་ཡ་དེ། ལག་པ་བཞིན་དུ་དགེ་བ་ཐམས་ཅད་འདུས་པའི་རྩ་བ་ཡིན། ལག་པ་བཞིན་དུ་ཟེར་ཡ་དེ་ཚུར་ལེན་ཡ་གང་ག་ལག་པ་གཉིས་ཀྱིས་ལེན་ཐུབ་ཀྱི་རེད་བ། ལག་པ་མེད་ན་ལེན་ཐུབ་ཀྱི་མ་རེད་བ། ལག་པ་ཡོད་པ་དང་མེད་པ་ལ་ཁྱད་པར་ཡོད་རེད་བ། ཅི་སྟེ་ལག་པ་གཉིས་པོ་དེ་ཡོད་པ་ཡིན་ན་ཚང་མ་ལེན་དགོས་ཡ་དེ་ཚང་མ་འདི་ཚུར་བསྡུ་ཐུབ་ཀྱི་ཡོད། ཡོན་ཏན་དད་པ་ཟེར་མཁན་དེ་དེ་ནང་ལྟར་བྱས་ནས་དགེ་བའི་ཡོན་ཏན་ཚང་མ་ཚུར་བསྡུ་ཐུབ་མཁན་དེ་དད་པ་ཟེར་མཁན་དེ་རེད་ཀྱང་། དེ་སོགས་ལ་དེ་ནི་ངེས་ཤེས་དྲངས་ནས་དགེ་བའི་བཤེས་གཉེན་སངས་རྒྱས་སུ་མཐོང་བའི་དད་པ་སྙིང་ཐག་པ་ནས་ནི་སྐྱེ་དགོས་པ་ཡིན་ནོ། རྩ་བ་དད་པ་སྦྱང་བ་ལ་ད་ག་རེ་དགོས་རེད་ཟེར་ན་བླ་མ་སངས་རྒྱས་སུ་མཐོང་བ་ཞིག་དགོས་པ་རེད། རྩ་བ་དད་པ་སྦྱང་བ་ལ་དད་པ་ལྡོག་ཏུ་མེད་པ་ཟེར་ཡ་དེ་ནི་རེད་པ་ལ། དད་པ་ལྡོག་ཏུ་མེད་པ་ཡོང་བ་ལ་བླ་མ་སངས་རྒྱས་སུ་མཐོང་དགོས་པ་རེད། སངས་རྒྱས་ཡིན་པ་ཅིག་མཐོང་དགོས་ཀྱི་ཡོད་རེད། ད་དེ་ཞེ་དྲག་གི་ཁག་པོ་ཡོད་རེད། འདི་ནས་དེ་འདྲ་ཡིན་པ་ཡིན་ཙང་བླ་མ་སངས་རྒྱས་ཀྱི་དངོས་ཡིན་པ་དེ་ག་རེ་རེད་ཟེར་ན། ད་དང་པོ་ལུང་གིས་སྒྲུབ་དགོས་རེད་མ་གཏོགས་ཨ་ནི་ཐབས་ཤེས་ཡོད་མ་རེད། ལུང་གིས་སྒྲུབ། ལུང་གིས་སྒྲུབ་པ་ལ་བརྟེན་ནས་ཨ་ནི་རང་གི་རིག་པ་དང་། ལུང་དེ་ལ་བརྟེན་ནས་ཨ་ནི་གཞི་བཞག་ནས་རང་གི་རིག་པ་དང་འོ་དེ་སྒྲུབ་དགོས་རེད། ད་ལུང་གིས་བྱས་ན་རྒྱལ་བ་རྡོ་རྗེ་འཆང་གིས་བཞེད་ཡོད་རེད། བླ་མ་དེ་སངས་རྒྱས་དངོས་ཡིན་ཟེར་ཞུ་གི་རྒྱལ་བ་རྡོ་རྗེ་འཆང་གིས་བཞེད་དོ། ལ་སོགས་པ་ཐམས་ཅད་དེ་ནས་ས་བཅད་དྲངས་ནས་ཡི་གེ་རྒྱལ་བ་རྡོ་རྗེ་འཆང་གིས་བཞེད་པ་ཟེར་ས་བཅད་ཁོ་རང་གི་ཡོད་པ་དེ་བ་དྲངས་ནས་ཚིག་གི་ན་ཡང་ཙམ་དུ་མ་སོང་བ་དཔྱད་སྒོམ་བྱས་ནས། ད་ལུང་དེ་གཞི་བཞག་ནས་དེ་ནས་དཔྱད་སྒོམ་བྱས། བླ་མ་སངས་རྒྱས་ཡིན་པའི་རྒྱུ་མཚན་ག་རེ་རེད་འགྲོ་བལྟས་ནས་དཔྱད་སྒོམ་བྱས་ནས་འོ་ད་བྱས་ཏེ་ལུང་རིགས་གཉིས་ཀྱིས་སྒྲུབ་དགོས་པ་རེད། སྤྱིར་དཔྱད་སྒོམ་ནི་བསྒྲུབ་བྱ་རེ་ཞེ་བུ་སོགས་རྩ་བར་བཞག་སྟེ་དེ་ལ་ལུང་རིགས་མང་པོས་དཔྱད་པ་བྱེད་པ་དེ་དཔྱད་སྒོམ་ཟེར། ང་རང་ཚོ་སྒོམ་རྒྱག་དུས་འཇུག་སྒོམ་དང་དཔྱད་སྒོམ་ཟེར་གྱི་འདུག་ག། འཇུག་སྒོམ་ཟེར་བ་དེ་དམིགས་པ་གཅིག་ལ་བརྟེན་ནས་དེ་ལ་དམིགས་པ་དེ་ལ་མ་ཡལ་བ་བྱས་ནས་སོ་གའི་དེ་ནས་དམིགས་པ་དེ་ལ་མ་ཡལ་བ་བྱས་ནས་བསྡད་ཡ་དེ་རེད་བ། དཔྱད་སྒོམ་ཟེར་དུས་ཙམ་པ་ཨ་ནི། མི་དྲན་དགུ་དྲན་ཚང་མ་ཡར་དྲན་ནས་བསམ་བློ་བཏང་བསྡད་དེ་ཡོད་ལས་དཔྱད་སྒོམ་ཟེར་བ་མ་རེད། དམིགས་པ་གཅིག་བཞག་ནས་དེ་ཡོད་ཉེས་པའི་སྒྲུབ་ཡག་གི་ཆེད་དུ་ཨ་ནི་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དཔྱད་སྒོམ་བྱས་ནས་རིགས་པའི་མཐའ་སྐོར་རིང་པོ་བྱས་ནས་ཨ་ནི་གཞི་དེ་ལ་ཕར་ཕབ་ནས་དེ་ཕར་འདི་ནས་བརྟན་པོ་བཟོ་ཡག་གི་ཆེད་དུ་དེ་འདྲ་གི་བྱས་ནས་དཔྱད་པ་བྱས་ནས་དེ་ལ་དཔྱད་སྒོམ་ཟེར། འདི་ནི་མེད་ཐབས་མེད་ཀྱང་ཟེར། ད་དཔྱད་སྒོམ་ཟེར་ཡག་དེ་མེད་ཐབས་མེད་པ་ཅིག་རེད། དེ་ཡིན་ན་ཡང་བོད་ཀྱི་མཁས་པ་ཚོའི་ནང་དཔྱད་སྒོམ་སྒོམ་དུ་མཁྱེན་མཁན་རྗེ་ཙོང་ཁ་པ་ཁོ་ན་ཡིན་འདུག་ཟེར། ད་ང་རང་ཚོ་དཔེ་ཆ་མང་པོ་ད་མིག་གིས་མཐོང་ཡིན་ཙང་བླ་མ་མང་པོ་མདུན་ནས་བཀའ་ཆོས་ཐོབ་ཡོད་ཙང་དེ་འདྲའི་གི་བཀའ་གནང་ཡ་དང་དཔེ་ཆ་མང་པོ་མཐོང་བ་དང་དེ་འདྲ་ཡིན་པ་ཡིན་ཙང་དཔྱད་སྒོམ་ཟེར་མཁན་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཅིག་ཡོད་ནི། འོ་ད་དེ་འདྲའི་གཏན་ལ་ཕབ་པ་ཅིག་རེད། དེ་ཡིན་ན་བོད་ཀྱི་མཁས་པ་ནང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མ་གཏོགས་དཔྱད་སྒོམ་དེ་སྒོམ་རྣམ་དག་ཡིན་པ་དེ་ཧ་ལམ་ད་མཁྱེན་ཐུབ་མཁན་སོགས་ལ་མེད་བསྡད་པའི་བཟོ་འདྲ་ཅིག་འོ་དེ་འདྲ་གསུང་གི་འདུག་བ། དེ་ཡང་བླ་མ་ལ་དད་པ་བྱུང་བའི་ཚེ་དང་པོ་ཉིད་ནས་བླ་མ་དེ་རྒྱལ་བ་རྡོ་རྗེ་འཆང་དང་ཐུབ་པའི་དབང་པོ་རྣམ་པ་ལྟ་བུར་སྒོམ་ནུས་བྱས་ཀྱང་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ཡོན་ཏན་སེམས་པའི་བློ་སྦྱོང་ཤེས་པ་ཞིག་མེད་ན། སྐྱོན་རྟོག་གི་བློ་མངོན་གྱུར་དུ་ཤར་བའི་ཚེ། དེ་བཀག་ཐུབ་པ་ཤིན་ཏུ་དཀའ་བས་བླ་མའི་མཛད་པ་རང་གི་བློ་ཡུལ་དུ་ཤར་བ་རྣམས་ཀྱི་ནང་ནས་ཚུལ་ཁྲིམས་གཙང་བ། ཐོས་བསམ་སྒོམ་སྒྲུབ་ཉམས་ལེན་བཟང་བ། སློབ་མ་ལ་ཕན་སེམས་ཆེ་བ་སོགས་ཡོན་ཏན་གྱི་ཆ་གང་དང་གང་ཡིན་པ་ཤར་བ་རྣམས་ལ་དམིགས་དགོས་རེད། དང་པོ་ཡིན་ན་ང་རང་ཚོ་བླ་མ་དེ་ཀྱང་རྒྱལ་བ་རྡོ་རྗེ་འཆང་རེད། སངས་རྒྱས་བཅོམ་ལྡན་འདས་རེད་ཟེར་བྱས་ནས་སྒོམ་བསྡད་པ་བྱས་ན་བློ་རྩ་ནས་སྦྱོང་མ་ཐུབ་པ་ཅིག་གིས་དེ་ནི་སྦྱོང་ཐུབ་ཡ་ཡོད་མ་རེད། ཤར་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་དང་པོ་དེ་ནི་བས་སོ་སོའི་བླ་མ་དེ་ལ་ཕར་དེའི་ཡོན་ཏན་གྱི་ཆ་དེ་སྐྱོན་ཆ་དེ་ཕར་སྤངས། ཡོན་ཏན་ག་རེ་ཡོད་ཟེར་ན་བླ་མ་དེ་ལ་ཡོན་ཏན་ཞིག་བསམ་བློ་བཏང་མ་ཐུབ་པ་ཡིན་ན་བླ་མ་དེ་ལ་དེ་ནི་ཆ་ཤས་འདྲ་བོ་ཡོན་ཏན་དམིགས་བསལ་གྱི་ཡོད་བསྡད་པ། དཔེར་ན་ཚུལ་ཁྲིམས་གཙང་བ་ལ་སོགས་པ། ཤེས་རྒྱུད་བཟང་བ་ལ་སོགས་པ། སློབ་མ་ལ་ཐུགས་བརྩེ་ཆེ་བ་ལ་སོགས་པ་དེ་འདྲའི་གི་ཆ་ཤས་ཅིག་ཚུར་བླངས་ནས་དེ་བསྒོམས་ནས་གཞན་དག་གི་སྐྱོན་ཡོད་པ་དེ་ཕར་བཀག། ཨ་ནི་ཡོན་ཏན་དེ་ཡི་ཐོག་ནས་བསམ་བློ་བཏང་ནས་དེ་ལྟ་བུ་ཞིག་ད་བསམ་གྱིས་མི་ཁྱབ་པ་རེད། བཀའ་དྲིན་ཆེ་བསམ་པ་བྱེད་མཁན་ཡིན་ན་དེ་ལས་དད་པ་ཡག་པོ་ཅིག་སྐྱེ་ཡོང་དུས་ག་ནས་ཨ་ནི་བླ་མ་དེ་ལ་ཡོན་ཏན་ཆེ་རུ་ཆེ་རུ་ཆེ་རུ་མཐོང་ཡོང་གི་རེད། སོ་སོའི་ནུས་པ་དང་འོ་ད་བྱིན་རླབས་འཇུག་ཡོང་དུས་རང་ལ་འོ་ད་ཁམས་དང་མོས་པ་མཐུན་ཡོང་དུས་ཨ་ནི་བྱིན་རླབས་ཆེ་རུ་ཆེ་རུ་ཁ་ཐོག་རེད། འོ་དེ་ནས་བླ་མ་དེ་ལ་དད་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཐུབ་ཡ་ཅིག་འོ་ད་དེ་འདྲའི་གི་ཐོག་ནས་ཕར་དེ་ནས་སྒོམ་རྒྱག་དགོས་རེད། བཀག་ཐུབ་པ་ཤིན་ཏུ་དཀའ་བས་བླ་མའི་མཛད་པ་རང་གི་བློ་ཡུལ་དུ་ཤར་བ་རྣམས་ནི། བླ་མའི་མཛད་པ་མང་པོ་སོ་སོའི་བློ་ཡུལ་དུ་འཆར་བའི་ཡོན་ཏན་བླ་མ་ལ་ཡོན་ཏན་གང་ཡོད་པ་དེ་རྣམས་ནི་ཚུལ་ཁྲིམས་གཙང་བའམ། ཐོས་བསམ་སྒོམ་སྒྲུབ་ཉམས་ལེན་བཟང་བའམ། སློབ་མ་ལ་ཕན་སེམས་ཆེ་བ་སོགས་ཡོན་ཏན་ཆ་གང་དང་གང་ཤར་བ་རྣམས་ལ་དེ་ནི་དམིགས་དགོས་རེད། དམིགས་ནས་སྒོམ་དགོས་པ་ཡིན་ཟེར། ད་བླ་མ་སངས་རྒྱས་སུ་སྒོམ་ཚུལ་དང་པོ་དེ་འདྲའི་བྱས་སྒོམ་པ་རྒྱག་སྟངས། དེ་ནས་བླ་མ་ལ་སློབ་མས་ཇི་ལྟར་བལྟ་བ་ནི། བླ་མ་ལ་སློབ་མས་ལྟ་སྟངས་འདྲ་བོ་དེ་ག་འདྲའི་ཅིག་དགོས་རེད་ཟེར་ན། ད་ལྟ་རང་ཅག་རྣམས་ཀྱི་དབང་ཤེས་ལ་མཚན་དཔེ་གསལ་རྫོགས་ཀྱི་དོན་ནི་རྣམ་པ་སྣང་མི་ནུས་ཀྱང་ཟེར་བ་དང་། ད་གིན་ང་རང་ཚོ་གི་སྣང་བ་འདི་ལ་ཡང་ད་ལྟ་ག་རེ་རེད་ཟེར་ན། ཐ་མལ་པའི་གནས་བབ་འདི་ལ་ཨ་ནི་བླ་མ་དེ་མཚན་དང་དཔེ་བྱད་ཡོངས་སུ་རྫོགས་ཐུབ་པའི་རྣམ་པ་ཅིག་ང་ཚོས་ད་དུང་མཇལ་ཐུབ་ཀྱི་མ་རེད་བ། ཡིད་ཀྱི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དུ་ལྟ་བ་ནི་བླ་མ་སངས་རྒྱས་སུ་ལྟ་བའི་ཚུལ་ཏེ། དེ་རེད། དེ་འདྲ་རེད་སྟོན་པ་ཅིག་དེ་ལྟར་མཐོང་བ་ལ་ག་རེ་དགོས་རེད་ཟེར་ན། བླ་མ་སངས་རྒྱས་སུ་མཐོང་བའི་སྐལ་ལྡན་ཞེས་བྱ་བ། དེ་འདྲ་ཞིག་མཐོང་བ་ཡིན་ན་བླ་མ་སངས་རྒྱས་སུ་མཐོང་བའི་སྐལ་བ་དང་ལྡན་པ་གསུངས་པས། བདག་གི་དཔལ་ལྡན་བླ་མ་དམ་པ་འདི་ལ་ཡོན་ཏན་འདི་དང་འདི་ལྟ་བུ་མང་ངོ་། ཡོན་ཏན་མང་བའི་ཆ་ནས་བསམ་བློ་བཏང་དགོས་རེད། དེ་ཡང་ང་རང་ལ་དེ་ནི་ད་ལྟ་བླ་མ་ཐ་མལ་པའི་སྣང་བ་ལ་སྣང་ཚོད་ཙམ་ཡིན་གྱི། དོན་དུ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་དངོས་རང་ཡིན་སྙམ་དུ་ཡང་ཡང་བསྒོམ་པ་ནི་གནད་དམ་པ་ཡིན་ཞེས་དམ་པས་གསུངས། ཉམས་ལེན་གྱི་གནད་མན་ངག་བླ་ན་མེད་པ་ཡིན་པས་གཅེས་པར་བཟུང་སྟེ་ཉམས་སུ་ལེན་དགོས་ཟེར་བ་དེ་འདྲའི་གཅིག་གི་ཐོག་ནས་ཡིན་ཟེར་ན། བླ་མ་སངས་རྒྱས་སུ་བསྒོམ་པའི་ཚེ་འདི་འདྲ་བསམ་དགོས་འོང་སྟེ། ད་བླ་མ་སངས་རྒྱས་རེད་བསམ་པ་བསྒོམ་ཡོང་དུས་བསམ་བློ་འདི་འདྲ་ཅིག་འོང་སྟེ། ག་འདྲ་ཡོང་གི་རེད་ཟེར་ན། འདི་ལྟར་བསྒོམ་པ་ནི་རང་གི་མོས་བློ་སྤྱོད་པ་ཙམ་ཡིན་གྱི། ད་དེ་ཡོང་གི་རེད་བ། ཡིན་གྱི་དོན་དུ་བླ་མ་འདི་ལ་སངས་རྒྱས་ཀྱི་ཡོན་ཏན། དེ་ནི་ཆ་ཤས་ཙམ་ཡང་མི་སྣང་བས་སངས་རྒྱས་རང་མ་ཡིན་སྙམ་པ་བྱུང་ན། ད་བློ་དེ་འདྲ་ཅིག་སྐྱེས་བྱུང་ན། བདག་ལྟ་བུའི་ལས་ངན་ཅན་ཞིག་ལ་སངས་རྒྱས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་མཐོང་ཡང་དཀའ་བ་ག་ལ་ཡོད་བསམ་པ་དགོས་རེད། ང་རང་ཚོ་དེ་ནི་ཐ་མལ་པ་ལས་དང་དེ་ནི་ལས་ངན་པ་སྡིག་སྒྲིབ་ཆེ་བ་འདི་འདྲ་ཅིག་གིས་དེ་ནི་བླ་མ་དེ་སངས་རྒྱས་སུ་ག་མཐོང་ཐུབ་ཀྱི་རེད། དེ་མ་མཐོང་བའི་རྒྱུ་མཚན་དེ་བཞིན་བླ་མ་དེ་སངས་རྒྱས་མ་རེད་བསམ་པ་ཡིན་ན་ནོར་འཁྲུལ་རེད་བསམ་པ་རེད། འོན་ཀྱང་ཡོན་ཏན་སྣ་རེ་ཙམ་མཐོང་བ་འདི་ཡང་དེ་ནི་བླ་མ་རང་གི་ཐུགས་རྗེ་ཡིན་སྙམ་དུ་བསམ་དགོས་རེད། བླ་མ་རང་གི་ཐུགས་རྗེ་ཡིན་སྙམ་དུ་བསམ། དེ་ལྟར་བསྒོམ་པ་ལ་དེ་ནི་རྣམ་རྟོག་མང་པོ་ཞིག་རང་གི་སེམས་རྒྱུད་ཀྱི་གཏིང་འདི་ག་རང་ནས་ཤར་བའི་གེགས་དང་བར་གཅོད་ཅེས་བྱ་བ་ཡང་ཕྱི་ལོགས་གཞན་ནགས་ཀྱི་དེ་ནི་ནགས་ཀྱི་ནགས་སྲིན་ལྟ་བུ་ནི་གོ་ཆ་གྱོན་ནས་ཡོང་བ་མ་རེད། བར་ཆད་དེ་ག་དེ། ནང་སེམས་ཀྱི་གཏིང་འདི་ནས་ཡོང་བ་ཡིན་པས་ནང་གི་སེམས་རྒྱུད་འདི་ཁ་འདུལ་བ་གཙོ་ཆེ་བའི་རྒྱུ་མཚན་ཡང་དེ་ལྟར་ཡིན་པར་གསུངས། འོ་ན་སངས་རྒྱས་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་ལ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་ལ་ནི་དུག་གསུམ་གྱིས་ཀུན་ནས་བསླངས་པའི་སྐྱོན་འདི་དང་འདི་འདྲ་བ་འདུག་པས་སངས་རྒྱས་རང་མ་ཡིན་ནམ་སྙམ་པ་ཞིག་ཤར་སོང་ན་དེ་ནི་རང་ཉིད་སྣང་བ་མ་དག་པའི་བློ་ཡི་སྐྱོན་དུ་བལྟ་དགོས་རེད། སྐྱོན་དུ་ཤར་བ་ཡིན་གྱི་དོན་ལ་ཡོད་པའི་སྐྱོན་གང་ཡང་ཡིན་ཞེས་མང་དུ་བསམ་པ་ཡིན། བསམ་ཡང་དེ་རུ་ལྡོག་མ་སོང་ན་དེ་འདྲའི་སྐྱོན་རྟོག་གི་བློ་དེ་ལྡོག་ཐུབ་ཀྱི་མི་འདུག་ན་ད་གཞི་ནས་ཁ་ནང་དུ་ཚུར་ལོག་ནས་ད་ཚུར་སོ་སོ་ལ་དྲི་བ་བཀོད། ག་ཚད་ཅིག་ནི་བླ་མ་དེ་སངས་རྒྱས་ཡིན་པ་བསྒོམས་པ་ཡིན་ན་ཡང་སངས་རྒྱས་སུ་མ་མཐོང་བ་བྱས། སངས་རྒྱས་མ་ཡིན་པ་རྐྱང་རྐྱང་སེམས་ནང་འཁོར་བསྡད་ཀྱི་འདུག་ན་ད་སོ་སོར་ཚུར་དྲི་བ་བཀོད་དགོས། འོ་ན་ཁྱོད་ལ་བླ་མའི་གྲལ་ནང་ལ་སངས་རྒྱས་ཡིན་པ་ཞིག་ཨེ་ཡོད་ཞེས་ད། ཁྱོད་རང་ཁྱོད་ནི་མངོན་མཐོ་གི་བླ་མ་དེ་ནི་ལྔ་ཡོད་ན་10ཡོད་ན་100ཡོད་ན་དེ་ནང་ལ་ཁྱོད་རང་ལ་དེ་ནི་སངས་རྒྱས་དེ་ནི་བས་དེའི་གྲལ་ནང་ལ་སངས་རྒྱས་ཡིན་པ་ཞིག་ཨེ་ཡོད་ཞེས་དེ་སོ་སོར་དྲི་བ་ཅིག་བཀོད། སངས་རྒྱས་ཡིན་པ་ཞིག་ཨེ་ཡོད་ཞེས། དེ་རང་ལ་ཡོད་འགྲོ་ཟེར། ད་ཟེར་བ་ཆགས་ཀྱི་རེད་པ། ག་རེ་རེད་ཟེར་ན་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ཀྱི་བློས་མ་ཐོངས་པ་བྱས་ནས་སེམས་ཅན་ཐམས་ཅད་འདྲེན་པའི་ཐབས་ལ་མཛད་ཀྱི་ཡོད་རེད། ང་ཡང་སེམས་ཅན་ཞིག་ཡིན་ན་སངས་རྒྱས་ཀྱིས་ང་འདྲེན་པའི་ཐབས་གནང་གི་ཡོད་རེད། འདྲེན་པའི་ཐབས་དེ་ག་རེ་བྱེད་དགོས་རེད་ཟེར་ན་ད། ང་དང་ཁམས་དང་མོས་པ་མཐུན་པའི་སྤྲུལ་པ་ཅིག་བྱས་ནས་ང་ལ་དེ་འདྲ་རེད། འོ་ད་བླ་མ་གི་ནང་སྟོན་གྱི་ཡོད་ཙང་། ཨ་ནི་ངས་ཡང་བླ་མ་གི་ནང་ནས་ད་སངས་རྒྱས་ཅིག་ཡོད་ཅེས་བསམ་པ་ཅིག་བྱུང་ན། དེ་ཡང་ཡོད་འགྲོ། དེ་ཡོད་ན་ག་རེ་དེ་རེད་ཟེར་སོང་ན། རྒྱལ་བ་ཡབ་སྲས་སོགས་སངས་རྒྱས་ཡིན། ཟེར། ད་རྒྱལ་བ་ཡབ་སྲས་སོགས་ཟེར་དུས་སྐད་གྲགས་ཆེ་ཡ་དེ་ག་རེད། ད་སྐད་གྲགས་ཆེན་པོ་གི་མཚན་ཆེན་པོ་དང་དེ་འདྲ་ཡོད་མཁན་དེ་ཚོ་ད་དངོས་གནས་སངས་རྒྱས་ཡིན་གྱི་རེད་པས། ཚང་མ་ལོ་དེ་གི་སྐད་གྲགས་ཆེ་གི་འགྲོ་བ་དེ་ད་ཡིན་གྱི་རེད། ད་དེ་ལས་བོད་ཆོས་ཁག་པོ་རེད་ཟེར་བ་རེད། དེ་བླ་མ་དང་ནི་སྐད་གྲགས་ཆེ་ཡ་དེ་མ་གཏོགས་གླིང་ཆེ་ཡ་དེ་མ་གཏོགས་གཞན་དག་དེ་ཚོ་སངས་རྒྱས་ཡིན་གྱི་མ་རེད། ང་གཅིག་པ་ཡིན་གྱི་རེད། ང་ད་གཅིག་པ་ཡིན་གྱི་རེད་བསམ་པ་བྱུང་ན། དེ་མིན་གཞན་རྣམས་ནི་སངས་རྒྱས་ཡིན་པར་ཁས་ལེན་མི་ཐུབ་སྙམ་པ་ཞིག་བྱུང་ན། འོ་ན་ཁྱོད་རང་ལ་སྐྱོན་ཅན་དུ་སྣང་བའི་བླ་མ་དེས། ཁྱེད་རང་གི་དེ་ནི་བླ་མ་རྣམས་ལ་ཁྱེད་རང་གི་སྐྱོན་འདི་དང་འདི་འདུག་བླ་མ་འདི་ལ་སྐྱོན་འདི་དང་འདི་འདུག་ཟེར་ཡག་གི་བླ་མ་དེས་ཁྱོད་ལ་ཆོས་དངོས་སུ་སྟོན་པ་ལས། ཁྱེད་རང་ལ་ཆོས་དངོས་སུ་སྟོན་ནས་སྟོན་པ་ལས་རྣམ་དཀར་གྱི་ཡོན་ཏན་སྐྱེས་པ་ཞིག་ཨེ་ཡོད་ཟེར། ད་བླ་མ་དེ་གིས་ཁྱོད་རང་ལ་ཆོས་དངོས་སུ་སྟོན་ནས་དེ་ལ་བརྟེན་ནས་ཁྱོད་རང་གི་རྒྱུད་ལ་དགེ་བ་སྐྱེས་པ་ཅིག་ཨེ་ཡོད་ཟེར། དགེ་བ། རྣམ་དཀར་གྱི་ཡོན་ཏན་ཟེར་དགེ་བ་རེད། དགེ་བ་སྐྱེ་བ་ཡོད་རེད་ཟེར་དེ་ཡོད་པ་ཅིག་ཡོད་མ་ད། བླ་མས་དེ་ཆོས་གསུངས་ནས་རང་ལ་བྱིན་རླབས་དང་དགེ་བ་སྐྱེ་བ་ཅིག་ཡོད་པ་ཅིག་རེད། མེད་ན་ཁྱོད་རང་དེ་ནས་ཆོས་ཞུས་ནས་སྐབས་ཅིག་ཡོད་རེད་མ་ད། དེ་འདྲ་ཡིན་ཙང་ཡོད་དེ་རང་ནས་ཡོད་སྙམ་པའོ། འོ་ན་རྣམ་དཀར་གྱི་ཡོན་ཏན་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་ཡིན་དགོས་པ་དེ་རེད་ད། རྣམ་དཀར་གྱི་ཡོན་ཏན་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་ཡིན་དགོས་རེད། སངས་རྒྱས་ཀྱི་འཕྲིན་ལས་ཡིན་ན་རང་རྒྱུད་ཡེ་ཤེས་ཆོས་སྐུ་བདག་རྐྱེན་བྱེད་པ་ལས་བརྟེན་པ་ཡིན་དགོས་པས། བྱས་ན་ཟེར་ད། སངས་རྒྱས་ཀྱི་རྣམ་དཀར་གྱི་འཕྲིན་ལས་ཡིན་ན་སངས་རྒྱས་ཀྱི་ཡོན་ཏན་ག་ས། དེ་ནས་སངས་རྒྱས་ཀྱི་དེ་ནས་ཕྲིན་ལས་ཡིན་དགོས་རེད། སངས་རྒྱས་ཕྲིན་ལས་ཡིན་ན་རང་རྒྱལ་ཡེ་ཤེས་ཆོས་སྐུའི་བདག་རྐྱེན་བྱེད་དགོས་ཡིན་གསུངས་པ་རེད། དེ་འདྲ་ཡིན་ན་དེ་ལས་ནི་དགོས་རང་དགོས་ཟེར་ན། འོ་ན་དེ་འདྲ་བའི་ཡེ་ཤེས་ཆོས་སྐུ་དེ་རང་ལ་ཆོས་དངོས་སུ་སྟོན་པའི་བླ་མ་དེའི་རྒྱུད་ལ་མེད་ན་ད་ཡེ་ཤེས་ཆོས་སྐུ་དེ་ག་པར་ཡོད་རེད་ཟེར། ཡེ་ཤེས་ཆོས་སྐུ་དེ་རང་ལ་ཆོས་སྟོན་མཁན་གྱི་བླ་མ། རང་ཉིད་ཀྱི་སྐྱོན་མཐོང་མཁན་གྱི་བླ་མ་དེའི་རྒྱུད་ལ་མེད་ན་ད་གང་ཡོད་རེད་ཟེར། ཡེ་ཤེས་ཆོས་སྐུ་དེ་བྱས་ན་ཚད་ཟེར་ཐུབ་པ་རག་ས་ཁོ་ཡོད་མ་རེད་ཟེར། ད་ག་ལ་ཡོད་ཟེར་བ་སོགས་འོ་ད་དེ་འདྲ་ཡིན་ན་ལུང་དང་རིགས་པ་དྲངས་ནས། འོ་ད་ཡེ་ཤེས་ཆོས་སྐུ་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡིན་ན་ནི་སངས་རྒྱས་ཡིན་དགོས་པ་ཅིག་ཆགས་རེད་ད། ཐ་མལ་པ་སོ་སྐྱེ་བོ་གཅིག་གི་རྒྱུད་ལ་ཡེ་ཤེས་ཆོས་སྐུ་རྒྱུད་ལ་ལྡན་གྱི་མ་རེད་བ། དེ་འདྲ་ཡིན་ཙང་འོ་ད་སྔོན་གྱི་བླ་མ་དེ་ཡིན་དེ་ག་ལ་འོ་ཡེ་ཤེས་ཆོས་སྐུ་རྒྱུད་ལ་ལྡན་མཁན་ཅིག་རེད་ཤག་དེ་ཡང་ནི་སངས་རྒྱས་ཡིན་པ་ཐག་ཆོད་བསམ་པས་འོ་ད་དེ་འདྲ་ཡི་ཐོག་ནས་ད་ལུང་རིགས་ཀྱིས་སྒྲུབ་དགོས་ཡ་ཅིག་ཡིན་པ་རེད། ད་དེ་གི་དེ་གང་ལ་རང་ལ་རྟོགས་པ་སྐྱེ་བའི་ཆེད་དུ་རང་ལ་ཁེ་བཟང་ཡོང་བའི་ཆེད་དུ་སྒྲུབ་དགོས་ཡོད་རེད་བ་ད། དེ་འདྲ་ཡིན་ཙང་ལུང་དང་རིགས་པ་དེ་ནས་དེ་ལས་བླ་མ་དེ་སངས་རྒྱས། དེ་ནས་བླ་མ་དེ་སངས་རྒྱས་མ་གཏོགས་འགྲོ་ས་མེད། འོ་ད་དེ་ཡིན་པ་རེད། བླ་མ་དེ་སངས་རྒྱས་མ་གཏོགས་འགྲོ་ས་མེད་ཅེས། ད་དེ་འདི་རེད། དེ་བར་དུ་བྱས་ནས། ད་དེ་དངོས་གཞི་རེད་འདོད་པ་ཡིན་ཙང་། དེ་ནས་བཤད་པ་གཞི་ཤེས་བྱེད་པ་ཡིན་ན་ད་འདི་ནི་དངོས་གཞི་ནས་འགོ་བཟུང་ནས་བཤད་པ་གཞི་ཤེས་བྱས་ནས་འདི་འདྲ་གི་བྱ་རྒྱུ་ཡོད་རེད། བྱས་ཙང་། ད་ངས་འདི་ལ་རྟེན་འབྲེལ་བྱས་ནས་དེ་རིང་གི་བཤད་པ་འདི་ཡིན་ཙང་དེ་ནི་བཤེས་གཉེན་བསྟེན་པའི་ད། བཤེས་གཉེན་བསྟེན་པའི་ཚུལ་དེ་ལ་བཤེས་གཉེན་བསྟེན་ད་ས་བཅད་དེ་ལ་བཤེས་གཉེན་བསྟེན་པའི་ཕན་ཡོན་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བྱས་ནས་བསྟེན་པའི་ཕན་ཡོན་དེ་ལ་ནི་བཤེས་གཉེན་འོ་ད་དེ་ནི་བཤེས་གཉེན་འོ་དེ་ནི་དེ་བ་ད། བསྟེན་བྱ་དགེ་བའི་བཤེས་གཉེན་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། འོ་ད་དེ་ནི་དངོས་གཞི་བཤེས་གཉེན་བསྟེན་ཚུལ་ཕན་ཡོན་བཅས་རེད། བཤེས་གཉེན་བསྟེན་པ་དེ་ལ་ད་དངོས་གཞི་དེ་ལ་དེ་ནི་འདི་རེད། བཤེས་གཉེན་འོ་ད་འདི་ནི་བསམ་པ་དང་སྦྱོར་བས་བསྟེན་ཚུལ་ཞེས་བྱས་ནས་ཡོད་པ། དེ་ཡིན་ཙང་ཨ་ནི་བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ། དེ་ནས་དང་པོ་དེ་ལ་དེ་ནི་རྩ་བ་ལེགས་པར་སྦྱར་བ་བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། འོ་དེ་གི་དེ་བཤེས་གཉེན་གྱི་ད་བཤེས་གཉེན་ཚུལ་བཞིན་དུ་བསྟེན་དགོས་པ་ཡིན་ན་བཤེས་གཉེན་བསྟེན་ཚུལ་དེ་ལ་དེ་ནི་ག་རེ་ཡོད་རེད་ཟེར་ན། འོ་ད་བཤེས་གཉེན་བསྟེན་པའི་འོ་ད་དེ་ནི་བཤེས་གཉེན་གྱི་མཚན་ཉིད། འོ་ད་བསྟན་པ་མཚན་ཉིད་དེ་ལ་དེ་ནི་འོ་ད་བསྟེན་བྱ་སློབ་མའི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། འོ་དེ་ལ་དང་པོ་དེ་ནི་དེ་ནི་ཐེག་ཆེན་ཐུན་མོང་བའི་དེ་ནི་བྱས་ན་ནི། འོ་ད་དེ་ནི་མདོ་སྡེ་རྒྱན་ལས་གསུངས་པ་ནང་ལྟར་བཤེས་གཉེན་དུལ་བ་ཞི་བ་ཡིད་གཞུངས་ཡོན་ཏན་ལྷག་པ་ཚུལ་ཁྲིམས་ལུང་མཁས་མཆོག་དེ་ཉིད་རབ་ཏུ་གསལ་ལ་སྨྲ་མཁས་ནི། འོ་ད་བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་དེ་ནི་དེ་འདྲ་ཅིག་གི་ཐོག་ལ་ནི་དགེ་བའི་བཤེས་གཉེན་དེ་ལས་ལྡན་པ་ཅིག་བསྟེན་དགོས་རེད། མ་མཐའ་ཡིན་ན་དེ་ནི་བསླབ་པ་གསུམ་ལ་དེ་ནི་མི་འཆུག་པ། འདི་དང་ཕྱི་མ་གཉིས་ནང་ནས་ཕྱི་མ་ཕན། དེ་ནི་གལ་ཆེ་བ་བརྩི་འདུག་མཁན། སློབ་མ་ལ་དེ་ནི་སྙིང་རྗེ་ཡོད་པའི་འདྲ་བ་དེ་འདྲའི་ཅིག་གི་བཤེས་གཉེན་བསྟེན་དགོས་རེད། འོ་ད་དེ་བསྟེན་མཁན་གྱི་སློབ་མ་དེ་ཡིན་ན་ནི། འོ་དེ་ནི་བློ་གཟུ་བོར་གནས་པ་དང་གཟུར་གནས་བློ་ལྡན་ཟེར་ནང་འདྲ་བྱས་ནས། བློ་གཟུ་བོར་གནས་པ་བློ་དང་ལྡན་པ། ཕྱོགས་ལྷུང་མ་བྱས་པ་བློ་དང་ལྡན་པ་དེ་བླང་དོར་གྱི་གནས་ལ་དེ་ནི་རྗེས་མཐུན་གྱི་འགྲོ་བ་དེ་འདྲ་ཅིག་གི་བསྟེན་དགོས་རེད། བསྟེན་པ་དེ་ཡང་དེ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་བསྟན་པའི་ད་གིན་ཞུས་པ་ནང་ལྟར་སངས་རྒྱས་ཀྱི་གོ་འཕང་ལ་བདེ་བ་ལ་དགྱེས་པར་གྱུར་པ། དུས་དང་སྡིག་ཀུན་གྱིས་མི་ཚུགས་པ། ཉོན་མོངས་པ་ཉེས་སྤྱོད་དང་བྲལ་རང་ཤུགས་ཀྱིས་འགག་པ། ཚང་མ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ། འོ་ད་དེ་འདྲའི་གི་དེ་ནི་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་མི་ཕམ་པ་ལ་སོགས་པའི་བཤེས་གཉེན་བསྟེན་ཚུལ། བཤེས་གཉེན་གྱི་ཕན་ཡོན་དེ་ཚོ་བསམ་པ་བྱེད། ད་མ་བསྟེན་པའི་ཉིན་དེ་ནི་དེ་ལ་ལྡོག་པ་བྱེད། བསྟེན་ཚུལ་སློབ་མ་ཡིན་ནི་འོ་ད་ད་གིན་ཞུས་པ་ནང་ལྟར་གྱི་འོ་དེ་ནི། བདག་ངན་སོང་དུ་མནར་མེད་པར་སྐྱེ་བ་ལ་སོགས་པ་ཚེ་རབས་ཐམས་ཅད་ལ་དགེ་བའི་བཤེས་གཉེན་ཕུང་པ་ལ་སོགས་པ་དེ་འདྲ་འདུག་པ། འོ་ད་འོ་དེ་འདྲ་གི་ད་བཤེས་གཉེན་བསྟེན་ཚུལ་ཟེར་གཅིག་གི། ད་བཤེས་གཉེན་བསྟེན་པ་དེ་ཡང་ནི་བཤེས་གཉེན་དེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པ་མ་གཏོགས་དེ་ནི་བཤེས་གཉེན་དེ་ལ་ཚད་མ་ད་དེ་རེད་ཟེར་བསྟེན་བསྡད་པ་ཡིན་ན་བསམ་བློ་བཏང་བསྡད་པ་ཡིན་ན་རང་གི་རྒྱུད་ལ་རྟོགས་པ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་བསྟེན་དགོས་ཡའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་ཁེ་ཡོད་པའི་ཡོང་མི་འདུག་ཅེས་གསུངས་པ་ནང་ལྟར་རང་ལ་ཁེ་ཡོད་པ་ཡིན་ཙང་ཨ་ནི་དེ་ལྟ་བུའི་ཐག་པ་རིང་པོ་གི་ཐོག་ནས་འབད་དགོས་ཡ་དེ་འདྲ་ཡིན་པ་རེད། དེ་རྗེས་ཟླ་བ་ད་དེ་ནི། ད་དེ་ནི། ས་བཅད་ཡོད་རེད། འདི་ནི་ས་བཅད་དེ། ལོང་དགོས་རེད། འདི་ཡིན་ཙང་ད་བཤད་པ་དེ་བྱས། བཤད་པ་དེ་ལ་ཡང་ད་རྗེ་བཙུན་བླ་མ་འདི་ནི་ཐུབ་དབང་རྡོ་རྗེ་འཛིན་པ་དབྱེར་མ་མཆིས་པའི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་རྒྱལ་བའི་རྩ་བ་ཆེན་པོ་ཐུབ་པ་ཉིད་ལ་ཐམས་ཅད་ཀྱི་འདི་བཀའ་དྲིན་གྱིས་བསྐྱངས་པ་སངས་རྒྱས་སྲས་སྒྲོལ་མ་ཆེན་པོའི་ཐབས་ཟབ་མོ་སྟོན་པ་ཆོས་ཀྱི་རྒྱལ་པོ་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ་ཆོས་ཕུང་84000་གི་སྙིང་པོ་ཐམས་ཅད་མ་ཚང་བ་མེད་པ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་གྱི་ཁྲིད་རིམ་པ་བསྒྲིགས་པ་ཟེར། རྒྱལ་བ་ཀུན་གྱི་གཤེགས་ཤུལ་གཅིག་པུ་བྱང་ཆུབ་ལམ་གྱི་རིམ་པ་ནི་ཁྲིད་ཀྱང་ཡིན་ཅེས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་པའི་བློ་ཇི་ལྟར་སྦྱང་བའི་རིམ་པ། འོ་དང་པོ་ལ་འདི་ནི། ངས་ཐུན་གྱི་ངོ་བོ་ཇི་ལྟར་སྦྱང་བ་ཐུན་ལམ་གྱི་ཇི་ལྟར་སྦྱང་བ་ད་དེ་ཉིད་དངོས་གཞི། སྦྱོར་བ་དེ་བྱས། དང་པོ་ལ་གསུམ། སྦྱོར་བའི་ཆོས་དངོས་གཞི་ཇི་ལྟར་སྦྱང་བ་དེ་ཚོ་གསུམ། འདོད་པའི་ཇི་ལྟར་སྦྱང་བའི་རིམ་པ། དང་པོ་ལ་སྦྱོར་བའི་ཆོས་དེ་ཚོ་གསུམ། ད་གཉིས་པ་དངོས་གཞི་དེ། གཉིས་པ་དངོས་གཞི་ལ་ཇི་ལྟར་སྦྱང་བ་ཟེར་ན་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་བསྟེན་ཚུལ། སློབ་མའི་བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ། དང་པོ་བཤེས་གཉེན་བསྟེན་པའི་ཕན་ཡོན་ལ་གསུམ། བཤེས་གཉེན་བསྟེན་པའི་ཕན་ཡོན། བསྟེན་བྱ་དགེ་བའི་བཤེས་གཉེན། བསྟེན་བྱེད་སློབ་མའི་མཚན་ཉིད། གསུམ་པ་བཤེས་གཉེན་བསྟེན་པའི་ཕན་ཡོན་དེ་ནི་བརྒྱད་ཅེས་དང་། སངས་རྒྱས་གོ་འཕང་ཉིད་འདོད་པ་མེད་པ་དེ་ཞུས་ཤིག་བསམ་པ་དེ་གསང་བ་ཉམས་རྟོགས་ཚད་ཀྱང་གོ་མི་འགྱུར་བ་བར་དུ་ཞུས་ཤིག་པ་རེད། ངན་སོང་དུ་མི་ལྟུང་བ་ཟེར་གྱི། ད་མ་བསྟེན་པའི་ཉེས་དམིགས་ནི་དེ་ལས་ལྡོག་པ། བསྟེན་ཚུལ་སློབ་མའི་ཉེས་དམིགས་ནི་སློབ་མ་ལ་བརྙས་སྨོད་བྱས་ན་རྒྱལ་བ་ཁོང་ཁྲོ་ཉེ་བ། སློབ་མ་ལ་ཁྲོ་སེམས་སྐྱེས་ན་དེ་ཡི་སྐད་ཅིག་མ་ཕྲག་དོག་ཉེ་བ། བསྐལ་པ་དམྱལ་བ་དམྱལ་བར་སྐྱེ་བ། སྔགས་ལ་བརྟེན་ནས་མཆོག་མི་ཐོབ་པ། རྒྱུ་མཐུན་བཙུན་པས་བསྒྲུབས་ཀྱང་དམྱལ་བ་སོགས་ཀྱི་ནང་དུ་འགྲམ་པ། ཡོན་ཏན་མངོན་པར་སྐྱེས་པ་དང་མི་འདོད་ཅིང་སྐྱེས་ཟིན་ཉམས་པ། ཚེ་འདི་ངན་སོང་མི་ལྟུང་བའི་ཚེ་བ། ཕྱི་མ་ངན་སོང་མི་ལྟུང་མེད་པར་སྐྱེ་བ། ཚེ་རབས་ཐམས་ཅད་ལ་དགེ་བའི་བཤེས་གཉེན་གྱིས་བཟུང་བ། ད་གསུམ་པ་བསམ་པ་བསྟེན་ཚུལ་ནི་རྩ་བ་དད་པ་བསྐྱེད་པ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། དེ་ལ་རྗེ་བླ་མ་བསམ་ཡས་བླ་མའི་བཀའ། འོ་ད་དེ་ཅི་རེད། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ། དེ་ཡན་ཆོད་དེ་འོ་ན་གྲུབ་པ་རེད། འོ་དེ་ཅི་ནས་ད་སང་ཉིན་ནས་ནི་ག་ས་ནང་ད་བྱས་ནས་མ་བང་བྲིས་ནས་ཅི་ད་ལྷོད་ལྷོད་བྱས་ནས་མ་དེ་བྱས། རྗེས་མ་མ་འོངས་པ་ལ་ཡ་ཨ་ནི་ཕ་འཆད་ཉན་གནང་མཁན་ཚོ་གིས་ཡ་ནི་བཤད་ཁྲིད་བྱས་ནས་མ་བྱས་ན་འགྲིག་པ། ལུང་ཁྲིད་བྱས་ན་འགྲིག་པ། ཨ་ནི་བཤད་པ་ཞིབ་བཤད་གནང་གི་ཡིན་ན་ཨ་ནི་ན་དངོས་གཞི་ནས་མ་འགོ་ཚུགས་ནས་ད་སྤྱོད་པ་སྤྱི་ལོག་གི་བར་དུ་གནང་དགོས་ཡ་དེ་འདྲ་ཡ་ཡོད་རེད། འོང་སྲིད་ཅེས། ཨ་ནི་དུས་ཚོད་དབང་དུ་མ་རེད་འདུག་པས་སང་ཉིན་མ་ཨ་ནི་ཁ་སང་ནང་ད་བྱས་ནས་བང་བྲིས་ནས་རིམ་པས་བྱས་ནས་བ། ཞེས་ཆོས་བ་བྱེད། ད་དེ་རིང་ཡང་ནི་དངོས་གཞི་ལ་བསླབ་པ་ཡིན་ཙང་། དེ་ཡིན་འགྲོ་བ་བྱེད། ད་དེ་ཡིན་ཆེ། འོ་རེད། ད་གོང་དུ་གང་ཞུས་པ་དང་ནི་ཕྱག་ལེན་ལ་འདོད་པ་ཅི་ཙམ་ཡང་བཀའ་དྲིན་སྐྱོང་བར་ཞུ། ད་རེས།